མ་རེད། ད་ངས་མགོ་ནས་མར་ཏོག་ཙམ་ཀློག་ན། ཤོག་གྲངས་92་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་དེ་ལ། དེ་རེད། དེས་ན་དགག་བྱ་ངོས་འཛིན་དགོས་པས་རང་རྒྱུད་པའི་ལུགས་འདིར་དགག་བྱ་ཇི་ལྟ་བུ་ཞེ་ན། དེ་བྱས། ད་དེ་ནས་ང་རང་ཚོའི་ཤོག་གུ་འདི་92་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་བྱས། ད་དེ་ནས་ད་ད་རིང་ང་ཚོ་ཡང་རི་ཆེན་པོ་ཅིག་འཛེག་དགོས་པ་རེད་ད། ཁ་སང་ང་ཚོ་སེམས་ཙམ་པས་ཀྱི་ད་སྟོང་པ་ཉིད་ཀྱི་རི་ཆེན་པོ་གཉིས་ཅིག་འཛེགས་ཚར་བ། ད་ད་རིང་དབུ་མ་རང་རྒྱུད་པའི་ལུགས་ཀྱི་ད་སྟོང་པ་ཉིད་ཀྱི་རི་ཆེན་པོ་ཅིག་ཡང་འཛེག་དགོས་པ་རེད། དེ་ཡིན་པ་ཡིན་དུས་ཚང་མས་རིག་པ་ཕར་བསྒྲིམས། སོ་སོ་ལ་ཡོད་པའི་ད་ཅིག་གི་ལུས་ངག་ཡིད་གསུམ་གྱི་ནུས་པ། ལྷག་པར་དུ་སེམས་ཀྱི་ནུས་པ། ཤེས་རབ་ཀྱི་ནུས་པ་བེད་སྤྱོད་ཡག་པོ་བཏང་བྱས་ཡག་པོ་བྱས་གསན་ན། དཔེ་ཁྲིད་ཟེར་མཁན་དེ་གའི་སྐབས་ལ་ཡར་ཕྱིན་པ་ཡིན་དུས། ང་ཚོ་སྔོན་མ་རྒན་རྣམ་པ་ཚོས་དེ་འདྲས་ཟེར་གྱི་ཡོད་རེད། དཔེ་ཁྲིད་ལ་ཡར་ཧུར་ཐག་པ་ཐག་བྱས་འགྲོ་དགོས་རེད། དཔེ་ཁྲིད་སྐབས་སུ་འགྲོ་བའི་ཁ་ཐུག་དེ་ག་འདྲ་འདྲ་པོ་རེད་ལབ་ན། དཔེར་ན་ཆོས་ར་ནང་ལ་ཡར་རྩོད་པ་མ་རྩོད་གོང་ལ། གང་རྩོད་པ་རྩོད་ཡས་ཀྱི་མ་རྩ་འདྲ་པོ་དེ་ཆ་ཚང་བ་དེ་དཔེ་ཁྲིད་ནང་ལ་རག་གི་ཡོད་རེད་ལབ་པ་རེད། དཔེར་ན་ང་རང་ཚོ་ཚོང་པ་འདྲ་པོ་ཅིག་གིས་ཁོ་རང་ཚོང་ཅིག་རྒྱག་དགོས་བསམ་ན། ཚོང་རྒྱག་ཡ་ལ་མ་རྩ་འདྲ་ཅིག་དགོས་རེད་བ། སུ་ཊར་བཙོང་མཁན་ཡིན་ན་ཡང་སོ་སོ་ལ་སུ་ཊར་དགོས་རེད་བ། སུ་ཊར་ཁྱོན་ནས་མེད་པ་ལ་སུ་ཊར་བཙོང་ག་འགྲོ་བསྡད་ན་ཡོང་ཡ་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་དཔེ་ཁྲིད་ནང་ལ་ཕྱིན་པ་ཡིན་ན་སུ་ཊར་བཙོང་མཁན་གྱི་ཨ་ནི་མ་གི་ག་རེ་ཟ། ཨམ་རི་ས་ཟ་ག་རེ་ཟ། མ་གི་དེ་སུ་ཊར་ཉོ་ས་དེ་ག་རེ་ཟ། ཨོ་ད་ལུ་དི་ཡ་ན་ལ་ལུ་དི་ཡ་ན་ལ་འགྲོ་བ་འདྲ་པོ་རེད། ད་ལུ་དི་ཡ་ན་ལ་ཕྱིན་ནས་ཨ་ནི་སུ་ཊར་ག་རེ་ཡོད་པ་དེ་ལེན། ཨ་ནི་ཚོང་རྒྱག་དགོས་རེད་བ། ཨོ་དེ་ནང་བཞིན་བྱས་ནས་དཔེ་ཁྲིད་ཕྱིན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ད་དགེ་རྒན་གྱིས་དཔེ་ཆ་མང་པོ་ཀློག་བཞག་པ། བསམ་བློ་མང་པོ་བཏང་བཞག་པ། ཅིག་གྲ་སྒྲིག་མང་པོ་བྱས་བཞག་པ་དེ་གའི་ཚང་མ་སོ་སོ་ལ་རག་དགོས་རེད་ད། ཨོ་དེ་སོ་སོ་ལ་རག་ཚར་དུས་ཨ་ནི་དེ་གཞི་ལ་བཞག་ནས་ཨ་ནི་སོ་སོ་གི་ཐོས་བསམ་སྒོམ་པ་དཔྱད་པ་བྱེད་ཡ་དེ་ཚོ་གནང་གི་རེད་བ། བྱས་ཙང་དཔེ་ཁྲིད་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་པ་རེད། ཨོ་ད་དེ་ཡིན་དུས་ཚང་མས་གཟབ་གཟབ་གནང་ཤོག་ཨ། ད་ནི་འདི་འདུག་བ་དེ། དེས་ན་དགག་བྱ་ངོས་འཛིན་དགོས་པས་ཟེར་རེད་ད། བྱས་ཙང་དབུ་མ་རང་རྒྱུད་པའི་ལུགས་ལ་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་ཡག་པོ་ཅིག་ཤེས་སྙིང་འདོད་ན། སྔོན་ལ་དབུ་མ་རང་རྒྱུད་པའི་ལུགས་ཀྱི་ཨ་ནི་སྟོང་པ་ཉིད་ཀྱི་དགག་བྱ་དེ་ག་འདྲ་ཅིག་ལ་ཡ་བཞག་གི་ཡོད་རེད། འདི་ཤེས་དགོས་རེད་གསུངས། དེས་ན་དགག་བྱ་ངོས་འཛིན་དགོས་པས། རང་རྒྱུད་པའི་ལུགས་དེ་དགག་བྱ་ཇི་ལྟ་བུ་ཞེ་ན། རང་རྒྱུད་པའི་གཞུང་ཁུངས་ཐུབ་གཞན་ལས་དགག་བྱ་ངོས་འཛིན་གསལ་པོར་གསུངས་མེད། སློབ་དཔོན་ཀ་མ་ལ་ཤཱི་ལས་ད་ཤོག་གྲངས་93། དབུ་མ་སྣང་བ་ལས་ཀུན་རྫོབ་ཏུ་ཡོད་ཚུལ་བཤད་པའི་ལྡོག་ཕྱོགས་ཀྱི་ཡོད་པ་ནི་དོན་དམ་པར་རམ་བདེན་པར་ཡོད་པར་བཤད། ད་འདི་རེད། འདི་ཡག་པོ་ཤེས་དགོས་རེད་ད། དབུ་མ་སྣང་བའི་ནང་ལ་ཀུན་རྫོབ་ཏུ་ཡོད་ཚུལ་ཅིག་གསུངས་བཞག། དབུ་མ་སྣང་བ་ནང་ལ་ཀུན་རྫོབ་ཏུ་ཡོད་ཚུལ་དེ་གང་གསུངས་པ་དེ་སློབ་སྦྱོང་ཡག་པོ་བྱས་པ་ཡིན་ན། ཨ་ལས་ཀུན་རྫོབ་ཏུ་ཡོད་ཟེར་དེ་ཤེས་སོང་ན། ད་ཀུན་རྫོབ་ཏུ་ཡོད་ཟེར་གྱི་ལོག་ཕྱོགས་དེ་དོན་དམ་པར་ཡོད་པ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་དོན་དམ་པར་ཡོད་བདེན་པར་ཡོད་ཟེར་ཡ་དེ་ཨ་ནི་ཏག་ཏག་ཧ་གོ་གི་རེད་ལབ་པ་རེད། རེད་བ། འདི་རེད། དཔེར་ན་ཆ་བཞག་ན། དབུ་མ་ཐལ་འགྱུར་བའི་ལུགས་ལ། ཆོས་ཐམས་ཅད་རྟོག་པས་བཏགས་སྟངས་དེ། རྟོག་པས་བཏགས་པ་རེད། རྟོག་པས་བཏགས་པའི་སྒོ་ནས་ཡོད་རེད། རྟོག་པས་བཏགས་པའི་དབང་གིས་ཡོད་རེད། རྟོག་པས་བཏགས་པ་ཙམ་དུ་ཡོད་རེད་ཟེར་ནས། ཆོས་ཐམས་ཅད་རྟོག་པས་བཏགས་པའི་སྒོ་ནས་ཡོད་སྟངས་དེ་ག་ཚོད་བསམ་བློ་བཏང་ན། ཨ་ནི་དེའི་ལོག་ཕྱོགས་རྟོག་པས་བཏགས་ཙམ་མ་ཡིན་པ་རང་གི་ངོས་ནས་ཡོད་ཟེར་དེ་ད་དེ་འདྲ་ཅིག་ལ་ཟེར་གྱི་འདུག་ཧ་གོ་གི་ཡོད་རེད་བ། དེ་ནང་བཞིན་ད་ལྟ་དབུ་མ་རང་རྒྱུད་པའི་ལུགས་ལ་ཆོས་རྣམས་ཨ་ནི་ཀུན་རྫོབ་ཏུ་ཡོད་སྟངས། བསམ་པའི་དབང་གིས་ཡོད་སྟངས་དེ་ཡི་དེ་མ་ཤེས་པ་དེ་ཧ་གོ་ན་དེའི་ལོག་ཕྱོགས་དེ་ཨ་ནི་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ། འོ་ད་དེ་རེད། དེ་ཡིན་པ་ཡིན་དུས་དེ་འདུག་བ། དབུ་མ་སྣང་བ་ལས། ཀུན་རྫོབ་ཏུ་ཡོད་ཚུལ་བཤད་པའི་ལྡོག་ཕྱོགས་ཀྱི་ཡོད་པ་ནི་གསུངས་སོང་ང་། དོན་དམ་པར་རམ་བདེན་པར་ཡོད་པར་བཤད་པས་དེ་ལྟར་དུ་བཤད་གསུངས་ཏེ། ཨ་ཡ། དབུ་མ་སྣང་བ་ལས། དངོས་པོ་ཡང་དག་པར་ངོ་བོ་ཉིད་མེད་པ་དག་ལ་ཡང་ཞེས་པས་ད་འདི་གལ་ཆེན་པོ་འདུག་བ། དངོས་པོ་ཡང་དག་པར་ངོ་བོ་ཉིད་མེད་པ་ཟེར་དེ་གི་ཨ་ནི་ཆོས་རྣམས་བདེན་པར་མེད་པ་ཟེར་མཁན་འདྲ་ཅིག་རེད་བ། ད་ངོ་བོ་ཉིད་མེད་པ་དག་ལ་ཡང་། དེ་ལས་ལྡོག་པའི་རྣམ་པ། དེ་ལས་ལྡོག་པའི་རྣམ་པ་ཟེར་དུས་བདེན་པར་མེད་པ་ལས་ལྡོག་པ་བདེན་པར་ཡོད་པ་རེད་བ། བྱས་ཙང་བདེན་པར་མེད་བཞིན་དུ་བདེན་པར་ཡོད་པའི་རྣམ་པ་ལ་ཨ་ནི་སྒྲོ་བཏགས་ཀྱི་ཡོད་རེད། དེ་འདྲའི་གི་སྒྲོ་འདོགས་མཁན་གྱི་བློ་དེ་འཁྲུལ་པའི་བློ་རེད་ཟེར་ནས། རྣམ་པར་སྒྲོ་འདོགས་པའི་འཁྲུལ་པའི་བློ་གང་ཡིན་པ་དེ་ནི། ཀུན་རྫོབ་ཅེས་བྱ་སྟེ་ཟེར་དུས་སྒྲིབ་བྱེད་ཀུན་རྫོབ། བློ་ཀུན་རྫོབ་པ་ཟེར། སྒྲིབ་བྱེད་ཀུན་རྫོབ་ཟེར་གྱི་རེད་བྱས། འོ་ན་དེ་འདྲའི་བློ་དེ་ག་རེ་བདེན་འཛིན་ཡིན་དུས་ད་དེ་སྒྲིབ་བྱེད་ཀུན་རྫོབ་ཡིན་སྟངས་ག་རེ་ཟེར་ན། འདིའམ་འདི་ཡིས་ཟེར་དུས་བདེན་འཛིན་འདིའམ་འདི་ཡིས་དེ་ཁོ་ན་ཉིད་སྒྲིབ་པ་ལྟ་བུར་བྱེད། དེ་ཁོ་ན་ཉིད་ཟེར་སོང་ང་། དེ་སྟོང་ཉིད་རེད་བ། དེ་ཁོ་ན་ཉིད་སྒྲིབ་པར་བྱེད་ཟེར་དུས་སྟོང་པ་ཉིད་ཤེས་པ་ལ་ཨ་ནི་སྒྲིབ་ཀྱི་ཡོད་རེད། དེ་ཁོ་ན་ཉིད་སྒྲིབ་པ་ལྟ་བུར་བྱེད། འགེབས་པ་ལྟ་བུར་བྱེད་པའི་ཕྱིར་རོ། འགེབས་པ་དེ་ཁ་སང་ཞུས་ཚར། ད་རིང་བསྐྱར་བཤད་མདོར་བསྡུས་རེད། དེ་སྐད་དུ་ཡང་། དེ་སྐད་དུ་མདོ་ལང་ཀར་གཤེགས་པ་ལས། བྱས་ཙང་ང་ད་ངེད་ཀྱིས་ང་རང་ངོས་ནས་ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། ད་ལྟ་དབུ་མ་སྣང་བའི་ནང་ལ་མདོ་ལང་ཀར་གཤེགས་པའི་གི་ལུང་ཅིག་དྲངས་འདུག་བ། དེ་ལུང་དེ་དབུ་མ་རང་རྒྱུད་པའི་ལུགས་ལ་ཡ་ཨ་ནི་བས་ག་རེ་ཟེར་དགོས་རེད། ཡོད་ཚུལ་དང་དེའི་ལོག་ཕྱོགས་ཨ་ནི་གཅིག་གིས་ད་བདེན་པར་གྲུབ་པ་ཟེར་ཡ་དེ་སྟོན་ཡ་དེ་འདི་མེད་འགྲོ་བསམ་གྱི་ཡོད་རེད། མ་གཞི་དབུ་མ་སྣང་བ་མཛད་མཁན་ཁོ་རང་གིས་རྐང་བཙུགས་ནས་ལུང་མང་པོའི་ནང་ནས་འདི་བདམས་ནས་གསུངས་པ་རེད་བ། བྱས་ཙང་དེ་ལ་གནད་འགག་ཅིག་འདུག་བ། བྱས་ཙང་དེ་ཡིན་དུས་དེ་རེད། ལང་ཀར་གཤེགས་པ་ལས། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། གསལ་པོ་ཞེ་པོ་འདུག་བ། དངོས་པོ་ཐམས་ཅད་ཨ་ནི་སྐྱེ་བ་རེད་ཡོད་རེད་ཟེར་ཡ་དེ་ཀུན་རྫོབ་ཏུ་སྐད་ཆ་བཤད་དགོས་པ་རེད་ད། ཀུན་རྫོབ་ཏུ་ཡོད་རེད། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད་ཟེར། དམ་པའི་དོན་གྱི་ངོས་ནས་དོན་དམ་གྱི་ངོས་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་ཆོས་རྣམས་རང་བཞིན་གྱིས་ཡོད་མ་རེད་ལབ་ཡོང་དུས་དམ་པའི་དོན་དུ་ཡོད་མ་རེད་གཅིག་པོ་མ་ལབ་པ་བྱས། དམ་པའི་དོན་དུ་རང་བཞིན་གྱིས་ཡོད་མ་རེད་ལབ་ཡོང་དུས། དམ་པའི་དོན་སྐད་ཆ་མ་བཤད་ན་ཀུན་རྫོབ་ཏུ་རང་བཞིན་གྱིས་ཡོད་པའི་བཟོ་འདྲ་ཅིག་དེ་ཡིན་པ་ཡིན་ཙང་། ག་རེ་ཟ། རྗེ་རིན་པོ་ཆེ་གིས་དབུ་མ་རང་རྒྱུད་པ་ལ་ཡང་ག་རེ་གསུང་གི་ཡོད་རེད་ལབ་ན། ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པའི་དབུ་མ་པ་ཟེར་ཙང་། ཐ་སྙད་དུ་ཟེར་དུས་ཀུན་རྫོབ་ཏུ། རང་མཚན་ཞལ་གྱིས་བཞེས་པ་ཟེར་དུས་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་མཁན་ཁས་ལེན་མཁན་ལབ་དགོས་དེ་རེད་ད། ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པའི་དབུ་མ་པ་ལབ་པ་དང་། ཀུན་རྫོབ་ཏུ་རང་གི་མཚན་ཉིད་གྲུབ་པ་ཁས་ལེན་པའི་དབུ་མ་པ་ལབ་པ་གཅིག་པ་རེད། དྲན་སོང་བ། འོ་དེ། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་པ་གང་ཟེར་དུས་དམ་པའི་དོན་དུ་རང་བཞིན་མེད་བཞིན་དུ་དམ་པའི་དོན་དུ་རང་བཞིན་ཡོད་པ་འདྲ་པོ་ཅིག་ལ་འཁྲུལ་པའི་བློ་གང་ཡིན་པ་དེ་ནི། འཁྲུལ་པ་གང་དེ་ནི་ཟེར་དུས། འཁྲུལ་པའི་བློ་དེ་ནི་བདེན་འཛིན་རེད་བ། འཁྲུལ་པའི་བློ་བདེན་འཛིན་དེ་ནི། ཡང་དག་ཀུན་རྫོབ་འདོད་ཟེར་དུས་ཡང་དག་ཟེར་དུས་སྟོང་པ་ཉིད་བྱས། ཀུན་རྫོབ་འདོད་ཟེར་དུས་དེ་འདྲའི་ཡང་དག་པ་སྟོང་ཉིད་ཤེས་པ་ལ་སྒྲིབ་པར་བྱེད་པས་སྒྲིབ་བྱེད་ཀུན་རྫོབ་ཏུ་འདོད། འོ་ད་དེ་རེད་ད། ཀུན་རྫོབ་འདོད་ཅེས་གསུངས་སོ། ད་དེ་ནས་མ། དེ་ལས་བྱུང་བའི་ཕྱིར། བདེན་འཛིན་དེ་ལས་བྱུང་བའི་ཕྱིར། དེ་ཡིས་ཉེ་བར་བསྟན་པ་མཐོང་བས་དངོས་པོ་བརྫུན་པ་ཐམས་ཅད་ནི་ཀུན་རྫོབ་པ་དེ་ཁོ་ན་ཡིན་ཞེས་བྱ་བའོ། དེ་ཡང་ཐོག་མ་མེད་པའི་འཁྲུལ་པའི་བག་ཆགས། ད་དེ་འདྲའི་གི་བདེན་འཛིན་དེ་ག་འདྲས་ཆགས་པ་རེད། ག་འདྲས་གྲུབ་པ་རེད་ལབ་ན། ཐོག་མ་མེད་པ་ནས་འཁྲུལ་པའི་བག་ཆགས། བདེན་འཛིན་གྱི་བག་ཆགས་ཨ་ནི་གོམས་པའི་དབང་གིས་ཡོང་རེད། འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་བྱུང་ལ་བྱས། འོ་ན་བདེན་འཛིན་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དེས་ཀྱང་སྲོག་ཆགས་ཐམས་ཅད་ལ་ཟེར་དུས་སེམས་ཅན་ཐམས་ཅད་ལ་ཡང་དག་པར་དངོས་པོའི་བདག་ཉིད་ལྟ་བུ་ཉེ་བར་བསྟན། ཆོས་རྣམས་བདེན་པར་མེད་བཞིན་དུ་བདེན་པར་ཡོད་པ་འདྲ་པོ་ཅིག་གི་བློ་ལ་ཉེ་བར་བྱེད་ཀྱི་ཡོད་རེད། ཉེ་བར་བསྟན་པ། དེ་ནང་བཞིན་བློ་ཡིས་མཐོང་གི་ཡོད་རེད། ཉེ་བར་བསྟན་པ་མཐོང་བར་འགྱུར་ཏེ། དེའི་ཕྱིར་ད་རྡོག་རྡོག་དེ་རེད་ད། གཙོ་བོ་དེ་རེད་ད། དེ་དག་གི་བསམ་པའི་དབང་གིས་ཟེར་དུས་སེམས་ཅན་དེ་དག་གི་བསམ་པའི་དབང་གིས་ཡང་ན་བློ་ཡི་དབང་གིས། དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི། བརྫུན་པ་ཡིན་མཁན་གྱི་ཤེས་བྱ་དེ་ཐམས་ཅད་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ། ད་གང་ལྟར་སྣང་གནས་མི་མཐུན་པ་བརྫུན་པར་མཐོང་བསྡད་ཡ་གང་ལྟར་བརྫུན་པ་ཡིན་མཁན་གྱི་ཤེས་བྱ་དེ་ཐམས་ཅད་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་ཞེས་བྱའོ་ཞེས་གསུངས་སོ། བྱས་ནས་འོ་ད་འདི་གི་ནང་ལ་དོ་སྣང་སྤྲད་དགོས་ས་དེ་ག་རེ། འོ་འདི་རེད། དེའི་ཕྱིར་དེ་དག་གི་བསམ་པའི་དབང་གིས་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་འདི་རེད། ད་ལེན་དགོས་ཡ་དེ། ལུང་རིང་པོ་ཞེ་པོ་ཅིག་ཡོད་རེད་དེ། ལུང་རིང་པོ་འདི་གི་ནང་ནས་ཨ་མ་ཏིག་ཏིག་དེ་ལེན་དགོས་ཡ་དེ་ག་རེ། དེ་དག་གི་བསམ་པའི་དབང་གིས་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ཀུན་རྫོབ་ཏུ་ཡོད། དེ་ལབ་དུས་ཀུན་རྫོབ་ཏུ་ཡོད་པའི་ཡོད་ལུགས་ཡོད་སྟངས་དེ་ག་འདྲས་གསུངས་སོང་ཟེར་ན། བསམ་པའི་དབང་གིས་ཡོད་པ་དེ། བསམ་པའི་དབང་གིས་ཡོད་པ་དེ་ཀུན་རྫོབ་ཏུ་ཡོད་པ། ད་བསམ་པའི་དབང་གིས་ཟེར་གྱི་བསམ་བློ་དེ་དང་བློ་གཉིས་གཅིག་པ་ཡིན་ཙང་བསམ་པའི་དབང་གིས་ཡོད་པ། བློ་ཡི་དབང་གིས་ཡོད་པ། བློ་ལ་སྣང་བའི་དབང་གིས་ཡོད་པ་གཅིག་པ་ཆགས་བསྡད་ཡོད་རེད། རེད་སོང་བ། དེ་ཡིན་དུས། དངོས་པོ་རྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ན་ཞེས་གསུངས་སོ། ད་ཁ་སང་ང་ཚོ་འདི་བར་དུ་ཡིན་པ། དེ་རེད། དེ་ནི་མར་ཀློག་པ་ཙམ་རེད་མ་གཏོགས་འགྲེལ་བཤད་རྒྱག་ཡོད་མ་རེད། ད་ད་རིང་རྣམ་པ་ཚོ་ལ་རེ་བ་ག་རེ་ཡོད་ལབ་ན། རྣམ་པ་ཚོ་གིས་ད་བདེན་པར་སེམས་ཙམ་ཁ་ས་རང་རྒྱུད་པའི་ལུགས་ལ་རང་ངོས་ནས་གྲུབ་པ་སྟོང་ཉིད་ཀྱི་དགག་བྱ་མ་རེད། བདེན་པར་གྲུབ་པ་སྟོང་ཉིད་ཀྱི་དགག་བྱ་རེད་ཟེར་དེ་གཅིག་ད་ར་འཕྲོད་ཐུབ་ཡ་གི་རེ་བ་རྒྱག་གི་ཡོད། ད་དང་པོ་ཉིད་ལ་ཨ་ནི་ག་འདྲ་བྱེད་དགོས་རེད་ལབ་ན། ཨ་ནི་ད་གང་ལྟར་ཧ་ལམ་ད་དབུ་མ་རང་རྒྱུད་པའི་མཁས་པ་སྤྱི་ཡོངས་ཀྱིས་ཟེར་ནའི་འདྲ། དེ་ནང་བཞིན་གྱི་ད་བོད་ནང་ལ་ད་ཅིག་གི་ད་དཔེ་ཆ་ལྟ་སའི་གི་གང་ལྟར་དབུ་མ་རང་རྒྱུད་པའི་གཞུང་ལྟ་མཁན་ག་བ་ཅིག་ལ་ཡིན་ནའི་འདྲ། ད་གང་ལྟར་གལ་ཆེན་པོ་ཅིག་ག་རེ་གལ་ཆེན་པོ་བརྩི་གི་ཡོད་རེད་ལབ་ན་དེ་རེད། དེ་འོག་དེ། དེ་འོག་དེ་ལ་འདུག་བ། ལུང་འདི་ཡིས་ཀུན་རྫོབ་ཏུ་ཡོད་པར་གསུངས་ཚུལ་ལྟར་ན། ལུགས་འདི་ཡི་དགག་བྱ་ནི་བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི་བདེན་པ་དང་དོན་དམ་པ་དང་ཡང་དག་པར་ཡོད་པ་དང་། དེར་འཛིན་པ་ནི་བདེན་འཛིན་ནོ། བྱས་ནས་དེ་གང་གི་ལུང་དེ་གི་རྡོག་རྡོག་བཟོས། ད་འདི་ལ་འདི་འདུག་བ། དེ་ཡང་ཅུང་ཟད་གསལ་བར་བཏང་ན། ད་གསལ་པོ་དེ་གསལ་རུ་བཏང་གི་ཡིན། ལུགས་འདིར་དབུ་མའི་ལྟ་བ་གཏན་ལ་འབེབས་པའི་སྐབས་སུ། སྒྱུ་མའི་དཔེ་ལ་བརྟེན་ནས་གཞི་ལམ་རྣམས་སུ་བདེན་མེད་དུ་ངེས་པར་བྱ་བ་བསྔགས་འདུག་བ། འོ་ད་ངས་ད་གིན་ལབ་ཡ་དེ། གང་ལྟར་སེ་ར་འབྲས་སྤུངས་དགའ་ལྡན་གྱིས་མཚོན་པའི་གཅིག་གི་རང་རྒྱུད་པའི་གི་སྟོང་ཉིད་ཀྱི་ལྟ་བ་དགག་བྱ་དང་འབྲེལ་བའི་ཐོག་ནས་མར་དེ་སྟོང་ཉིད་མར་འགྲེལ་བཤད་རྒྱག་དུས། སྒྱུ་མའི་དཔེ་ལ་བརྟེན་ནས་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ཨ་ནི་ཞེ་དྲག་གི་བསྔགས་བརྗོད་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོ་ཁ་སང་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་ནས་དཔེ་10་ཐམ་པ་བཀོད་ཡོད་བ། འོ་དེ་བཟོ་འདྲ་བྱས་ནས་ད་ལྟ་དེ་ལ་ཡང་བདེན་པར་གྲུབ་པ་ཡོད་མ་རེད་ཟེར་ནས། འོ་ད་དེ་བདེན་པར་གྲུབ་ཟེར་དེ་ག་འདྲ་ཅིག་ཡིན་མིན་ད་དེ་ཐུགས་ལ་ཡར་བཞག་ཨ། ད་ལྟ་དེ་དོ་དེ། དེ་ཡང་ཅུང་ཟད་གསལ་བར་བཏང་ན། ལུགས་འདིར་དབུ་མའི་ལྟ་བ་གཏན་ལ་འབེབས་པའི་སྐབས་སུ། སྒྱུ་མའི་དཔེ་ལ་བརྟེན་ནས་གཞི་ལམ་རྣམ་གསུམ་བདེན་མེད་དུ་ངེས་པ། ད་འདི་ཁོ་འབྲེལ་ཡོད་ཀྱི་ཆོས་ཅན་གཞི་ལམ་རྣམ་གསུམ་བཙུགས་བཞག་རེད་བ། གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ཆོས་ཅན། བདེན་པར་མེད་དེ། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་ག་འདྲ་མ་རེད་ཆོས་ཅན་བཙུགས་རེད། ད་ག་རེ་ལབ་རེད། སྒྱུ་མའི་དཔེ་ལ་བརྟེན་ནས་མྱུ་གུ་བདེན་པར་མེད་པ་གཏན་ལ་འབེབས་པ། ཀ་བ་བདེན་པར་མེད་པ་གཏན་ལ་འབེབས་པ། ང་བདེན་པར་མེད་པ་གཏན་ལ་འབེབས་པ། ཆོས་ཅན་ག་རེ་སྦྱར་ན་ཡང་འགྲིག་གི་རེད་ད། ལྟེ་བ་ངེས་པར་བྱེད་པ་བསྔགས་པས། འདིར་ཡང་དཔེ་དེ་དང་སྦྱར་ནས་བཤད་ན། སྐབས་འདིར་ཡང་དཔེ་དེ་དང་སྦྱར་ནས་ཨ་ནི་བཤད་ཀྱི་ཡིན་ལབ་པ་རེད་ད། ད་འདི་ནང་ལ་དང་པོ་ཉིད་ལ་དཔེ་འདི་ཡག་པོ་ཅིག་མགོ་ཚོས་དགོས་རེད། དཔེ་འདི་གི་ནང་ལོགས་ལ་གནད་འགག་ཅིག་འཛུལ་བསྡད་ཡོད་རེད། ད་འདི་མར་ཞུ་གི་ཡིན་ད་དེ། བསྔགས་པས། འདིར་ཡང་དཔེ་དེ་དང་སྦྱར་ནས་བཤད་ན། སྒྱུ་མ་མཁན་གྱིས་ཟེར་དུས་ད་ཇ་དུ་ཝ་ལ་རེད་བ། རྒྱ་གར་སྐད་ལ་ཇ་དུ་ཝ་ལ། སྤྲུལ་པ་འདྲ་མི་འདྲ་སྟོན་མཁན། སྒྱུ་མ་མཁན་གྱིས་སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྤྲུལ་པའི་ཚེ་ཟེར་ད། པཎ་ཆེན་ཡིག་ཆ་ནང་ལ་རྡེའུ་ཤིང་རྟ་གླང་དུ་སྤྲུལ་པའི་ཚེ་ཟེར་ཡོད་རེད། རྗེ་བཙུན་ཡིག་ཆ་ནང་ལ་སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྤྲུལ་པའི་ཚེ་ཟེར་ཡོད་རེད། དེ་ཁྱད་པར་ཡོད་རེད་ལ་རེད། རྡེའུ་ཤིང་ཡིན་ན་སྤྲུལ་གཞི་རྡེའུ་ཤིང་ཡིན་པས་མ་ཁྱབ་ཟེར་གྱི་ཡོད་རེད་ད། རྗེ་བཙུན་པའི་ཡིག་ཆ་ནང་ལ་རེད་སོང་ཨ། བྱས་ཙང་སྤྲུལ་གཞི་རྡེའུ་ཤིང་ཟེར་དུས་རྡེའུ་ཡིན་པ་གང་ཞིག་ལ། ཅིག་རྡོ་འདྲ་བོ་ཤིང་འདྲ་བོ་དེ་འདྲ་ཆུང་ཆུང་ཅིག་ཡིན་པ་གང་ཞིག་ལ། དེ་ལ་ཡ་སྔགས་བརྒྱབ་ནས། ཅིག་གིས་སྔགས་བརྒྱབ་ནས་སྤྲུལ་པ་འདྲ་མི་འདྲ་སྟོན་ཡ་ཡོད་པ། སྟོན་ཐུབ་ཡ་ཡོད་པ་དེ་འདྲའི་གི་ནུས་པ་ཅིག་ཕ་གི་སླེབས་ཡོད་རེད། འོ་དེ་སླེབས་ཡོད་ཙང་སྤྲུལ་གཞི་རྡེའུ་ཤིང་ཟེར་ཏེ་སྤྲུལ་པ་མང་པོ་སྟོན་ཡ་གི་ཨ་ནི་རྡེའུ་འདྲ་བོ་ཤིང་ད་རྡེའུ་རྡོ་འདྲ་བོ་ཤིང་འདྲ་བོ་ཆུང་ཆུང་ཅིག་ཡོད་རེད་བ། འོ་དེ་ལ་སྤྲུལ་གཞི་རྡེའུ་ཤིང་ཟེར་བ། སྤྲུལ་གཞི་རྡེའུ་ཤིང་རེད་སོང་བ། བྱས་ཙང་སྒྱུ་མ་མཁན་གྱིས་སྤྲུལ་གཞི་རྡེའུ་ཤིང་དེ། རྟ་གླང་དུ་སྤྲུལ་པའི་ཚེ་ཟེར་ནས་ད་ཇ་དུ་བཏོན་ནས་མིག་འཕྲུལ་འདྲ་མི་འདྲ་བཏོན་ནས་རྟ་དང་གླང་ཆེན་ལ་སོགས་པ་དེ་འདྲས་ཕར་སྤྲུལ་ཡོང་དགོས་པ་རེད་ལ་རེད། སྤྲུལ་པའི་ཚེ། གང་ཟག་གསུམ་ལ་མཐོང་ཚུལ་མི་འདྲ་བ་གསུམ་ཡོད། ད་མཐོང་ཚུལ་མི་འདྲ་བ་གསུམ་ག་རེ། དང་པོ། སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ་ལ་ལབ་པ་རེད། དེ་ཁྱད་པར་ཞེ་པོ་ཅིག་ཡོད་རེད། སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ་དང་ལྟད་མོ་བ་ལ་ཁྱད་པར་ཡོད་རེད། ལྟད་མོ་བ་ལབ་ན་ལྟད་མོ་ལྟ་མཁན་ལ་ཟེར་གྱི་ཡོད་རེད་བ། སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ་ཟེར་དུས་ལྟད་མོ་ལྟ་མཁན་ཡིན་པ་ལ། ད་གིན་ཇ་དུ་ཝ་ལ་འདི་གིས་ཅིག་བསང་འདྲ་བོ་དང་ཅིག་འདྲ་མི་འདྲ་བདུག་ནས། དེ་ལྟད་མོ་ལྟ་མཁན་གྱི་མིག་འདི་ལ་ཅིག་བཟོས་ཚར་ཡོད་རེད། ཧ་གོ་སོང་ཨ། དེ་འདྲ་ཡིན་ཙང་སྔགས་རྫས་ཀྱིས་ཀ་ཡ་བཏགས་ཀྱི་ཀྱི་ས་ཀྱིས་སྔགས་དང་རྫས་དེ་འདྲའི་བེད་སྤྱོད་བྱས་ནས་ཨ་ནི་མིག་ལ་ཡ་ཨ་ནི་རྐྱེན་ཅིག་ཨ་ནི་བཟོས། བཟོས་ནས་ཨ་ནི་བལྟས་ཡོང་དུས་ད་འདྲ་མི་འདྲ་མཐོང་ཡ་ཆགས་རེད་ད། ཧ་གོ་སོང་ཨ། འོ་དེ་ལ་སྔགས་རྫས་ཀྱིས་མིག་བསླད་པ་ཟེར། ད་སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་བ་ཟེར་ན་དེ་ལ་ཟེར་བ་རེད་སོང་ཨ། བྱས་ཙང་འདི་ཡིན་དུས། དཔེར་ན། ཨོ་ལེ་ཨ་འདི་བཞག་སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་བ་ལ་བྱས། སྤྲུལ་གཞི་རྡེའུ་ཤིང་རང་ངོས་ནས་རྟ་གླང་དུ་སྣང་ཞིང་དེར་ཞེན་པ་ཡོད་དེ་རེད་ད། བྱས་ཙང་ད་རྒྱ་གར་དེ་ཚོ་འདི་ཟེར་གྱི་འདུག་བ། ཆུ་ཚོད་འདི་ནས་འདི་བར་དུ་ཨ་ནི་ཇ་དུ་སྟོན་ཡ་ཡིན། ཁྱེད་རང་ཚོ་འཛུལ་ལབ་ཀྱི་རེད་བ་ད། འོ་ད་འདི་ནང་ལོགས་ལ་ཡ་ཆུ་ཚོད་གསུམ་པ་ནས་བཞི་པ་བར་དུ་ཡིན་ལབ་ན་གསུམ་པ་ལ་ཡར་འཛུལ་ཚར་བ། ཨ་ནི་བཞི་པ་བར་དུ་འབྱོར་བ་འདི་ལ་ད་ཕ་གི་ཇ་དུ་བ་ལ་འདི་གི་འདྲ་མི་འདྲ་ག་རེ་བྱས་ནས་གཅིག་བྱས་ནས་ང་ཚོ་མིག་ཚང་མ་འཁྲུལ་བསྡད་ཡོད་རེད་ད། རེད་སོང་བ། ད་ང་ཚོ་མིག་འཁྲུལ་ནས་ང་ཚོ་རྟ་གླང་འདྲ་མི་འདྲ་མཐོང་གི་ཡོད་རེད་ད། ད་ཆུ་ཚོད་བཞི་པ་ལྷག་བཞི་པ་གཞུག་གུ་ལ་གྲོལ་ཁ་ལ་མོ་སླེབས་ཡོང་དུས་ཕྱི་ལོགས་ནས་མི་གསར་པ་ཅིག་འདི་ནང་ལ་འཛུལ་སླེབས་ན་ཁོས་གང་ཡང་མཐོང་གི་ཡོད་མ་རེད་ད། ང་ཚོ་མཐོང་བསྡད་ཡོད་རེད། ཁོ་མཐོང་གི་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་ད་མིག་བསླད་པའི་རྐྱེན་གྱིས་སྤྲུལ་གཞི་རྡེའུ་ཤིང་རྟ་གླང་ལ་མཐོང་བསྡད་ད་ང་ཚོས། ད་མཐོང་བ་ནང་བཞིན་གྱི་གོམས་འདྲིས་ཞེ་དྲག་མེད་མཁན་ཡིན་ན་སྤུ་གུ་ཆུང་ཆུང་སུ་རབ་ཅིག་ཡིན་ན་དངོས་གནས་རེད་དྲན་གྱི་ཡོད་རེད་ད། ངོ་མཚར་ར་ཅིག་སྐྱེས་ནས་ཧ་ར་ཧང་སང་སང་རེ་བྱེད་ཀྱི་ཡོད་རེད་ད། ད་མི་རྒན་པ་འདྲ་བོ་ཉམས་མྱོང་འགའ་རེ་བསགས་ན་འདི་ལྟར་སྤྲུལ་རྒྱུ་རེད་ད་བསམ་པ་ཅིག་ཡོད་རེད་བ། སྤུ་གུ་སུ་རབ་ཅིག་ཡིན་པ་ཡིན་ན་དཔེ་ད་དངོས་གནས་རེད་དྲན་བྱས་དཔེ་ད་ག་འདྲས་བྱུང་ཡིན་ན་བསམ་བྱས་དཔེ་ཞེ་པོ་ཅིག་ཚོར་བ་ཁོ་རང་མི་འདྲ་ཅིག་ཡོད་རེད། དེ་ཡིན་པ་ཡིན་དུས་དེ་རེད། སྤྲུལ་གཞི་རྡེའུ་ཤིང་རང་ངོས་ནས་རྟ་གླང་དུ་སྣང་ཞིང་དེར་ཞེན་པ་ཡོད་ལ་རེད་ཡ། ད་འདི་ཟེར་དུས་དཔེ་དང་པོ་འདི་ཡིན་ད། དཔེ་དང་པོ། དཔེ་དང་པོ་དེ་འདི་རེད་ད། སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་བ་ལ་སྤྲུལ་གཞི་རྡེའུ་ཤིང་རང་ངོས་ནས་རྟ་གླང་དུ་སྣང་ཞིང་དེར་ཞེན་པ་ཡོད། དེ་འགྲིག་སོང་། ད་དཔེ་གཉིས་པ་དེ། སྤྲུལ་པ་པོ་སྒྱུ་མ་མཁན་ལ་ནི་ཟེར་ནས་ད་སྤྲུལ་པ་སྟོན་མཁན་གྱི་སྒྱུ་མ་མཁན་ཇ་དུ་བ་ལ་ཁོ་རང་ལ། ཁོས་སྤྲུལ་བསྡད་ཡོད་རེད་བ། ཡིན་ན་ཡང་ཁོ་བསང་འདྲ་ཅིག་བདུག་ཡོད་ན་ག་རེ་བདུག་ཡོད་ན་ཁོའི་མིག་ལ་ཅིག་ཤར་གྱི་ཡོད་རེད་ཁོ་རང་ལ། ཡིན་ནའི་ཁོའི་སེམས་ནང་ལ་ག་རེ་ཡོད་ཟེར་ན་ད་འདྲ་མི་འདྲ་མཐོང་གི་རེད། ཡིན་ནའི་འདི་དངོས་གནས་མ་རེད་ཟེར། ངས་བཟོས་བཞག་ཡིན། ངས་སྤྲུལ་བཞག་ཡིན་བསམ་པ་ཅིག་ཡོད་རེད་བ། དེ་ཡིན་དུས་དེ་རེད། སྤྲུལ་པ་པོ་སྒྱུ་མ་མཁན་ལ་ནི་དེ་རང་ངོས་ནས་རྟ་གླང་དུ་སྣང་བ་ཙམ་ཡོད་ཀྱང་ཞེན་པ་མེད། སེམས་གཏིང་ནས་དེ་རེད་བསམ་པ་ཅིག་ཡོད་མ་རེད་ལབ་པ་ད་ཞེན་པ་མེད། གཉིས་པ་བྱས། དཔེ་གསུམ་པ། སྔགས་རྫས་ཀྱིས་མིག་མ་བསླད་པ་ལ་སོང་བ། སྔགས་རྫས་ལ་མིག་ལ་ཡང་སྔགས་རྫས་ཀྱི་ནུས་པ་ཐེབས་ཡོད་མ་རེད། སྔགས་རྫས་ཀྱིས་མིག་མ་བསླད་པ། ལྟད་མོ་བ་ཡིན་པ་ལ་ཕྱིས་སུ་སླེབས་མཁན། ངས་ད་གིན་ལབ་སོང་། ཆུ་ཚོད་བཞི་པའི་གཞུག་གུ་ཡོང་མཁན་ཡོད་རེད་བ། ཕྱིས་སླེབས་པ་རྣམས་ལ་ནི་སྤྲུལ་གཞི་རྡེའུ་ཤིང་དེ་རང་ངོས་ནས་རྟ་གླང་དུ་སྣང་བ་ཡང་མེད། ཞེན་པ་ཡང་མེད་ཁོ་ལ། འགྲིག་སོང་བ། ད་མི་གསུམ་ཆགས་སོང་བ། གང་ཟག་མི་གསུམ་ཆགས་སོང་བ། གང་ཟག་གསུམ། འོ་དེ་རེད། ད་འདི་དཔེ་ཡིན་ད། ད་དཔེ་དེ་བཞིན་དུ། གཟུགས་སོགས་བློ་ལ་སྣང་ཚུལ་དེ་ཡང་ལབ་པ་རེད། ང་ཚོ་ལམ་སང་འདུག་སེ་འགྲོ་ཡ་ཡོད་མ་རེད་ད། གོ་བ་དངོས་གནས་རྒྱག་གི་ཡིན་ན། གཟུགས་སོགས་བློ་ལ་སྣང་ཚུལ་མ་ལབ་པ་བྱས། དཔེ་དེ་བཞིན་དུ་གཟུགས་སོགས་ལབ། བྱས་ཙང་དངོས་ཡོད་གནས་ཚུལ་ལ་གཟུགས་སོགས་འདི་ག་འདྲ་ཡོད་རེད་ལབ་ན། རང་རྒྱུད་པའི་ལུགས་ཀྱི་ལྟ་གྲུབ་གཞི་བཞག་བྱས་ན་གཟུགས་སོགས་ཀྱི་དངོས་ཡོད་གནས་ཚུལ་ག་རེ་ལབ་ན། གོང་དུ་བཤད་པ་ནང་བཞིན་བསམ་པའི་དབང་གིས་བཞག་པ་རེད། བློ་ལ་སྣང་བའི་དབང་གིས་ཡོད་བསྡད་མཁན་ཅིག་རེད། ད་བློ་ལ་སྣང་བའི་དབང་གིས་ཡོད་བསྡད་མཁན་གྱི། བློ་ལ་སྣང་བའི་དབང་གིས་ཡོད་བསྡད་པའི་གཟུགས་སོགས་ཅིག་རེད་དེ། གང་ཟག་གི་བློ་ལ་སྣང་ཡོང་དུས་གསུམ་ཆགས་ཀྱི་ཡོད་རེད་ལབ་རེད། དངོས་ཡོད་གནས་ཚུལ་དང་མ་མཐུན་པའི་གི་སྣང་ཚུལ་ཡོང་གི་ཡོད་རེད། འོ་ད་བྱས་ཙང་འདི་རེད། གཟུགས་སོགས་ལབ། དང་པོ་གཟུགས་སོགས། ད་གཟུགས་སོགས་ཀྱི་གནས་སྟངས་དངོས་གནས་དེ་ག་རེ་རེད། བློ་ཡི་དབང་གིས་ཡོད་པ་དེ་བྱས། ཡིན་ན་ཡང་གཟུགས་སོགས་དེ་གང་ཟག་གི་བློ་ལ་སྣང་ཡོང་དུས་སྣང་ཚུལ་དེ་ལ་ཡང་གསུམ་ཡོད་དེ། གསུམ་ག་རེ་ཡོད་རེད་ལབ་ན། ཆོས་ཀྱི་བདག་མེད་མ་རྟོགས་པའི་གང་ཟག་ཐ་མལ་པ་རེད་སོང་བས། ཆོས་ཀྱི་བདག་མེད་ཁྱོན་ནས་མ་རྟོགས་མཁན་གྱི་གང་ཟག་ཐ་མལ་པ་ཅིག་ཡོད་རེད་བ། འོ། ཆོས་ཀྱི་བདག་མེད་མ་རྟོགས་པའི་གང་ཟག་ཐ་མལ་པ་ལ་ལབ་རེད། གཟུགས་སོགས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ངོས་ནས་གྲུབ་པར་སྣང་བ་དང་ཞེན་པ་གཉིས་ཀ་ཡོད་ལབ་རེད། འགྲིག་སོང་བས། རེད། དེ་རེད་བ། ཆོས་ཀྱི་བདག་མེད་མ་རྟོགས་པའི་གང་ཟག་ཐ་མལ་པ་ལ་ལབ་སོང་བ། ད་དངོས་གནས་བྱས་ན་དཔེ་ནང་བཞིན་འགྲོ་ན་དེ་འདྲ་རང་མ་རེད། ཆོས་ཀྱི་བདག་མེད་མ་རྟོགས་པའི་གང་ཟག་དེ་ཐ་མལ་པ་བྱས། ཡིན་ན་ཡང་གང་ཟག་ཐ་མལ་པའི་གི་བློ་དེ་དང་ད་གིན་ཅིག་གི་ལྟད་མོ་ལྟ་མཁན་གྱི་གང་ཟག་དང་པོ་དེ་གི་མིག་གཉིས་དེ་དཔེ་སྦྱར། གང་ཟག་དང་པོ་དེ་གི་མིག་དེ་ལ་སྔགས་ཀྱི་རྫས་ཀྱིས་བསླད་ཞུགས་སོང་བ། སྔགས་རྫས་ཀྱིས་མིག་ལ་བསླད་ཞུགས་ནས་སྤྲུལ་པ་མཐོང་སོང་བ། དེ་ནང་བཞིན་གང་ཟག་དང་པོ་དེ་ལ། དོན་གྱི་གང་ཟག་དང་པོ་དེ་ལ། གང་ཟག་དང་པོ་དེ་གི་བློ་ལ་བདེན་འཛིན་གྱི་ཨ་ནི་ཅིག་ཤུགས་རྐྱེན་ཐེབས་ནས། ཨ་ནི་བློ་དེ་ལ་ཆོས་རྣམས་བློ་གནོད་མེད་ལ་སྣང་ཡོང་གི་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་གྲུབ། འདི་དཔེ་སྦྱར་ན་སྙིང་རྗེ་བོ་ཧ་གོ་སོང་། སྔགས་རྫས་ཀྱིས་མིག་བསླད་པ་དང་བདེན་འཛིན་གྱིས་སེམས་བསླད་པ་གཉིས་དཔེ་དོན་སྦྱར་ནས་བསམ་བཏང་རེད་སོང་བ། དཔེ་དང་པོ་དང་དོན་དང་པོ་གཉིས་དཔེ་དོན་སྦྱར་སྟངས་དེ་འོ་འདུག་ཆོས་ཀྱི་བདག་མེད་མ་རྟོགས་པའི་གང་ཟག་ཐ་མལ་པ་ལ། འོ་ཡ། ཨ་ནི། སེམས་བདེན་འཛིན་གྱིས་བསླད་པའི་སྒོ་ནས་ལབ་ན་སྙིང་རྗེ་པོ་འདུག་བ། སེམས་བདེན་འཛིན་གྱིས་བསླད་པའི་སྒོ་ནས་གཟུགས་སོགས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ངོས་ནས་གྲུབ་པར་སྣང་བ་དང་ཞེན་པ་གཉིས་ཀ་ཡོད། དེ་འགྲིག་པ་བྱས། ད་དེ་ནས་དོན་གང་ཟག་དོན་གཉིས་པ་དེ་ཡིན་ད། ཆོས་ཀྱི་བདག་མེད་རྟོགས་ཤིང་བདེན་འཛིན་མ་སྤངས་པའི་གང་ཟག་ལ་ནི། ད་ཆོས་ཀྱི་བདག་མེད་རྟོགས་རེད་ད། ད་སེམས་ཀྱི་ནང་ནས་ཆོས་བདག་མེད་པ་ཆོས་བདག་མེད་བསམ་པ་ཅིག་བདེན་གྲུབ་མེད་བསམ་པ་ཅིག་ཁོའི་སེམས་ལ་ཡོད་རེད། ཡིན་ན་ཡང་བློ་ལ་བདེན་གྲུབ་སྣང་གི་ཡོད་རེད། བྱས་ཙང་ཆོས་ཀྱི་བདག་མེད་རྟོགས་ཤིང་བདེན་འཛིན་མ་སྤངས་པ་ཡིན་ཙང་། བག་ཆགས་ཀྱི་སྣང་བ་ཡོད་རེད། བདེན་འཛིན་མ་སྤངས་པའི་གང་ཟག་ལ་ནི་དེ་ལྟ་བུའི་སྣང་བ་ཡོད་ཀྱང་ཞེན་པ་མེད། འདི་དང་། དཔེ་དང་པོ་དཔེ་གཉིས་པ་སྒྱུ་མ་མཁན་གཉིས་དཔེ་སྦྱར་རེད་སོང་བ། འདི་ལས་སླ་འདུག་བ། གསུམ་པ། བདེན་འཛིན་མ་ལུས་པར་སྤངས་པའི་སངས་རྒྱས་འཕགས་པ་ལ་དེ་ལྟར་སྣང་བ་དང་ཞེན་པ་གཉིས་ཀ་མེད། བདེན་འཛིན་མ་ལུས་པར་སྤངས་བསྡད་པའི་སངས་རྒྱས་འཕགས་པ་དེ་དང་། ད་གིན་དཔེ་གསུམ་པ། ཕྱིས་སུ་ཡོང་མཁན་གྱི་ལྟད་མོ་བ་ཅིག་ཡོད་བ། ཆུ་ཚོད་4་པའི་གཞུག་གུ་ཡོང་མཁན་ཅིག་ཡོད་བ། འོ་དེ་དཔེ་སྦྱར་ནས་དེ་འདྲའི་གང་ཟག་དེ་ལ་ཨ་ནི་སངས་རྒྱས་འཕགས་པ་ལ་བདེན་འཛིན་གྱི་སྣང་བ་དང་ཞེན་པ་གཉིས་ཀ་མེད་ལ། དེ་གཅིག་འགྲིག་སོང་ཨ། དེ་གཅིག་འགྲིག་སོང་ཨ། བྱས་ཙང་ད་འདི་ལབ་དུས། དཔེ་གསུམ་དང་དོན་གསུམ་དེ་ང་ཚོ་ར་འཕྲོད་སོང་ཨ། ད་དྲི་བ་ཆེན་པོ་འདི་རེད། དཔེ་གསུམ་ནི་ཧ་གོ་སོང་། དོན་གསུམ་ནི་འགྲེལ་བཤད་བརྒྱབ་སོང་། ད་འདི་ཡ་གི་སྒང་ལ་ག་ལ་རེད་ད། སྒྱུ་མའི་དཔེ་ལ་བརྟེན་ནས་གཞི་ལམ་རྣམས་སུ་བདེན་ག་ས། གཞི་ལམ་རྣམས་སུ་བདེན་མེད་དུ་ངེས་པར་བྱེད་པ་བསྔགས་ལབ་རེད་བ། སྒྱུ་མའི་གི་དཔེ་ལ་བརྟེན་ནས་ཨ་ནི་བདེན་པར་མེད་པ་སྟོང་ཉིད་གཏན་ལ་འབེབས་ཡ་དེ་བསྔགས་བརྗོད་བྱས་ཡིན་ལབ་རེད་བ། ད་འདི་བསྔགས་ཡ་བསྔགས་བརྗོད་ག་རེ་བྱས་ཡ་འདུག་ད་དེ་ལ། དཔེ་གསུམ་ནི་ང་ཚོ་གོ་ཚར་སོང་། དོན་གསུམ་ནི་གོ་ཚར་སོང་། ཨོ་ད་གནད་འགག་དེ་ག་རེ་རེད་ཟེར་ན་ད་གཞི་ནས། དཔེ་དང་པོ་འདི་དང་དོན་དང་པོ་གཉིས་དེ་བསམ་བཏང་དགོས་རེད་ད། ཧ་གོ་སོང་ཨ། ཡ་ད་ཡིན་ད། དཔེ་དང་པོ་དེ་ག་རེ་བཤད་སོང་། དཔེ་དང་པོ་དེ་ག་རེ་བཤད་སོང་། དཔེ་དང་པོ་དེ། སྣང་རྫས་ཀྱི་མིག་བསླད་པའི་ལྟད་མོ་བ་ལ། སྤྲུལ་གཞི་རྡེའུ་ཤིང་རང་ངོས་ནས་རྟ་གླང་དུ་སྣང་ཞིང་ཞེན་པ་ཡོད་ཟེར་སོང་ཨེ། ཨོ་ད་དེ་དོ་སྣང་སྤྲད་ཨ། དེ་དོ་སྣང་སྤྲད་ཨ། དེ་དོ་སྣང་སྤྲད་ཨ། ད་སྣང་རྫས་ཀྱི་མིག་བསླད་པའི་ལྟད་མོ་བ་ལ། སྤྲུལ་གཞི་རྡེའུ་ཤིང་དེ་རང་ངོས་ནས་རྟ་གླང་དུ་སྣང་ཟེར་སོང་བ། རང་ངོས་ནས་རྟ་གླང་དུ་སྣང་ཟེར་སོང་བ། ཟེར་སོང་བ། ཟེར་སོང་བ། ཨོ་ཡ། ད་དྲི་བ་བཏང་གི་ཡིན་ད། དེ་འདྲ་བའི་གང་ཟག་དེ་ལ་སྤྲུལ་གཞི་རྡེའུ་ཤིང་རང་ངོས་ནས་རྟ་གླང་སྣང་གི་རེད་བ། གཡས་གཡོན་ལ་ཡོད་པའི་མི་གཅིག་གིས་གཅིག་ལ་བཏང་ན། དཔེར་ན་བཀྲ་ཤིས་དང་བསྟན་འཛིན་གཉིས་ཡོད་ན། བཀྲ་ཤིས་དང་བསྟན་འཛིན་གཉིས་ཀྱིས་སྤྲུལ་གཞི་རྡེའུ་ཤིང་ལ་ལྟ་ཡོང་དུས་རྟ་གླང་དུ་སྣང་གི་རེད་བ། སྤྲུལ་གཞི་རྡེའུ་ཤིང་མ་བཏང་ཅིག་ཁོ་རང་གཉིས་ལྟ་བསྡད་ན། རྟ་གླང་སྣང་གི་རེད་བས། ཨོ་ག་རེ་བྱས་རེད། གནད་འགག་དེ་དེར་ད། བདེན་འཛིན་ཡོད་པ་རེད་བ། ཨོ་བྱས་ཙང་ག་ཟེར་འདི་སྐྱེ་གི་མི་འདུག་ཨ། སྐྱེ་གི་མི་འདུག་ཨ། སྐྱེ་གི་མི་འདུག་ཨ། ད་སྤྲུལ་གཞི་རྡེའུ་ཤིང་དེ་ལ་ཨ་ནི་མིག་གཏད་པ་ཡིན་ན་ཡག་པོ་ཉོན་ཨ། སྤྲུལ་གཞི་རྡེའུ་ཤིང་ལ་ལྟ་བ་ཙམ་གྱིས་ཨ་ནི་རྟ་གླང་སྣང་བ་རེད་ལབ་པ་ཡིན་ན། སྣང་རྫས་ཀྱི་མིག་མ་བསླད་པའི་མི་གཅིག་ཕྱིས་སུ་ཡོང་མཁན་ཆུ་ཚོད་4་པའི་གཞུག་གུ་ཡོང་མཁན་ཅིག་ཡོད་རེད་བ། ཁོ་གིས་སྤྲུལ་གཞི་རྡེའུ་ཤིང་ལྟ་བསྡད་རོ། རྟ་གླང་སྣང་གི་མི་འདུག་ཨ། ག་རེ་བྱས་སོང་། ཁོ་གི་མིག་དེ་ལ་དེ་མི་འདུག་ཨ། སྣང་རྫས་ཀྱིས་བསླད་པ་དེ་མི་འདུག་ཨ། ཨོ། ད་དེ་ནང་བཞིན་བྱས་ནས། ད་ལྟ། དོན་ལ་ཡང་སྦྱར་ཡོང་དུས། ཆོས་ཀྱི་བདག་མེད་མ་རྟོགས་པའི་གང་ཟག་ཐ་མལ་པ་ལ། གཟུགས་སོགས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡུལ་རང་དུས་ལུགས་ངོས་ནས་གྲུབ་པ་སྣང་བ་དང་ཞེན་པ་ཡོད་དཔེ་སྦྱར་ར། བྱས་ཙང་ད་འདི་ཁ་ཐུག་གཟིགས་ཨ། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བའི་འདིར་ད་དཔེ་དང་པོ། དཔེ་དང་པོ་གང་ཟག་དེ་ལ། ཨ་ནི་སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་ཞིག་ཨ་ནི་གྲུབ་པ་རེད་བས། གྲུབ་རེད་བ། སྣང་བ་ཅིག་སླེབས་ར། དེ་འདྲའི་སྣང་བའི་ཤེས་བྱ་དེ། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་ཅིག་འདུག་བ། དེ་སྣང་བ་དེ་ག་འདྲ་བྱས་ནས་སྐྱེས་རེད་ཟེར་དུས་གཉིས་ཚོགས་རེད། གཉིས་ཚོགས། ཚིག་འདི་དོ་སྣང་སྤྲད་ཨ། གཉིས་ཚོགས། ཡུལ་གྱི་སྟེང་ནས་སྤྲུལ་གཞི་རྡེའུ་ཤིང་གཅིག་དགོས་རེད། ཧ་གོ་སོང་ངས། ཡུལ་གྱི་སྟེང་ནས་ག་རེ་དགོས་རེད། སྤྲུལ་གཞི་རྡེའུ་ཤིང་གཅིག་དགོས་རེད། འདི་གཅིག་པོ་གཅིག་གི་སྣང་བ་དེ་སྐྱེ་གི་ཡོད་མ་རེད། ཡུལ་ཅན་གྱི་ངོས་ནས་སྣང་རྫས་ཀྱི་མིག་བསླད་པ་གཅིག་དགོས་རེད། ཡུལ་ཅན་གྱི་ངོས་ནས་སྣང་རྫས་ཀྱི་མིག་བསླད་པ་གཅིག་བྱས། ཡུལ་གྱི་ངོས་ནས་སྤྲུལ་གཞི་རྡེའུ་ཤིང་གཅིག་གཉིས་དེ་ཚོགས་ཡོང་དུས། ཨ་ནི་གཞི་ནས་སྣང་བ་དེ་གྲུབ་སོང་ཨ། སྤྲུལ་གཞི་རྡེའུ་ཤིང་རྟ་གླང་སྣང་བ་དེ་གྲུབ་སོང་ཨ། དེ་འདྲའི་ལབ་དུས། ད་དྲི་བ་བསམ་བློ་ཡག་པོ་བཏང་། སྤྲུལ་གཞི་རྡེའུ་ཤིང་རྟ་གླང་ལ་སྣང་བའི་སྣང་བ་དེ་ག་འདྲས་ཆགས་པ་རེད་ལབ་དུས་ཙམ་པ། ཡུལ་གྱི་སྟེང་ནས་50%། སྤྲུལ་གཞི་རྡེའུ་ཤིང་། ཡུལ་ཅན་གྱི་སྟེང་ནས་བློ་དེ་ལ་ དེ་འདྲའི་གི་སྣང་བ་གཅིག་བདེན་འཛིན་གྱིས་བསླད་པའི་ཐོག་ག་ས། སྔགས་རྫས་ཀྱིས་བསླད་པའི་ཐོག་ནས་ཨ་ནི་སྐྱེ་བསྡད་ཡ་གཅིག་དེ་འདྲ་གཉིས་ཀྱི་ཐོག་ནས་ཡོང་གི་འདུག་བ། སྣང་བ་དེ། སྤྲུལ་གཞི་གདུལ་བྱའི་སྣང་བ་དེ་ཡོང་གི་འདུག་བ། འོ་དེ་རེད། ད་གང་ལྟར་སྤྲུལ་གཞི་གདུལ་ཞིང་དེ་མེད་ས་གཅིག་ལ་ཁྱོན་ནས་ཡོང་གི་མི་འདུག་བ། འོ་དེ་ནང་བཞིན། ད་དབུ་མ་རང་རྒྱུད་པའི་ལུགས་ལ་ཡང་། ཆོས་རྣམས་ཨ་ནི་ཆོས་རྣམས་བློའི་ཕར་སྣང་ནས། ཆོས་རྣམས་བློ་ལ་སྣང་བའི་སྒོ་ནས་ཡོད་རེད་ཟེར་གྱི་སྐད་ཆ་འདི་ལ་ག་རེ་ཐོན་ཡོང་གི་རེད་ལབ་པ་ཡིན་ན། སྤྲུལ་གཞི་གདུལ་ཞིང་ནང་བཞིན་བྱས་ནས་ཆོས་རྣམས་རང་ངོས་ནས་ཡོད་པ་ཅིག་དགོས་རེད། བརྒྱ་ཆ་50། བརྒྱ་ཆ་50་དེ་ཆོས་དེ་བུམ་པ་ཡིན་ནའི་ཀ་བ་ཡིན་ནའི་ག་རེ་ཡིན་ན་ཡང་རང་ངོས་ནས་ཡོད་པ་ཅིག་བྱས། དེའི་སྒང་ལ། བློ་དེ་གིས་བློ་ཅིག་ཡོད་རེད་བ། སོ་སོ་གི་བློ་ཅིག་ཡོད་རེད་བ། བློ་དེ་གིས་ཡང་ཤེས་བྱ་དེ་དང་དེ་ཨ་ནི་བློ་དེ་ལ་སྣང་བ་གཅིག་དེ་ཡིན་དུས་ཡུལ་གྱི་སྟེང་ནས་རང་ངོས་ནས་གྲུབ་པའི་བརྒྱ་ཆ་གཅིག་བརྒྱ་ཆ་50། བློ་ཡི་སྟེང་ནས་ཨ་ནི་ཡུལ་དེ་སྣང་བའི་སྣང་བ་གཅིག་སྐྱེ་ཡ། དེ་འདྲའི་གཉིས་ཚོགས་སོང་ན། ཨ་ནི་གཞི་ནས་ཤེས་བྱ་དེ་གྲུབ་དགོས། བྱས་ཙང་ཀ་རང་རྒྱུད་པའི་ལུགས་ལ་བུམ་པ་ཡོད་རེད་ལབ་དུས་ཙམ་པ་གཉིས་ཚོགས་སྒང་ནས་བཤད་དགོས། ཡུལ་གྱི་སྟེང་ནས་བརྒྱ་ཆ་50། ཡུལ་ཅན་གྱི་ཐོག་ནས་བརྒྱ་ཆ་50། གཉིས་ཚོགས་ཀྱི་སྟེང་ནས་བུམ་པ་ཡོད་རེད་ལབ་དགོས་རེད། དེ་ལས་ལྷག་པའི་བུམ་པ་ཡོད་སྟངས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ཡུལ་གྱི་སྟེང་ནས་བརྒྱ་ཆ་50་ཅིག་ཡོད་པ་བྱས་རང་ངོས་ནས་ཡོད་པ། ཡུལ་ཅན་གྱི་སྟེང་ནས་སྣང་བ་ཅིག་ཡོད་རེད་བ། ད་ཡུལ་གྱི་སྟེང་ནས་རང་ངོས་ནས་ཡོད་པ་བརྒྱ་ཆ་50་དེ་ཡོད་པ་གཅིག་ལ། ཡུལ་ཅན་གྱི་ངོས་ནས་བློ་ལ་སྣང་བའི་དབང་གིས་ཡོད་པ་དེ་མ་རེད། བརྒྱ་ཆ་50་ཡུལ་ཅན་གྱི་ཐོག་ནས་ཡོང་བ་མ་རེད། ལབ་པ་ཡིན་ན། ད་ཡུལ་ཅན་གྱི་བློ་ཡི་སྣང་བ་ལ་རག་ལུས་མ་སོང་ཨ། ད་བློ་ཡི་སྣང་བ་ལ་མ་ལྟོས་པའི་ཡུལ་རང་གི་ངོས་ནས་ཡོད་ལབ་ན་བརྒྱ་ཆ་100་ནས་100་རང་ངོས་ནས་ཡོད་པ་ཆགས་སོང་ཨ། འོ་དེ་ལ་བདེན་གྲུབ་ཟེར་བ་ད། ཅིག་ར་འཕྲོད་སོང་བས། བདེན་གྲུབ་ཅེས་བྱ་བ། ད་དཔེ་བཞག་ན། སྤྲུལ་གཞི་གདུལ་ཞིང་། སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བས་ཀྱིས་སྤྲུལ་གཞི་གདུལ་ཞིང་རྟ་གླང་དུ་སྣང་བ་དེའི་ཚེ། གལ་ཏེ། རྟ་གླང་དུ་སྣང་བའི་སྣང་བ་སྐྱེས་པ་དེ་རྟ་གླང་ཡོད་རེད་ཟེར། ད་རྟ་གླང་འདུག་ལབ་སྦྱོར་བ། སྤུ་གུ་དེ་ཚོ་བལྟས་ནས་ཨ་ཕོ་རྟ་དེ་གླང་ཆེན་འདུག་ལབ་སྦྱོར་བ། ད་རྟ་དང་གླང་ཆེན་འདུག་ལབ་ཡ་དེ། བརྒྱ་ཆ་100་ནས་100་སྤྲུལ་གཞི་གདུལ་ཞིང་གི་ངོས་ནས་ཡོད་ན། ཡོད་པ་ཡིན་ན་ལར་ད་ཡོད་མ་རེད་པ། ཡོད་ན། དབུ་མ་རང་རྒྱུད་པའི་ལུགས་ལ་བདེན་པར་གྲུབ་པ་ཆགས་དགོས་རེད་དེ། ཧ་གོ་སོང་བས། རེད་སོང་ཨ། ད་བརྒྱ་ཆ་100་ནས་100་སྤྲུལ་གཞི་གདུལ་ཞིང་ངོས་ནས་མེད་པ་བྱས། སྤྲུལ་གཞི་གདུལ་ཞིང་ངོས་ནས་བརྒྱ་ཆ་50་ཡོད་ལབ། ད་ནི་ང་རང་གི་ཡང་མིག་ལ་དེ་འདྲའི་སྣང་བ་ཐོག་ནས་ཡོད་རེད་ལབ་ན། གཉིས་ཚོགས་རེད་སོང་ཨ། གཉིས་ཚོགས། གཉིས་ཚོགས་རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་རྒན་རྣམ་པ་ཚོ་གིས་ག་རེ་གསུང་གི་འདུག་ལབ་ན། དབུ་མ་རང་རྒྱུད་པའི་ལུགས་ལ་ཤེས་བྱ་ཐམས་ཅད་གཉིས་ཚོགས་ཀྱི་སྟེང་ནས་བཞག་དགོས་རེད། གཉིས་ཚོགས་ཀྱི་སྟེང་ནས་བཞག་དགོས་རེད་ཟེར་དུས་རང་གི་ངོས་ནས་ཡོད་བསྡད་མཁན་ཅིག་ཡིན་ན་ཡང་རང་གི་ངོས་ནས་ཡོད་རེད་ཟེར་དུས་བློ་ལ་ཁྱོན་ནས་རག་མ་ལས་པའི་གི་བརྒྱ་ཆ་100་ཡོད་སྟངས་དེ་མ་རེད། བློ་ལ་སྣང་བའི་དབང་གིས་ཡང་ཡོད་བསྡད་མཁན། བློ་ལ་སྣང་བ་དང་རང་གི་ངོས་ནས་ཡོད་པ་གཉིས་ཀྱི་སྟེང་ནས་ཨ་ནི་ཤེས་བྱ་དེ་བཞག་དགོས་རེད། བློ་ལ་སྣང་བ་ལ་མ་ལྟོས་པ་བྱས་བརྒྱ་ཆ་100་ནས་100་ཡུལ་གྱི་སྟེང་ནས་རང་ངོས་ནས་ཡོད་རེད་ལབ་ན་བདེན་གྲུབ་ཆགས་ཀྱི་རེད་ཟེར་ནས། ད་དབུ་མ་རང་རྒྱུད་པའི་ལུགས་ལ་བདེན་པར་གྲུབ་ཟེར་ཡ་དེ་དེ་འདྲ་ཅིག་སྒང་ནས་བསམ་བཏང་དགོས་རེད་ཟེར། ད་ཅིག་བསམ་བཏང་ས་ཅིག་རག་སོང་། དཔེ་དེ་ཡག་པོ་ཞེ་པོ་ཅིག་བཀོད་མི་འདུག་ཡ། ད་དོན་དག་ག་རེ་རེད་འདུག་སྤྲུལ་གཞི་གདུལ་ཞིང་རྟ་གླང་དུ་སྣང་བ་དེ། སྤྲུལ་གཞི་གདུལ་ཞིང་རྟ་གླང་དུ་སྣང་བའི་བློ་དེ་ལ། ད་སྤྲུལ་གཞི་གདུལ་ཞིང་སྣང་ཡོང་དུས་ང་ཚོ་གི་སྤུ་གུ་དེ་ཚོ་གིས་གདུལ་ཞིང་རྟ་གླང་འདུག་རྟ་གླང་འདུག་ལབ་ཀྱི་རེད་བ། དེ་འདྲའི་རྟ་གླང་འདུག་རྟ་གླང་འདུག་ཟེར་གྱི་རྟ་དང་གླང་ཆེན་འདི་ཟེར་རེད་ད། རྟ་དང་གླང་ཆེན་འདི་ག་འདྲས་ཆགས་པ་རེད། རྟ་དང་གླང་ཆེན་དེ། སྤྲུལ་གཞི་གདུལ་ཞིང་གི་ངོས་ནས་བརྒྱ་ཆ་50་གཅིག་སྔགས་རྫས་ཀྱི་མིག་བསླད་པའི་ཐོག་ནས་བརྒྱ་ཆ་50་གཉིས་ཚོགས་ཡོང་དུས་ཁོ་གཉིས་ད་དོན་དག་མདོར་བསྡུས་ན་བརྒྱ་ཆ་50་50་དེ་འདྲ་ལབ་ཀྱི་མ་རེད་དེ། གོ་བ་གོ་བདེ་པོ་ཡོང་ཡའི་ཆེད་དུ་ལབ་པ་རེད་བ། རྒན་རྣམ་པ་ཚོ་ད་དཔེ་ཆ་བཤད་ཡ་དེ་ཡུལ་གྱི་སྟེང་ནས་ཆ་གཅིག་ཡུལ་ཅན་གྱི་ཐོག་ནས་ཆ་གཅིག་ག་ས་སྣང་བའི་ཆ་སྣང་བའི་གཅིག་དེ་གཉིས་ཚོགས་པའི་སྟེང་ནས་ཨ་ནི་གླང་ཆེན་འདུག་ཨ་ནི་སྟག་འདུག་གཟིག་འདུག་ཟེར་འདུག་ཟེར་ལབ་པ་རེད། བྱས་ཙང་གླང་ཆེན་ཡོད་སྟངས་སྟག་ཡོད་སྟངས་ཅིག་ཡོད་རེད་བ། སྤུ་གུ་དེ་ལ་རེད་ད། སྤུ་གུ་དེ་གི་སྣང་བ་ལ་གླང་ཆེན་ཡོད་སྟག་ཡོད་ཟེར་གྱི་ཡོད་སྟངས་དེ་འདུག་སེ་ཆགས་པ་རེད་བ། དེ་ནང་བཞིན་ཤེས་བྱ་ཚང་མ། འོ་རང་གི་ངོས་ནས་ཡོད་བསྡད་པ་གཅིག་ད་རང་གི་ངོས་ནས་ཡོད་པ་རེད་ལབ་དུས་ཙམ་པ་བློ་ལ་ཁྱོན་ནས་རག་མ་ལས་པ་མ་རེད། བློ་ལ་སྣང་བའི་དབང་གིས་ཡང་བཞག་དགོས་རེད། ཁོ་གཉིས་ཚོགས་ན་ཡོད་ཚུལ་ཀུན་རྫོབ་ཏུ་ཡོད་ཚུལ་ཏག་ཏག་བསམ་པའི་དབང་གིས་ཡོད་ཚུལ་ཏག་ཏག་ཆགས་ཀྱི་རེད། བློ་ལ་སྣང་བ་དེ་གི་སྐད་ཆ་དེ་ཁྱོན་ནས་མ་བཤད་པ་བྱས། མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་ཨ་ནི་འདི་ཚོ་གིས་ལབ་པ་ནང་བཞིན་རང་གི་ངོས་ནས་ཡོད་རེད། བུམ་པ་རང་གི་ངོས་ནས་ཡོད་རེད་ཟེར་ནས་ཁོང་ཚོའི་ལབ་སྟངས་ནང་བཞིན་སྐད་ཆ་བཤད་ཡ་ཡིན་ན། རེད་བ། ཤིང་འཛིན་རྟོག་པ་ལ་སྣང་བའི་དོན་སྤྱི་དེ་དང་རྟག་པའི་རིགས་དེ་ཚོ་རྟོག་པས་བཏགས་རེད་ཟེར་ཏེ་ཏོག་ཙམ་ལབ་ཀྱི་ཡོད་རེད། དེ་ལ་ཡང་རང་ངོས་ནས་གྲུབ་པའི་ཞེན་པ་ཆེན་པོ་ཡོད་རེད་བ། ཀ་བ་བུམ་པ་དེ་ཚོ་དཔེ་རང་མཚན་ཡིན་ཟེར་བས་ཡིན་ཤག་ཤག་བརྩི་གི་འདུག་བ། བློ་ཡི་སྣང་བའི་དབང་གིས་བཞག་སྐད་ཆ་རྒྱུན་ཡོད་མ་རེད་བ། ཡོད་མ་རེད་བ། འོ་དེ་འདྲས་ལབ་པ་ཡིན་ན་བདེན་པར་གྲུབ་པ་ཆགས་ཀྱི་འདུག་ལབ་ད། ད་དོན་དག་མདོར་བསྡུས་ན་ག་རེ་ཟེར་སོང་། ཡུལ་ཅན་གྱི་ཤེས་པའི་སྣང་བ་ལ་རྩ་བ་ཉིད་ནས་མ་ལྟོས་པ། སྣང་བ་ལ་ལྟོས་མེད་ཀྱི་བརྒྱ་ཆ་100་ནས་100་ཡུལ་གྱི་སྟེང་ནས་ཡོད་ལབ་ན་ག་རེ་ཟ། བདེན་གྲུབ། དེ་འདྲས་མ་ལབ་པ་བྱས། བརྒྱ་ཆ་50་ཕ་གི་ཡོད་ལབ་དུས་རང་ངོས་ནས་ཡོད་པ། བློ་ལ་སྣང་བའི་དབང་གིས་ཡང་ཡོད་ཟེར་དུས་ཙམ་པ་བདེན་པར་གྲུབ་པ་མ་ཡིན་གྱི་ཀུན་རྫོབ་ཏུ་ཡོད་པ་དེ། རང་ངོས་ནས་ཡོད་པའི་སྒང་ལ་ཀུན་རྫོབ་ཏུ་ཡོད་སྟངས་དེ་འདུག་སེ་སླེབས་པ་རེད། ཅིག་གོ་རྒྱུ་ཅིག་རག་སོང་ངས། འོ་ད་ངས་ད་རིང་འདི་ཅིག་ཕར་གོ་བརྡ་ཞིག་སྤྲད་ཐུབ་ན་དྲན་པ་རེད། གཞན་ག་རེ་ཟེར་གི་ཡོད། རང་ངོས་བདེན་པར་གྲུབ་པ་ཡིན་བདེན་གྲུབ་མེད་ལབ་གི་འདུག་ཡང་རང་ངོས་ནས་ཡོད་ལབ་གི་འདུག་ད་ང་ཚོ་ཐལ་འགྱུར་བ་ལ་མང་པོ་གོམས་བསྡད་ཡོད་རེད་བ། བདེན་གྲུབ་དང་རང་ངོས་ནས་གྲུབ་པ་གཉིས་གཅིག་པ་གཅིག་རྐྱང་རེད་བ། ཐལ་འགྱུར་བའི་ལུགས་ལ། ད་དེ་ཙང་དེ་གོམས་གཤིས་དེ་སླེབས་ཡོང་དུས་ད་རང་རྒྱུད་པ་དེ་མི་འདྲ་ཅིག་ཡོད་རེད་ལ། དེ་ད་མི་འདྲ་ག་རེ་ཡོད་རེད་བསམ་པ་ཞིག་འདུག་བ། འོ་ད་དེ་ལ་སྒྱུ་མ་མཁན་གྱི་མདེའུ་བཞིན་རྟ་གླང་དུ་སྤྲུལ་པའི་ཚེ། ཨ་ནི་སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ་ལ་རྟ་གླང་དུ་སྣང་བའི་སྣང་བ་ག་འདྲས་སྐྱེ་གི་འདུག་འདི་ལ་བསམ་བློ་ཡག་པོ་བཏང་དགོས་ད། རེད་སོང་ཨ། བྱས་ཙང་ཀ་སྒྱུ་མའི་དཔེ་ཡི་སྟེང་ནས་བསྔགས་པ་ཟེར། ད་གཞི་ནས་བསྟོད་བསྔགས་བཏང་ཡ་འདུག་བ། འདི་དཔེ་འདི་ཧ་ལས་པ་བཞག་འདུག་བ། འདུག་བ། འོ་འདི་རེད། གཞན་ཁག་པོ་འདྲ་ཅིག་འདུག་བ། འདི་རེད། འོ་ད་འདུག་སེ་ཡིན། ཡ་ལྟས་གསལ་རུ་སོང་བས། འོ་ད་གཞི་ནས་ཡ་ད་དབུ་མ་རང་རྒྱུད་པའི་ལུགས་ལ་བདེན་གྲུབ་ཟེར་ཡ་དེ་བསམ་བློ་གཏོང་ས་དེ་དེ་འདྲ་ཅིག་རེད་ཤག་ཟེར་གྱི་རོབ་ཙམ་ཅིག་ཧ་གོ་ནས། ཨ་ལས་ད་བདེན་པར་མེད་ཟེར་དུས་འོ་ད་དེ་འདྲ་དེ་མེད་ལབ་ཀྱི་ཡོད་རེད། ད་བརྒྱ་ཆ་100་ནས་100་ཡུལ་རང་གི་ངོས་ནས་ཡོད་སྟངས་དེ་ད་སྐད་ཆ་ཚིག་གོ་བདེ་རུ་བཏང་རེད་བ། ཁ་ནས་སྐད་ཆ་དཔེ་ཆ་ན་ག་ལ་རེད། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ངོས་ནས་ཡོད་པ་ལབ་པ་རེད། ང་ཚོ་ཕར་སྐད་ཆ་གོ་བདེ་པོ་བཤད་པ་ཡིན་ན་བརྒྱ་ཆ་100་ནས་100་ཡུལ་རང་ངོས་ནས་ཡོད་པ་ཟེར་དེ་ལབ་དགོས་རེད་ད། བརྒྱ་ཆ་100་ནས་100་ཡུལ་རང་ངོས་ནས་ཡོད་པ་དེ་ལ་བདེན་གྲུབ་ཟེར་དགོས་རེད། བརྒྱ་ཆ་100་ནས་100་ཡུལ་རང་ངོས་ནས་ཡོད་པ་མ་ལབ་པ་བྱས། བློ་ལ་སྣང་བ་དང་ཡུལ་ནས་ཡོད་པ་གཉིས་ཀྱི་སྐད་ཆ་བཤད་ནས་ཡུལ་ནས་ཡོད་པ་དེ་ལ་རང་ངོས་ནས་ཡོད་པ་ཟེར་དགོས་རེད། འགྲིག་སོང་ཨ། འོ་དེ་ཡིན་དུས་རང་ངོས་ནས་ཡོད་པ་དང་བདེན་པར་གྲུབ་པ་ལ་ཁྱད་པར་ཡོད་ཟེར་ནས། འོ་ད་འདུག་སེ་བྱས་ནས་དགོངས་པ་བཞེས། འོ་ད་དེ་རེད། འདུག་སེ་བྱས་ནས་ད་དེ་ནས་མར་ཅིག་འགྲོ་ན་འོ་ད་དེ་རེད། ཨ་ཡ་ད་དེ་འགྲིག་སོང་ཡ། ཨ་ཡ་ད་དེ་རེད། ད་ཤོག་གུ་ཨ་ད་དེ་ལས་93་གྱི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་དེ། དེ་བས་ན། ལུགས་འདིར་དགག་བྱ་ནི། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་སྟེ། འོ་ཡ་ད་དེ། ད་གང་ལྟར་རྡོག་རྡོག་འདིར་ད་བློ་གནོད་མེད་ལ་སྣང་བ་ལ་རག་མ་ལས་པའི་ཐོག་ནས་ཡུལ་གྱི་ངོས་ནས་ཡོད། ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་ད་ཚིག་ག་རེ་བེད་སྤྱོད་བཏང་ནས་ཁྱད་ཡོད་མེད། གང་ལྟར་བློ་གནོད་མེད་ལ་སྣང་བ་ལ་རག་མ་ལས་པའི་སྒོ་ནས་ཡོད་སྟངས་ཀྱི་སྐད་ཆ་བཤད་ན། ད་ག་རེ་ཆགས་འགྲོ་གི་འདུག་བདེན་པར་གྲུབ་པ་དེ། འོ་དེ་དེ་ཡིན་དུས། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་ཡིན། དེ་བར་དུ་འགྲིག་སོང་ཨ། ད་གཞི་ནས་དྲི་བ་ཆེན་པོ་ཅིག་ཡོད་རེད། ཁྱེད་རང་གིས་འདི་ནང་ལ་བློ་གནོད་མེད་ཟེར་ཚིག་འདི་བེད་སྤྱོད་བཏང་འདུག་བ། འདི་ག་འདྲ་རེད། པཎ་ཆེན་བསོད་ནམས་གྲགས་པས་ཚིག་འདི་བེད་སྤྱོད་བཏང་ཡོད་རེད། མཁས་པ་རྣམས་ཀྱིས་འདི་བེད་སྤྱོད་བཏང་གོ། འདི་ག་འདྲ་རེད་ལབ་ཡོང་དུས། ཨ་ནི་རྗེ་རིན་པོ་ཆེ་གི་གསུང་ཁུངས་ཡོད་རེད། རང་རྒྱུད་པའི་ལུགས་ལ་བློ་དེ་བློ་གནོད་མེད་ཟེར་གྱི། བློ་དེ་བློ་གནོད་མེད་བཞག་གོ། དེ་མ་ཟད་ཐལ་འགྱུར་བའི་ལུགས་ལ་ཡང་བློ་དེ་བློ་གནོད་མེད་བཞག་གོ་རེད། ཧ་གོ་སོང་ཨ། ད་རང་རྒྱུད་པའི་གི་བློ་གནོད་མེད་དང་ཐལ་འགྱུར་བའི་བློ་གནོད་མེད་གཉིས་ཀྱི་གནོད་མེད་ཀྱི་དོན་དེ་ཁ་ཁ་རེད། དེ་ཡིན་དུས་ད་འདིར་མ་ཡིན་ད་དེ། ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པ་དེ་ཡིན། འདི་ཡི་བློ་གནོད་མེད་ཀྱང་ལེགས་བཤད་སྙིང་པོ་ལས། ཁུངས་དྲངས་སོང་བ། རྗེ་རིན་པོ་ཆེའི་གསུང་རེད། ལེགས་བཤད་སྙིང་པོ་ལས། རང་རྒྱུད་པ་རྣམས་ཀྱིས། རང་རྒྱུད་པ་རྣམས་ཀྱིས་ཨ་ནི་ག་རེ་ཟ། རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་ཡོད་པར་འཇོག་པའི་ཤེས་པ། ཡ། རང་རྒྱུད་པ་རྣམས་ཀྱིས་ད་གིན་ཐ་སྙད་དུ་ཡོད་པར་འཇོག་ལབ་ཡ་འདི་དང་ཀུན་རྫོབ་ཏུ་ཡོད་པར་འཇོག་ལབ་ཡ་འདི་གཅིག་པ་རེད། རང་རྒྱུད་པ་རྣམས་ཀྱིས་ད་གིན་ཤེས་བྱ་རྣམས་ཀུན་རྫོབ་ཏུ་ཡོད་ཟེར་སོང་བས། འོ་དེ་ཟེར་གྱི་འདུག་ན་རང་རྒྱུད་པའི་གི་ཤེས་བྱ་རྣམས་ཀུན་རྫོབ་ཏུ་ཡོད་ག་ས། ཀུན་རྫོབ་ཏུ་ཡོད་གསུང་ཡ་དེ་ལ་མིང་གཞན་ཐ་སྙད་དུ་ཡོད་ལབ་རེད། གཅིག་པ་རེད། ཀུན་རྫོབ་ཏུ་ཡོད། ཐ་སྙད་དུ་ཡོད་གཅིག་རེད། ད་ཐ་སྙད་དུ་ཡོད་ཀུན་རྫོབ་ཏུ་ཡོད་ལབ་ཡ་དེ་ཡོད་སྟངས་ག་འདྲས་གསུངས། བསམ་པའི་དབང་གིས་ཡོད་གསུངས་སོང་ཨ། བསམ་པ་དེ་བློ་རེད་བ། བློའི་དབང་གིས་ཡོད་ལབ་སོང་བ། ད་དེ་འདྲའི་བསམ་པ་དང་བློ་དེ་ག་རེ་རེད་ཟེར་ན་འདི། རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་ཡོད་པར་འཇོག་པའི་ཤེས་པ་གནོད་མེད་ནི། ད་རང་རྒྱུད་པའི་གི་ཐ་སྙད་དུ་ཡོད་པར་འཇོག་མཁན་གྱི་བློ་དེ་གནོད་མེད་ཡིན་ལབ་རེད་བ། དེ་གནོད་མེད་དེ་ག་འདྲས་རེད་ཟེར་ན། སྣང་ཡུལ་ལམ་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ལ་མ་འཁྲུལ་བ་ཞིག་ལ་འདོད། འོ་འདིར་ད་རང་རྒྱུད་པའི་གི་བློ་གནོད་མེད་ཟེར་ཡ་དེ་དཔེར་ན་ཆ་བཞག་ན། སྔོན་པོ་འཛིན་པའི་ཚད་མ། རེད་བ། ལས་སླ་པོ་ལབ་ན་བུམ་པ་འཛིན་པའི་ཚད་མ། བུམ་འཛིན་མངོན་སུམ་ཚད་མ་ཆོས་ཅན། བུམ་པ་རྟོགས་པའི་ཨ་ནི་གཅིག་གི་རྗེས་དཔག་ཚད་མ་ཆོས་ཅན། འོ་ད་མངོན་སུམ་ཚད་མ་རྗེས་དཔག་ཚད་མ་རྟོག་པ་ཡིན་མཁན་རྟོག་མེད་ཡིན་མཁན་ག་འདྲ་བྱས་ནས་བློ་དོན་མཐུན་གྱི་རིགས་འགྲིག་གི་ཡོད་རེད་ད། དེ་འདྲའི་གི་བློ་དོན་མཐུན་གྱི་རིགས་འདི། སྣང་ཡུལ་ལམ་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ལ་མ་འཁྲུལ་ལབ་རེད། ད་འདི་ཟེར་དུས་འདི་ཟེར་ད་དེ། རང་རྒྱུད་པའི་ལུགས་ལ་དེ་འདྲ་ཟེར་གི་རེད་དེ། འདི་ལ་ཚད་མ་སོང་ཚུལ་ཟེར་གི་རེད། ཡ། བུམ་འཛིན་ཚད་མ་ཆོས་དཔེར་ན་བུམ་འཛིན་མངོན་སུམ་ཚད་མ་ཆོས་ཅན་ཡིན་ད། བུམ་འཛིན་མངོན་སུམ་ཚད་མ་ཆོས་ཅན། བུམ་པ་ལ་ཚད་མ་སོང་བར་ཐལ་འདོད། དེ་འདྲ་དེ་ཆོས་ཅན། བུམ་པ་རྟོགས་པར་ཐལ་འདོད། ད་བུམ་པ་ལ་ཚད་མ་སོང་ཡོང་དུས། ཨ་ནི་བུམ་པ་ལ་ཚད་མ་སོང་བ་དང་མཉམ་དུ་བུམ་པ་རང་ངོས་ནས་ཡོད་པ་ལ་ཡང་ཚད་མ་སོང་ལབ་དགོས་རེད་ད་རང་རྒྱུད་པའི་གི། བུམ་པ་ལ་ཚད་མ་སོང་བ་དེའི་ཚེ་བུམ་པ་རང་ངོས་ནས་ཡོད་པ་ལ་ཡང་ཚད་མ་སོང་། དེ་ཟེར་དུས་བུམ་པ་ཡོད་པ་རྟོགས། བུམ་པ་རང་ངོས་ནས་ཡོད་པ་ཡང་རྟོགས་བྱས། བུམ་པ་ཡོད་པ་སྣང་། བུམ་པ་རང་ངོས་ནས་ཡོད་པ་ཡང་སྣང་། དེ་སྣང་བའི་ཆ་ལ་འཁྲུལ་གྱི་མ་རེད། རང་ངོས་ནས་ཡོད་པ་སྣང་བ་ནང་བཞིན་ཏན་ཏན་ཡོད་རེད། དེ་ལ་དེ་ཡིན་དུས་སྣང་ཡུལ་ལམ་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ལ་མ་འཁྲུལ་བ་ཞིག་ལ་འདོད་ལ། འདི་བར་དུ་འགྲིག་སོང་ཨ། རང་རྒྱུད་པ་སྐད་ཆ་བཤད་ཚར་སོང་ཨ། འོ་ན་ཐལ་འགྱུར་བ་ག་འདྲ་རེད་ལབ་ན། འདི་ལ་སྣང་ཡུལ་ལ་འཁྲུལ་པའི་དོན་འཇོག་ནུས་པ་དུ་མ་ཞིག་ཡོད་པས་གསུངས་ནས། འདི་ལ་ཟེར་ཏེ་ཐལ་འགྱུར་བའི་ལུགས་འདི་ལ། ཨ་ནི་དཔེ་དེ། ཟག་མེད་ཡེ་ཤེས་མ་གཏོགས་པའི་སེམས་ཅན་གྱི་ཤེས་པ་ཐམས་ཅད་འཁྲུལ་པ་ཡིན་ལབ་དགོས་རེད་ད། ཐལ་འགྱུར་བས་ག་རེ་ཟེར་གྱི་ཡོད་རེད། ཐལ་འགྱུར་བས་ཀྱི་ཟག་མེད་ཡེ་ཤེས་མ་གཏོགས་པའི་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་ཐམས་ཅད་འཁྲུལ་པ་ཡིན། དེ་ཡིན་པ་ཡིན་ཙང་། ཐལ་འགྱུར་བས་ཀྱི་རང་རྒྱུད་པ་གི་ལབ་མ་ཐུབ་ཡ་གཅིག་གི། གང་ལྟར། ཟག་མེད་ཡེ་ཤེས་མ་གཏོགས་པའི་གི་སེམས་ཅན་གྱི་ཤེས་པ་ཡིན་ན། ཨ་ནི་ག་རེ་ཡིན་པས་ཁྱབ། འཁྲུལ་པ་ཡིན་པས་ཁྱབ། ཁྱབ་སྟེ། རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་འཁྲུལ་བས་ཁྱབ་པའི་ཕྱིར། ཁྱབ་སྟེ། རང་གི་མཚན་ཉིད་གྲུབ་པ་སྣང་བ་ནང་བཞིན་རང་གི་མཚན་ཉིད་གྲུབ་པ་མེད་པའི་ཕྱིར་ལབ་པ་རེད་ད། དེ་ཟེར་དུས་ཙམ་པ་འཁྲུལ་ཤེས་བཞག་སྟངས་དེ་ཧ་ཅང་གི་ཁྱབ་ཆེན་པོ་ཅིག་གཏིང་ཟབ་པོ་ཅིག་སླེབས་སོང་བ་དེ་རེད། འདི་ལ་སྣང་ཡུལ་ལ་འཁྲུལ་བའི་དོན་འཇོག་ནུས་པ་དུ་མ་ཞིག་ཡོད། རང་རྒྱུད་པ་མན་ཆད་ཀྱིས་སྣང་ཡུལ་ལ་འཁྲུལ་སྟངས་ཀྱི་སྐད་ཆ་བཤད་ཐུབ་པ་མ་ཟད། དེའི་སྒང་ལ་ཐལ་འགྱུར་བ་ཁོ་རང་གིས་སྣང་ཡུལ་ལ་འཁྲུལ་བའི་སྐད་ཆ་ཕྲ་མོ་ཅིག་བཤད་ཐུབ་ཡོད་རེད་ལབ་པ་ད། དུ་མ་ཞིག་ལབ་དགོས་ཡ་དེ་དེ་རེད། རེད་སོང་བ། མདོ་སྡེ་པ་དང་ཐུན་མོང་བ། བྱེ་བྲག་སྨྲ་བ་དང་ཐུན་མོང་བ། སེམས་ཙམ་པ་དང་ཐུན་མོང་བ། རང་རྒྱུད་པ་དང་ཐུན་མོང་བའི་གི་སྣང་ཡུལ་ལ་འཁྲུལ་སྟངས་བཤད་པ་མ་ཟད། ཐལ་འགྱུར་བ་ཁོ་རང་གི་ཐུན་མོང་མ་ཡིན་པའི་སྣང་ཡུལ་ལ་འཁྲུལ་སྟངས་ཅིག་ཡང་བཤད་ཡ་ཡོད། འོ་ད་དེ་རེད་ད། འཇོག་ནུས་པ་དུ་མ་ཞིག་ཡོད་པས། དེ་འདྲ་ཡིན་ཙང་ད་འདི་གཉིས་ཀྱིས་ཟེར་དུས་ཙམ་པ། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱིས། འདི་གཉིས་ཀྱིས་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱིས་ཤེས་པ་གནོད་མེད་ཀྱི་གནོད་པ་ཡོད་མེད་ཀྱང་ཁྱད་པར་ཆེའོ་ཟེར་དུས། ཐལ་འགྱུར་བས་ཀྱིས་ཡང་ཤེས་པ་གནོད་མེད་ཁས་ལེན་གྱི་རེད། རང་རྒྱུད་པས་ཀྱང་ཤེས་པ་གནོད་མེད་ཁས་ལེན་གྱི་རེད། ཡིན་ན་ཡང་ཁྱད་པར་ཆེན་པོ་ཡོད་རེད་ལབ་པ་རེད། ད་ཁྱད་པར་ཆེན་པོ་ག་རེ་ཡོད་རེད། ད་དེ་ལས་སླ་པོ་རེད། དཔེར་ན་ཆ་བཞག་ན་དབུ་མ་རང་རྒྱུད་པའི་ལུགས་ལ་ཡིན་ན་ཡང་ཚད་མའི་མཚན་ཉིད་ཞོག་ཟེར་ལབ་དགོས་རེད་བ། ཚད་མའི་མཚན་ཉིད་ཞོག་ཟེར་དུས་གསར་དུ་མི་སླུ་བའི་རིག་པ་ལབ་རེད་བ། ད་གསར་དུ་ཟེར་སྐད་ཆ་ག་རེ་རེད་མེད་ནས་མི་སླུ་བའི་རིག་པ་ཟེར་དེ་རེད་བ། ད་ཐལ་འགྱུར་བ་ལུགས་ལ་སྐད་ཆ་དྲིས་ན་ཚད་མ་ཨ་ཡོད་ཡོད་ལབ་རེད། དབུ་ཚད་སེང་གེ་འཇིགས་ནོར། ད་ཚད་མ་ཡོད་པ་ཡིན་ཙང་ད་ཚད་མའི་མཚན་ཉིད་ཞོག་རང་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ་ལབ་རེད། དེ་ཟེར་དུས་མི་སླུ་བ་ཁས་ལེན་ཚར། རང་རྒྱུད་པ་མན་ཆད་ཀྱི་ཡང་ཚད་མ་ཡིན་ན་མི་སླུ་བ་ཡིན་པས་ཁྱབ། ཐལ་འགྱུར་བའི་ལུགས་ལ་ཡང་ཚད་མ་ཡིན་ན་མི་སླུ་བ་ཡིན་པས་ཁྱབ་རེད། ད་མི་སླུ་བ་ཞེས་པའི་དོན་འདི་ག་རེ། སླུ་བ་མེད་ལབ་རེད་བ། སླུ་བ་མེད་ཟེར་ལབ་རེད་བ། སླུ་བ་མེད་ཟེར་དུས་ཨ་ནི་སྐྱོན་མེད་ལབ་དགོས་རེད་ད། དེ་འདྲ་ཡིན་ཙང་རང་རྒྱུད་པས་ཀྱང་ཡང་བློ་སྐྱོན་མེད་པའི་བློ་གཅིག་ཚད་མ་གཅིག་བཞག་ཐལ་འགྱུར་བས་ཀྱང་ཡང་སྐྱོན་མེད་པའི་བློ་ཚད་མ་གཅིག་བཞག་ད་གཉིས་ཀ་གི་བློ་སྐྱོན་མེད་པ་བློ་གནོད་པ་མེད་པ་ཅིག་ལབ་ཙང་ད་གནོད་པ་མེད་སྟངས་ཁྱེར་ཤོག་ཟེར་སྐད་ཆ་བཤད་ཡོང་དུས་ཇི་ལྟར་རང་རྒྱུད་པ་མན་ཆད་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བའི་ཆ་ལ་གནོད་པ་མེད། རང་གི་མཚན་ཉིད་ཀྱིས་གྲུབ་པ་ལ་འཇུག་པའི་ཆ་ལ་གནོད་པ་མེད། རང་གི་མཚན་ཉིད་གྲུབ་པ་སྣང་ན་འདྲ། རང་གི་མཚན་ཉིད་གྲུབ་པ་ལ་འཇུག་ན་འདྲ། སྣང་ཡུལ་དང་འཇུག་ཡུལ་ག་འདྲ་ཅིག་བཤད་ན་ཡང་རང་གི་མཚན་ཉིད་གྲུབ་པ་སྣང་ཡུལ་དང་འཇུག་ཡུལ་དུ་བྱས་པའི་ཆ་ལ་ཨ་ནི་གནོད་པ་མེད་ཟེར་འདི་ལབ། ད་ཐལ་འགྱུར་བས་ག་ལ་རེད། དེ་དཔེ་མ་སྲིད་ནོར་རེད་ད། རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་དང་འཇུག་པ་ག་རེ་བྱས་ན་ཡང་སྐྱོན་ཡོད་རེད། སྐྱོན་མེད་ལབ་ཡས་དེ་ག་རེ་རེད། ཨོ་ད་རང་གི་མཚན་ཉིད་གྲུབ་པ་ལ་གོ་མ། ཆོས་དེ་དང་དེ་རྟོག་པས་བཏགས་ཙམ་གྱི་ཚིག་ཙམ་གྱིས་བཞག་པའི་ཤེས་བྱ་ཅིག་ཡོད་རེད་བ། མིང་ཙམ་བརྡ་ཙམ་གྱི་ཤེས་བྱ་ཅིག་ཡོད་རེད་བ། ཐལ་འགྱུར་བའི་ལུགས་ལ། དེ་འདྲའི་གི་ཤེས་བྱ་དེ་དེ་དང་དེ་རྟོགས་པའི་བློ་དེ་གིས་རྟོགས་རེད། རྟོགས་པ་ནང་བཞིན་ཡོད་རེད། དེ་ཡིན་ཙང་མི་བསླུ་བ་རེད་ཟེར་ནས། བྱས་ཙང་རང་གི་སྣང་ཡུལ་ག་ས་རང་གི་སྣང་ཡུལ་ལ་ཨ་ནི་མ་འཁྲུལ་བ་མ་ལབ་པ་བྱས། རང་གི་འཇུག་ཡུལ་གྱི་གཙོ་བོ་ལ་མ་འཁྲུལ་བ། རང་གི་འཇུག་ཡུལ་གྱི་གཙོ་བོ་ལ་མ་འཁྲུལ་བ་ཟེར་གྱི་འཇུག་ཡུལ་ལབ་དགོས་ག་རེ། འཛིན་སྟངས་འཛིན་པ་ནང་བཞིན་ཡོད། སྣང་བ་ནང་བཞིན་མེད། གང་ལྟར་སྣང་ཡོང་དུས་རང་གི་མཚན་ཉིད་གྲུབ་པ་སྣང་ཚར་རེད། ཡིན་ནའི་འཛིན་པ་ནང་བཞིན་ཨ་ནི་ཡོད་རེད། གང་ཟེར་ན་འཛིན་སྟངས་ལ་འཁྲུལ་ཡོད་མ་རེད་ཟེར་ནས་འདུག་སེ་ཕར་འགྲོ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ད་འདི་ཁ་ཐུག་སླེབས་ཡོང་དུས་དེ་ནི་དངོས་གནས་དྲང་གནས་རྟགས་གསལ་ཚ་པོ་ཞིག་བཏང་གི་ཡིན་ན། འོ་ད་དབུ་མ་ཐལ་རང་གཉིས་ཀྱིས་ཚད་མ་སོང་ཚུལ་ཞོག་ཟེར་ནས་རྩོད་ནས་ཨ་ནི་ཆོས་ཅན་མཐུན་སྣང་བ་དང་ཐལ་ལྡོག་གི་རྟགས་གསལ་ཚང་མ་འདི་ནང་ལ་ཐོན་དགོས་རེད། རེད་སོང་བ། འོ་དེ་ཚོ་གནད་འགག་ཆེན་པོ་འདུག་བ། འོ་ཡ། འདི་གཉིས་ཀྱིས་ཤེས་པ་གནོད་མེད་ཀྱི་གནོད་པ་ཡོད་མེད་ཀྱང་ཁྱད་པར་ཆེའོ་ཟེར་དེ་རེད། ད་འདི་ལུང་འདི་དཔེ་རྩ་ཆེན་པོ་ཡིན་ད། ལེགས་བཤད་སྙིང་པོ་གི་ལུང་འདི་ཁྱོན་ནས་འདི་དེ་ག་ཚོད་རེད། དེ་སྣང་མེད་བཏང་གི་ཡོད་མ། དེ་གནད་འགག་ཆེན་པོ་ཞིག་རེད་སོང་བ། ཨང་ཡ། འདི་གཉིས་ཀྱིས་ཤེས་པ་གནོད་མེད་ཀྱི་གནོད་པ། དངོས་གནས་བྱས་ན་ཆོས་ར་ནང་ལ་ཡ་གལ་ཏེ་རྟགས་གསལ་བཏང་སྙིང་འདོད་ན་ཚིག་འདི་འཁྱེར་འགྲོ་ན་འདྲ་བ། མ་ཡིན་པ་དང་འདིའི་ཇི་ལྟར་ཆོས་ཅན་མ་ཡིན་པར་ཐལ། ལེགས་བཤད་སྙིང་པོ་ལས། འདི་གཉིས་ཀྱིས་ཤེས་པ་གནོད་མེད། ཨ་ལས་ལེགས་བཤད་སྙིང་པོ་ལབ་དགོས་མ་རེད། འདི་གཉིས་ཀྱིས་ཤེས་པ་གནོད་མེད་ཀྱི་གནོད་པ་ཡོད་མེད་ཀྱང་ཁྱད་པར་ཆེའོ་ཞེས་པའི་གཞུང་འདི་ག་ནས་ཡིན་ལབ། ཨ་ནི་དཔེ་ཆ་མཐོང་མྱོང་བ་བྱས་ན་ལེགས་བཤད་སྙིང་པོ་ནས་ཡིན་ལབ། ཨ་ནི་ཚིག་འདི་གི་ཚིག་འགྲེལ་ཞོག་ཨ་ནི་འདི་གཉིས་ཟེར་དུས་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱིས་ཤེས་པ་གནོད་མེད། ཨ་ནི་དེ་ནས་མར་ཅིག་རྟགས་གསལ་མར་ཅིག་བཏང་ཡོང་ན་རྒྱ་ཆེན་པོ་ཅིག་བཏང་ཡ་ཡོད་རེད་བ། འོ་ད་དེ་འདྲ་རེད། འོ་ད་འདི་རེད། ཁྱད་པར་ཆེའོ་ཞེས་གསུངས་པ་ལྟར། ད་དེ་ནས་ག་རེ་སོང་། རང་གི་སྣང་ཡུལ་འཇུག་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ལ་མ་འཁྲུལ་བ་ལ་གསུངས་པས། ད་འདི་རེད། ད་གང་ལྟར་དབུ་མ་རང་རྒྱུད་པའི་ལུགས་ལ་རང་གི་སྣང་ཡུལ་དང་འཇུག་ཡུལ་ག་འདྲ་ཅིག་ཡིན་ན་ཡང་རང་གི་སྣང་ཡུལ་དང་འཇུག་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་དང་འཇུག་པའི་ཆ་ལ་འཁྲུལ་ཡོད་མ་རེད་ཟེར། ད་འདི་ཁས་ལེན་རེད། གསུངས་པས། ལུགས་འདིར་བློ་ཡི་བདེན་གྲུབ་སྣང་བ་དང་འཛིན། ད་འདིར་ལུགས་འདིར་ཟེར་དུས་རང་རྒྱུད་པའི་ལུགས་འདིར། བློ་ཡིས་ང་རང་ཚོ་གི་བློ་དེ་གིས་བདེན་གྲུབ་སྣང་བ་དང་བདེན་གྲུབ་འཛིན་པའི་ཆ་ལ་གནོད་པ་ཡོད། ཧ་གོ་སོང་བ། རེད་སོང་བས། ཡ་ག་རེ་ཟེར་སོང་། མདོ་སྡེ་པའི་ག་ས་རང་རྒྱུད་པས་ག་རེ་ཟེར་སོང་། བདེན་པར་གྲུབ་པ་ཟེར་དེ་ཡོད་མ་རེད་བ། བདེན་པར་གྲུབ་པ་མེད་ཙང་བདེན་པར་གྲུབ་པ་སྣང་བའི་ཆ་དང་བདེན་པར་གྲུབ་པ་འཛིན་པའི་ཆ་ལ་ཨ་ནི་གནོད་པ་ཡོད། རང་ངོས་ནས་ཡོད་པའི་དོན་སྣང་བ་དང་འཛིན་པའི་ཆ་ལ་གནོད་པ་མེད་པར་གསུངས། ད་འདི་གནོད་པ་ཡོད་མ་རེད། གང་ཡིན་ཟེར་ན་རང་ངོས་ནས་ཡོད་རེད། ད་འདི་འོ་དེ། དེས་ན་ལུགས་འདིར་ཆོས་རྣམས་རང་ངོས་ནས་ཡོད་པས་དེ་ཙམ་དགག་བྱ་མ་ཡིན། འགྲིག་སོང་བས། ལུགས་འདི་ལ་ག་རེ་ཟ། ཆོས་རྣམས་རང་ངོས་ནས་ཡོད། དཔེར་ན་སྤྲུལ་གཞི་རྡེའུ་ཤིང་ལྟ་བུ། རེད་སོང་ཨ། དཔེར་ན་ག་རེ། སྤྲུལ་གཞི་རྡེའུ་ཤིང་ལྟ་བུ་བྱས། དེ་ཙམ་ཡོད། དེ་དགག་བྱ་མེད་བྱས། ད་ག་རེ་ཡིན་ཟ། ཆོས་རྣམས་བདེན་པར་ག་ཟ། ཆོས་རྣམས་རང་ངོས་ནས་ཡོད་པས་དེ་ཙམ་དགག་བྱ་མིན། ཆོས་རྣམས་བདེན་པར་ཡོད་པ་དེ་དགག་བྱ་ཡིན་ཟེར་དུས། ག་རེ་ཆགས་བསྡད་རེད། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་དེ། སྔགས་རྫས་ཀྱི་མིག་བསླད་པ་ལ་ལྟོས་ཡོད་མ་རེད། སྔགས་རྫས་ཀྱི་མིག་གིས་མིག་ལ་སྣང་བའི་དབང་གིས་མ་རེད། 100%་སྤྲུལ་གཞི་རྡེའུ་ཤིང་ནི་རེད་ལབ་ན་བདེན་གྲུབ་སོ་རེ་ཆགས་སོང་ཨ། བདེན་གྲུབ་ཀྱི་དཔེ་དེ་འདི་ཡིན་པ། བདེན་གྲུབ་ཀྱི་དཔེ། འོ་དེ་འདྲ་འདྲ་བ་ཅིག་ཡིན་ན་ཨ་ནི་ཆགས་དེ་འགྲིག་མི་འདུག་ཟེར། ཆོས་རྣམས་བདེན་པར་ཡོད་པ་དེ་དགག་བྱ་ཡིན་པས། དེ་ཤེས་བྱ་ལ་མི་སྲིད་པར་འདོད་དོ། ད་དེ་ཅིག་ཅིག་གསལ་རེ་འགྲོ་སོང་ཨ། རེད་སོང་ཨ། འོ་ད་དེ་རེད། ཡ་ད། དབུ་མ་རང་རྒྱུད་པའི་ལུགས་ལ་དཔེ་རང་ངོས་ནས་ཡོད་པ་དེ་ཨ་ནི་ཅིག་ཡོད། བདེན་པར་གྲུབ་པ་མེད་ཟེར་ཡ་དེ་ད་དཔེ་ཡི་སྒང་ནས་དཔེ་དང་དོན་སྒང་ནས་གསལ་པོ་ཆགས་རེད། རེད་བ། ད་འདི་ནི་དོགས་པ་ཆེན་པོ་ཅིག་ཡོད་རེད། ཨེ་འདྲའི་འགྲེལ་བཤད་རྒྱག་ན་འགྲིག་གི་འདུག་ཟེར་བ་ད། འགྲོ་འགྲོ་རེད་ལབ་ཡ་འདུག་ཟེར་ད། ཡིན་ན་ཡང་རང་རྒྱུད་པའི་ལུགས་ལ་རང་ངོས་ནས་ཡོད་པ་ཡོད་པའི་ཁུངས་དཔེ་ཆ་ག་རེ་ཡོད་ཟེར་ད། རང་ངོས་ནས་ཡོད་པ་ཞལ་གྱིས་བཞེས་པའི་དབུ་མ་རང་རྒྱུད་པའི་གི་ལུགས་ལ་རང་ངོས་ནས་ཡོད་པ་ཟེར་མཁན་ཅིག་ཡོད་རེད་ཟེར་ཡ་ཅིག་ཁུངས་དཔེ་ཆ་ག་རེ་ཡོད་པས་ལབ་པ་རེད་ད། རེད་སོང་བ། འོ་ད་དེ་འོག་ཏུ་ཡོང་བ་རེད་དེ་བ། འོ་ན། ལུགས་འདི་ཟེར་དུས་དབུ་མ་རང་རྒྱུད་པའི་ལུགས་འདི། རང་ངོས་ནས་ཡོད་པ་བཞེད་པའི་ཁུངས་གང་ལགས་ཤེ་ན། ཧ་གོ་སོང་བ། ད་འདི་ཞེ་པོ་ཅིག་དྲི་བ་ཚ་པོ་བཏང་རེད་བ། རང་ངོས་ནས་ཡོད་པ་ཁས་ལེན་གྱི་ཡོད་ན་ཁུངས་ཁྱེར་ཤོག་ལབ་རེད་པ་ད། དེའི་ཚུལ་མདོར་ཙམ་བཤད་ན་ད་རྒྱས་པར་བཤད་ན་ཆོས་ཅན་མཐུན་སྣང་བ་དང་དེ་ཡོང་གི་རེད། དེ་གཞུག་གུ་ཡོང་རྒྱུ་བྱས། ད་མདོར་བསྡུས་ཅིག་བཤད་ཀྱི་ཡིན་ད། དེའི་ཚུལ་མདོར་ཙམ་བཤད་ན། རང་རྒྱུད་པས་འཁོར་ལོ་བར་པ་ལ་བརྟེན་ནས་ཆོས་ཐམས་ཅད་བདེན་པར་མེད་པའམ་དོན་དམ་པར་མེད་པར་འདོད་ཀྱང་ཆོས་རྣམས་ཐ་སྙད་ཀུན་རྫོབ་ཏུ་ཡོད་པའམ་རང་བཞིན་གྱིས་སམ་རང་ངོས་ནས་ཡོད་པར་འདོད་པ་སྟེ། ས་ད་ད་ཏ་འགྲེང་བུ་སྟེ། ཁུངས་རྒྱུ་མཚན་བཀོད་རེད་དེ། ད་འདི་ལ་རྒྱུ་མཚན་བཞི་རེ་ཅིག་བཞི་ལྔ་ཅིག་བགྲངས་ཡོད། ད་འདི་ནང་ནས་དང་པོ་དེ་ཡིན་ད། དང་པོ། འབུམ་གྱི་མདོ་ལས། འདི་ནི་ཐ་སྙད་ཀྱི་དབང་གིས་ཡིན་གྱི་དོན་དམ་པ་ནི་མ་ཡིན་ནོ། ཟེར་ད་ལུང་འདི་ཨ་ནི་རང་རྒྱུད་པའི་གི་རྩ་ཆེན་པོ་བརྩིས་རེད་བ། རེད་བ། འདི་ནི་ཁ་སང་འགྲོ་ཡིན་པ། འདི་ནི་ཐ་སྙད་ཀྱི་དབང་གིས་ཡིན་གྱི་དོན་དམ་པ་ནི་མ་ཡིན་ནོ། བྱས། དེ་ལུང་འདི་རང་རྒྱུད་པའི་རྩ་ཆེན་པོ་ག་རེ་བྱས་ནས་བརྩིས་རེད། ལུང་འདི་རང་རྒྱུད་པའི་རྩ་ཆེན་པོ་བརྩི་དགོས་རྒྱུ་མཚན་ག་རེ་རེད། ཨོ། དབུ་མ་རང་རྒྱུད་པའི་ལུགས་ལ། ཨ་ནི་པའི་སྟོང་པ་ཉིད་གཏན་ལ་འབེབས་ཡ་གི་ཆེད་དུ་ཁུངས་གཏུགས་ས་ཀྱི་མདོ་གཅིག་དགོས་རེད། མདོ་དེ་ག་འདྲ་ཅིག་དགོས་རེད། ངེས་དོན་གྱི་མདོ་གཅིག་དགོས་རེད། གང་ཡིན་ཟེར་ན་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ལབ་ཚར་བ། སྟོང་ཉིད་གཏན་ལ་འབེབས་པའི་སྐབས་ལ་མདོ་ཁུངས་གཏུགས་ས་ཁུངས་གཏུགས་ས་དེ་ངེས་དོན་ཅིག་དགོས་ལ་ར། ད་ངེས་དོན་གྱི་མདོ་དགོས་ན། དྲང་དོན་དང་ངེས་དོན་གཉིས་ཀྱི་སྐད་ཆ་བཤད་དུས་ངེས་དོན་ག་འདྲ་ཅིག་ལ་བཞག་དགོས་རེད། སྟོང་པ་ཉིད་བརྗོད་བྱ་དོན་དམ་པ་བརྗོད་བྱ་གཙོ་བོར་བྱས་པ་ཞིག་ལ་གོ་དགོས་རེད། ད་དོན་དམ་པ་བརྗོད་བྱ་གཙོ་བོར་བྱས་པ་ཞིག་ལ་གོ་གི་ཡོད་ན་དེ་ཙམ་གྱིས་འགྲིག་གི་རེད་པས་ལབ་ན་ཨ་ནི་གནོད་པ་དེ་ག་རེ་སླེབས་སོང་། ཤེས་རབ་སྙིང་པོ་དེ་སླེབས་པ་རེད། དེ་ཡིན་ཙང་ད་ཤེས་རབ་སྙིང་པོ་དེ་ངེས་དོན་གྱི་མདོ་མ་ཡིན། སྟོང་ཉིད་བསྟན་གྱི་རེད། ངེས་དོན་གྱི་མདོ་མ་རེད། ངེས་དོན་གྱི་མདོ་ཨ་མ་ཏིག་ཏིག་འདྲ་པོ་དེ་ཁུངས་གཏུགས་ས་དེ་ཅིག་ཁས་ལེན་ཐུབ་ཡ་དེ་ག་རེ་རེད་ལབ་ན་ཡུམ་རྒྱས་འབྲིང་བསྡུས་གསུམ་ཡིན་ལབ་རེད་བ། འབུམ། ད་འབུམ་ཟེར་མཁན་གྱི་འདི་ངེས་དོན་གྱི་མདོ་ཡིན་ན། ཡིན་པའི་གི་ཁུངས་གཏུགས་ས་ཁྱེར་ཤོག་ཟེར་དུས་འབུམ་ནང་ལ་གཟུགས་མེད་ལབ་འདུག་བ། སྒྲ་མེད་ལབ་འདུག་བ། འདི་མ་རེད་བ། གཟུགས་མེད་སྒྲ་མེད་ལབ་འདུག་བ། ཡིན་ནའི་མཐའ་མ་དེ་ལ་ཨ་ནི་ག་རེ། འདི་ནི་ཐ་སྙད་ཀྱི་དབང་གིས་ཡིན་གྱི་དོན་དམ་པ་ནི་མ་ཡིན་ནོ་གསུངས་འདུག་བ་ཟེར་འདི་ལ་གཏུགས་ནས་ཡུམ་རྒྱས་འབྲིང་བསྡུས་གསུམ་ངེས་དོན་ཡིན་ལབ་མ་རེད་བས། ཁ་སང་ཡར་འགྲོ་ཡིན་པ། ཁུངས་གཏུགས་ས་ཡོད་ན་མེད་ན་འདི་ལ་ཐུག་སོང་ཨ། ངེས་དོན་ཡིན་ཟེར་གསུངས་སོང་ཨ། ཨོ་བྱས་ཙང་འདི་འདྲ་ཡིན་པ་ཡིན་དུས། འདི་ནས་འདི་གི་ཚིག་འདི་གིས་ག་རེ་བསྟན་དགོས་པ་ལབ་ན། ཨ་ནི་ཆོས་རྣམས་ཨ་ནི་རང་ངོས་ནས་ཡོད་པ་རེད། ཡིན་ནའི་ཆོས་རྣམས་ཐ་སྙད་དུ་ཆོས་རྣམས་ཐ་སྙད་དུ་རང་གི་ངོས་ནས་ཡོད་རེད། ཡིན་ན་ཡང་གཟུགས་མེད་སྒྲ་མེད་དྲི་མེད་ཨེ་འདྲས་གསུངས་བསྡད་ཡ་དེ་ག་འདྲས་རེད་ལབ་ན་དོན་དམ་པར་མ་རེད་ཟེར་དུས་བདེན་པར་གྲུབ་པའི་ཚུལ་གྱིས་མ་རེད། ཐ་སྙད་དུ་ཨ་ནི་དེ་ད་ག་རང་རེད། འདུག་སེ་མར་གཅིག་འགྲོ་གི་ཡོད་རེད། རེད་བ། ད་འདི་སྒང་ལ་གནད་འགག་ཆེ་བ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། འཁོར་ལོ་བར་པའི་གི་སྐབས་ལ་མཚན་ཉིད་གསུམ་བསྟན་དགོས་རེད་བ། རེད་བ། འཁོར་ལོ་བར་པའི་སྐབས་སུ་ག་རེ་བསྟན་དགོས་རེད། མཚན་ཉིད་གསུམ་བསྟན་དགོས་རེད་བ། མཚན་ཉིད་གསུམ་བསྟན་དགོས་པ་ཡིན་པ་ཡིན་ཙང་ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་ཟེར་ཡ་དེ་ལ་འགྲེལ་བཤད་རྒྱག་དགོས་རེད་བ། རེད་བ། ཀུན་བཏགས་རང་གི་མཚན་ཉིད་མེད། སེམས་ཙམ་པ་ཡིན་ན་ཀུན་བཏགས་རང་གི་མཚན་ཉིད་མེད། གཞན་དབང་ཡིན་རང་གི་མཚན་ཉིད་དུ་དབྱེ་བ་ཕྱེ་རེད་བ། ད་དབུ་མ་རང་རྒྱུད་པ་གིས་འདི་འདྲ་དབྱེ་བ་ཕྱེ་ཡ་ཡོད་མ་རེད་བ། མེད་དུས་ད་ཡ་མཚན་ཉིད་གསུམ་གྱི་ནང་ནས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་ཟེར་དེ་ག་རེ་རེད་ལབ་ན། འོ་ད་བྱས་ཙང་ཀ་ད་ནི་ཤེས་རབ་སྒྲོན་མེ་གི་ནང་ལ་འོ་དེ་ལ་འགྲེལ་བཤད་རྒྱག་དུས། ཀུན་བཏགས་དོན་དམ་པར་རང་གི་མཚན་ཉིད་ཀྱིས་མེད་པ་ཡིན་ཙང་རང་གི་མཚན་ཉིད་མེད་ལབ་རེད་ཟེར་དེ་གསུངས་ཡོད་ད། ཧ་གོ་སོང་བ། ད་དེ་འོག་དེ་ཟེར་ཡ་དེ། གཉིས་པ། ཤེས་རབ་སྒྲོན་མེ་རེད་བྱས། ད་འདིར་ད་ཡོད་ན་མེད་ན་དེ་འདིར་ད་ལུང་། ཤེས་རབ་སྒྲོན་མེ་རང་རྒྱུད་པའི་གཞུང་རེད་བ། ཁ་སང་ངོ་སྤྲོད་བྱས་ཡོད་པ། ཤེས་རབ་སྒྲོན་མེ་ག་རེ་རེད། རང་རྒྱུད་པའི་གི་གཞུང་རེད་བ། སུས་གསུངས་རེད་ཤེས་རབ་སྒྲོན་མེ། ལེགས་ལྡན་འབྱེད། བྱས་ཙང་སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་ཤེས་རབ་སྒྲོན་མ་རེད་བ། འོ་དེ་ནང་ལ་ག་རེ་གསུངས་ཡོད་རེད། ཤེས་རབ་སྒྲོན་མར་ཤེས་རབ་སྒྲོན་མེར་བྱས། སེམས་ཙམ་པས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅེས་པའི་ཀུན་བཏགས་དེ་འདི་གཟུགས་སོ་ཞེས་ངོ་བོ་དང་འདི་གཟུགས་ཀྱི་སྐྱེ་བའོ་ཞེས་ཁྱད་པར་ལ་སྒྲོ་འདོགས་བྱེད་ཀྱི་རྟོག་པ་དང་མིང་གང་རུང་ལ་བྱས་ན་དེ་ཉིད་དངོས་པོ་ཡིན་པས་དངོས་པོ་ལ་སྐུར་བ་བཏབ་པར་འགྱུར་བ་གསལ་བར་གསུངས་བྱས། ཨ་ལས་ངེད་ལ་འདི་ཡིན་ད། ད་འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད་ད། ད་འདི་མ་ཤེས་པ་ཡིན་ན། དབུ་མ་རང་རྒྱུད་པའི་ལུགས་ལ་རང་ངོས་ནས་ཡོད་པ་ཁས་ལེན་པའི་གི་རང་ངོས་ནས་ཡོད་པ་དབུ་མ་རང་རྒྱུད་པས་ཁས་ལེན་གྱི་རེད་ཟེར་གྱི་ཁུངས་དཔེ་ཆ་གསལ་ཤོས་ཅིག་ད་བཞག་ཡ་ཡོད་མ་རེད། དཔེ་ཆ་གསལ་ཤོས་དེ་རེད་ད། རེད་སོང་། དེ་ཚིག་དཔེ་ཆ་དེ་ག་རེ་རེད། ཤེས་རབ་སྒྲོན་མ་བྱས། ཤེས་རབ་སྒྲོན་མ་དེ་རང་རྒྱུད་པའི་གཞུང་བྱས། དེའི་ནང་གི་ཚིག་དེ་ག་རེ་རེད། སེམས་ཙམ་པས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅེས་པའི་ཀུན་བཏགས་དེ། འདི་གཟུགས་སོ་ཞེས་ངོ་བོ་དང་འདི་གཟུགས་ཀྱི་སྐྱེ་བ་ཞེས་ཁྱད་པར་སྒྲོ་འདོགས་བྱེད་ཀྱི་རྟོག་པ་དང་མིང་གང་རུང་ལ་བྱེད་ཀྱི་ཡིན་ན་དེ་ཉིད་དངོས་པོ་ཡིན་པས་སྐུར་བ་བཏབ་པར་འགྱུར་བར་གསུངས་ཡོད་རེད་ལབ་རེད་བ། ད་ངས་ཀློག་གི་ཡིན་ད་དེ། འདི་ད་ལྟ་འདི་དོན་དག་རེད་བ། ད་འདི་ཀློག་གི་ཡོད་ད་དེ་ཟེར་ཡ། དེ་ལེགས་བཤད་སྙིང་པོ་ཤོག་གྲངས་105། ཐིག་ཕྲེང་གཉིས་པ་ལ་ཡོད་རེད། ཡ། ཁྱེད་རང་ཚོ་ཡག་པོ་གསན་ཡང་དེ། ལེགས་བཤད་སྙིང་པོ་ནང་འདི་འདྲ་གསུངས་འདུག་ཨ། 105། ཐིག་ཕྲེང་གཉིས་པ་ནང་ལ། ལེགས་ལྡན་འབྱེད་ཀྱིས་འཕགས་པའི་དགོངས་པ་བཀྲལ་བ་ལ། དོན་དམ་པ་བདག་མེད་གཉིས་ཇི་ལྟར་བཤད་པ་ནི་ཟེར། སློབ་དཔོན་ལེགས་ལྡན་འབྱེད། རང་རྒྱུད་པའི་སློབ་དཔོན་ལེགས་ལྡན་འབྱེད་ཀྱིས། འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ། སྟོང་ཉིད་དང་བདག་མེད་ཀྱི་འགྲེལ་བཤད་དེ་བརྒྱབ་ཡོང་དུས་ག་འདྲས་རྒྱག་གི་ཡོད་རེད་པས་ཟེར་བ། ཇི་ལྟར་བཤད་པ་ནི། ག་འདྲས་རྒྱག་གི་ཡོད་པ་དེ་ནི། སློབ་དཔོན་འདིས་མཚན་ཉིད་གསུམ་གཏན་ལ་ཕབ་ཚུལ་བཤད་ན་གསལ་ཟེར་ད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཚན་ཉིད་གསུམ་ལ་འགྲེལ་བཤད་ག་འདྲས་རྒྱག་གི་འདུག་དེ་སློབ་སྦྱོང་བྱས་པ་ཡིན་ན་ཧ་གོ་གི་རེད་ལབ་པ་ད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཚན་ཉིད་གསུམ་ལ་འགྲེལ་བཤད་རྒྱབ་སྟངས་ལ་བརྟེན་ནས་སློབ་དཔོན་ལེགས་ལྡན་འབྱེད་ཁོ་རང་གི་སྟོང་ཉིད་ཀྱི་འགྲེལ་བཤད་དེ་ག་འདྲ་ཡིན་མིན་ཧ་གོ་གི་རེད་ལབ་པ་རེད། རེད་སོང་ཨ། ད་ལུང་དྲང་གི་ཡོད་ད། དེ་ཡང་ཤེས་རབ་སྒྲོན་མེ་ལས་བྱས། ད་འདི་རེད། ཚིག་འདི་རེད། དེ་ད་ཡག་པོ་ཉན་ཨ། ཤེས་རབ་སྒྲོན་མེ་ལས། དེ་ལ་འདིར་གལ་ཏེ་གཟུགས་ཞེས་བྱ་བར་ཡིད་ལ་བརྗོད་པ་དང་ཟེར་དུས་རྟོག་པ་བྱས། ཚིག་ཏུ་བརྗོད་པ་ཟེར་དུས་ངག་སྒྲ་དང་རྟོག་པ། རྟོག་པ་དང་སྒྲ་རེད་བ། བྱས་ཙང་གཟུགས་ཞེས་བརྗོད་པའི་སྒྲ། གཟུགས་འཛིན་པའི་རྟོག་པ་ལ་རེད། རྡོག་རྡོག་དེ་ལ་འདིར་གལ་ཏེ་གཟུགས་ཞེས་བྱ་བ་ཡིད་ལ་བརྗོད་པ་ཟེར་དུས་གཟུགས་འཛིན་པའི་རྟོག་པ། ཚིག་ཏུ་བརྗོད་པ་ཟེར་དུས་གཟུགས་ཞེས་བརྗོད་པའི་སྒྲ། ཚིག་ཏུ་བརྗོད་པས་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་མེད་དོ་ཞེ་ན་ནི། དེ་རེད། ད་དྲི་བ་འདི་རེད་ད། ག་ས་ཁོང་གིས་གསུངས། སེམས་ཙམ་པ་ཁྱོད་རང་གིས་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་ཟེར་ཁྱེད་རང་ལབ་གི་འདུག་བ། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་ཟེར་ལབ་གི་འདུག་བ། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་ཟེར་ལབ་ཡོང་དུས་ཀུན་བརྟགས་ཟེར་ཡ་དེ་ལ་ཨ་ནི་འདོགས་བྱེད་དང་ཨ་ནི་གདགས་གཞི། གདགས་བྱ་གཉིས་ཡོད་རེད་བ། རེད་བ། འདི་བུམ་པ་རེད། འདི་གཟུགས་རེད་ཞེས་བརྗོད་པའི་སྒྲ། འདི་གཟུགས་འོ་སྙམ་པའི་རྟོག་པ། སྒྲ་དང་རྟོག་པ། གཟུགས་ཞེས་བརྗོད་པའི་སྒྲ་དང་གཟུགས་འཛིན་པའི་རྟོག་པ་ཅིག་ཡོད་རེད་བ། རེད་བ། ཀུན་བརྟགས་མཁན་དེ་དེ་རེད་བ། ཁ་སང་ང་ཚོ་འདི་སེམས་ཙམ་པའི་སློབ་སྦྱོང་བྱེད་བསྡད་ཡོད་བ། བྱས་ཙང་ང་ད་ཤེས་རབ་སྒྲོན་མེའི་ནང་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སེམས་ཙམ་པ་ལ་སྐད་ཆ་དྲིས་རེད། ཁྱོད་རང་གིས་མཚན་ཉིད་གསུམ་སྐད་ཆ་བཤད་དུས་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་ལབ་གི་འདུག་བ། འདི་འགྲིག་གི་འདུག་ད་ཁྱེད་རང་གིས་ཀུན་བརྟགས་རང་གི་མཚན་ཉིད་མེད་ཁྱེད་རང་ལབ་གི་ཡོད་པ་ཡིན་ན། ཀུན་བརྟགས་རང་གི་མཚན་ཉིད་མེད་ཞེས་པའི་ཀུན་བརྟགས་དེ་གཟུགས་ཞེས་བརྗོད་པའི་སྒྲ་དེ་དང་རྟོག་པ་གཉིས་ལ་བཞག་གི་ཡིན་པས་དེ་ལས་གཞན་ཡིན། གཟུགས་ཞེས་བརྗོད་པའི་སྒྲ་དང་རྟོག་པ་གཉིས་ལ་ཀུན་བརྟགས་བཞག་གི་ཡིན་ལབ་ན། འདི་རང་གི་མཚན་ཉིད་ཀྱིས་མེད་ལབ་ན་ཁྱོད་རང་གཟུགས་ཞེས་བརྗོད་པའི་སྒྲ་དང་རྟོག་པ་གཉིས་ལ་སྐུར་བ་བཏབ་ཀྱི་ཡོད་རེད་ད་གསུངས་རེད། ཧ་གོ་སོང་བས། དེ་དེ། དེ་ལ་འདིར་གལ་ཏེ་གཟུགས་ཞེས་བྱ་བ་ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པའི་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་མེད་དོ་ཞེ་ན། མེད་དོ་ཞེ་ན། དངོས་པོ་ལ་སྐུར་བ་འདེབས་པ་ཡིན་ཏེ་ཟེར་འདུག་བ། དངོས་པོ་དོན་བྱེད་ནུས་པ། དོན་བྱེད་ནུས་པ་ཡིན་མཁན་གྱི་དངོས་པོ་གཞན་དབང་ལ་སྐུར་བ་བཏབ་པ་རེད། བྱས་ཙང་། དེ་འདྲ་གསུངས་སོང་བ། ལེགས་ལྡན་འབྱེད་ཀྱིས་སེམས་ཙམ་པ་ལ། ཁྱེད་རང་གིས་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་ཟེར། ཀུན་བརྟགས་རང་གི་མཚན་ཉིད་མེད་པ་དེ་གཟུགས་ཞེས་བརྗོད་པའི་སྒྲ་དང་གཟུགས་འཛིན་པའི་རྟོག་པ་གཉིས་དེ་རང་གི་མཚན་ཉིད་ཀྱིས་མེད་ལབ་ན་གཞན་དབང་ལ་སྐུར་བ་བཏབ་པ་ཆགས་ཀྱི་འདུག་ལབ་སོང་བ། དེ་ལབ་དུས་ཙམ་པ་ཁོ་རང་ལེགས་ལྡན་འབྱེད་ཁོ་རང་གིས་ག་རེ་ཁས་ལེན་གྱི་ཡོད་པའི་རྟགས་རེད། གཟུགས་ཞེས་བརྗོད་པའི་སྒྲ་དང་གཟུགས་འཛིན་པའི་རྟོག་པ་དེ་རང་གི་མཚན་ཉིད་ཀྱིས་ཡོད་ལབ་ད། གཟུགས་ཞེས་བརྗོད་པའི་སྒྲ་དང་གཟུགས་འཛིན་པའི་རྟོག་པ་དེ་རང་གི་མཚན་ཉིད་ཀྱིས་ཡོད་པ་དེ་ཁོ་རང་ཁས་ལེན་གྱི་མེད་ན། ཕ་རོལ་པོ་ལ་རང་གི་མཚན་ཉིད་ཀྱིས་མེད་ལབ་ན་སྐུར་འདེབས་རེད་ག་འདྲས་ལབ་ཀྱི་ཡིན་པ། སོ་སོ་གིས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་མེད་ན། སྐྱེ་བ་སྔ་ཕྱི་ཡོད་རེད་པས་ཟེར་དུས་སོ་སོའི་ངོས་ནས་སྐྱེ་བ་སྔ་ཕྱི་ཡོད་ཟེར་ཁས་ལེན་གྱི་མེད་ན། རྒྱང་འཕེན་པ་ལ་ཁྱོད་སྐྱེ་བ་སྔ་ཕྱི་མེད་ལབ་ཡ་དེ་སྐུར་འདེབས་རེད་ད་ག་འདྲས་ལབ་ག་ལབ་ཡ་ཡོད་མ་རེད་བ། འོ། རྒྱང་འཕེན་པ་ལ་སྐྱེ་བ་སྔ་ཕྱི་ཡོད་མེད་རེད་ཟེར་ནས་མེད་ལབ་ན་སྐུར་འདེབས་རེད་ལབ་པ་ལ་སོ་སོའི་སྐྱེ་བ་སྔ་ཕྱི་ཡོད་པ་ཁས་ལེན་དགོས་རེད་བ། དེ་ནང་བཞིན་སློབ་དཔོན་ལེགས་ལྡན་འབྱེད་རང་གིས་གཟུགས་ཞེས་བརྗོད་པའི་སྒྲ་དང་རྟོག་པ་གཉིས་དེ་རང་གི་མཚན་ཉིད་ཡོད་པ་ཁས་ལེན་གྱི་མེད་ན། སེམས་ཙམ་པ་ཁྱོད་རང་ལ་ཀུན་བརྟགས་འདི་བཞག་ནས་རང་གི་མཚན་ཉིད་མེད་ལབ་ན་སྐུར་འདེབས་ཆགས་ཀྱི་རེད་ད་ལབ་གསུང་སྟངས་གསུང་ཤེས་ཀྱི་མ་རེད་བ་ད་དེ། བྱས་ཙང་ཀ་རྗེ་རིན་པོ་ཆེ་གིས། འོ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་ཁས་ལེན་ཡག་གི་ཁ་ག་ས་དཔེ་ཆ་ཚིག་གསལ་ཤོས་དེ་རེད་ཤག་གསུངས་རེད། རེད་སོང་བས། འོ་དེ་རེད། བྱས་ཙང་འདི་ན་བསྡད་འདུག་བ། ཐ་མ་དེ་ལ་འདི་འདྲ་གསུངས་འདུག་སྟེ། དགོངས་འགྲེལ་ལས་གསུངས་པའི་མཚན་ཉིད་ངོ་བོ་ཉིད་ཡོད་མེད་ཀྱི་དོན་བཤད་པ་འདི་ཉིད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་འདྲའི་འགྲེལ་བཤད་བརྒྱབ་པ་འདི་ཉིད། སློབ་དཔོན་འདི་ཡིས་ཟེར་དུས་ཙམ་པ་སློབ་དཔོན་རང་རྒྱུད་པའི་སློབ་དཔོན་ལེགས་ལྡན་འབྱེད་འདི་ཡིས་དངོས་པོ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་བཞེད་པའི་ཁུངས་གསལ་ཤོས་ཡིན་ནོ་ཟེར་བ་ད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་པའི་ཁུངས་གསལ་ཤོས་འདི་ཤེས་རབ་སྒྲོན་མེ་གི་ནང་གི་ཚིག་འདི་རེད་གསུངས་རེད། གཅིག་འགྲིག་སོང་ཨ། འོ་ད་གསལ་པོ་བཟོས་སོང་ཨ། ཁུངས་དེ་འོ་ད་འདུག་སེ་ཡིན་ད། འོ་དེ་འདྲ་བྱས་ནས་དཔེ་ཆ་བལྟས་ན་ཨ་ནི་གཞི་ནས་ངེས་པ་འདྲེན་གྱི་རེད། རེད་སོང་ཨ། འོ་ད་འདུག་སེ་བྱས། འོ་ད་འདི་འགྲིག་སོང་ཡ། ད་འདི་ནས་མར་འགྲོ་ད། ཤེས་རབ་སྒྲོན་མ་སེམས་ཙམ་པའི། ཁྱེད་རང་ཚོ་འདི་བྲིས་ཨ། ཤེས་རབ་སྒྲོན་མེར་ལབ་ཡས་དེ་ལ་ལེགས་སྙིང་115ཐིག་ཕྲེང་གཉིས་བྲིས་ཤག་མ་འོངས་པ་དོ་སྣང་སྤྲད་ཡོང་དུས་དཔེ་ཡག་པོ་ཡོད་རེད། ཡང་105བྱས་ཐིག་ཕྲེང་གཉིས་པ། ད་འདི་རེད། ཤེས་རབ་སྒྲོན་མེས་སེམས་ཙམ་པས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅེས་པའི་ཀུན་བཏགས་དེ་འདུག་བ་དེ། ངས་འདི་དོན་དག་འདི་ལབ་འདུག་བ་དེ། སེམས་ཙམ་པས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅེས་པའི་ཀུན་བཏགས་དེ་འདི་གཟུགས་སོ་ཞེས་ངོ་བོ་དང་འདི་གཟུགས་ཀྱི་སྐྱེ་བའོ་ཞེས་ཁྱད་པར་ལ་སྒྲོ་འདོགས་བྱེད་ཀྱི་རྟོག་པ་དང་མིང་གང་རུང་ལ་བྱས་ན་གསལ་པོ་འདུག་བ། རེད་སོང་བས། ཀུན་བཏགས་དེ་རྟོག་པ་དང་མིང་ལ་བཞག་ན། ཨ་ནི་རང་གི་མཚན་ཉིད་ཀྱིས་མེད་ཟེར་དུས་སྐུར་འདེབས་ཆགས་ཀྱི་རེད་ལབ་སྟེ། དེ་གཉིས་པོ་དངོས་པོ་ཡིན་པས་དངོས་པོ་ལ་སྐུར་བ་བཏབ་པར་འགྱུར་བར་གསལ་བར་གསུངས། གསལ་བར་གསུངས་འདུག་བ། འོ་འདི་འགྲིག་སོང་། ད་གསུམ་པ་ད་དེ་ཚོ་འདི་གཅིག་བྱས། ད་ངས་འདི་ནང་ལ་ཨ་ནི་ཁ་སང་བྲིས་ཡས་འདི་བརྗེད་བཞག་ད་དུང་བསམ་བློ་བཏང་དུས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པ་དེ་གསལ་པོ་རེད། ཧ་གོ་སོང་ཨ། གསལ་པོ་དེ་ག་འདྲ་ཟེར་ན་ཧ་གོ་གི་རེད་ལབ་ན། སློབ་དཔོན་ལེགས་ལྡན་འབྱེད་ཁོ་རང་གིས་བརྩམས་བཞག་པའི་རྟོག་གེ་འབར་བ་ཟེར་དཔེ་ཆ་ཅིག་ཡོད་རེད། ཁོང་གིས་བརྩམས་བཞག་པའི་ག་རེ་ཡོད་རེད། རྟོག་གེ་འབར་བ། འོ་རྟོག་གེ་འབར་བ་ཟེར་ཅིག་ཡོད་རེད། རྟོག་གེ་འབར་བ་ནང་ལོགས་ལ་ཨ་ནི་ག་འདྲས་ཅིག་གསུངས་ཡོད་རེད་ལབ་ན། རྟོག་གེ་འབར་བ་ལ། རྟོག་གེ་འབར་བ་ལ། རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་ནང་ལ་གསུངས་འདུག་བ། 458ནང་ཐིག་ཕྲེང་དང་པོ། རྟོག་གེ་འབར་བ་ལས་ཀྱང་། འདི་ལྟར་ཁོ་བོ་ཅག་ཀྱང་ཐ་སྙད་དུ་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། འདི་ལྟར་རྣམ་པར་ཤེས་པ་ནི་ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་ལབ་པ་རེད་ད། ཧ་གོ་སོང་ང་། དེ་ཚུལ་དུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས། ཀུན་རྫོབ་བདེན་པའི་དབང་དུ་བཏང་པ་ཡིན་ན། ཨ་ནི་བདག་ཟེར་མཁན་ཅིག་ཡོད་རེད། ཧ་གོ་སོང་ང་། ད་བདག་དེ་ག་འདྲ་ཡོད་རེད་ཟེར་ན་གཉིས་ཡོད་རེད། བདག་གཅིག་དེ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་ང་། ང་ཙམ་དེ་བྱས། དེ་བདག་བཏགས་ཡོད་པ་དེ་བྱས། རེད་སོང་ང་། ད་དེ་འདྲའི་གི་བདག་ཅིག་ཡོད་རེད་བ། ཡག་པོ་ཉན་ཨ། དེ་འདྲའི་བདག་ཅིག་ཡོད་རེད་བ། བདག་དེ་བཙལ་ག་ཕྱིན་ན། བདག་དེ་བཙལ་ག་མ་ཕྱིན་ན་ག་རེ་རྙེད་ཀྱི་རེད་ཟེར་ན་རྣམ་པར་ཤེས་པ་རྙེད་ཀྱི་རེད་ལབ་རེད། རེད་སོང་ང་། ག་རེ་རྙེད་ཀྱི་རེད། རྣམ་པར་ཤེས་པ། དེ་འདྲ་ཡིན་ཙང་རྣམ་པར་ཤེས་པ་དེ་སྐྱེ་བ་ནས་སྐྱེ་བར་འགྲོ་བསྡད་མཁན་གྱི་བདག་དེ་རྣམ་ཤེས་དེ་རེད། ཧ་གོ་སོང་ང་། དེ་ཡིན་དུས་བདག་དེ་ལ་གཉིས་བཤད་སོང་ང་། རྣམ་ཤེས་བདག་གཅིག་གང་ཟག་བཏགས་ཡོད་བདག་གཅིག་གཉིས་བཤད་སོང་ང་། དེ་ཡིན་ཙང་ལེགས་ལྡན་འབྱེད་ཀྱིས་གལ་ཏེ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་མེད་ན། དབུ་མ་ཐལ་འགྱུར་བ་དང་གཅིག་པ་རེད་བ། རེད་བ། ཐལ་འགྱུར་བ་དང་གཅིག་པ་ཡིན་པ་ཡིན་ན། བདག་ཟེར་མཁན་འདི་རྟོག་པས་བཏགས་ཙམ་རེད། རང་གི་ངོས་ནས་ཡོད་མ་རེད་གསུང་ཐུབ་ཀྱི་རེད་བ། ད་གལ་ཏེ་ལེགས་ལྡན་འབྱེད་ཀྱིས་བདག་དེ་རྟོག་པས་བཏགས་ཙམ་རེད། རང་གི་མཚན་ཉིད་ཀྱིས་ཡོད་མ་རེད་ཟེར་ནས་གསུང་བ་ཡིན་ན། བདག་དེ་བཙལ་ནས་རྣམ་ཤེས་རྙེད་ཀྱི་རེད། རྣམ་ཤེས་བདག་རེད་ག་རེ་བྱས་ནས་གསུང་གི་རེད། གསུང་གི་མ་རེད་བ། ཐལ་འགྱུར་བས་ཀྱིས་གསུང་ཡོད་མ་རེད་བ། ཐལ་འགྱུར་བས་ཀྱིས་བདག་ག་རེ་རེད་ཟེར་དུས་ཕུང་པོ་ལྔ་ལ་བརྟེན་ནས་བཏགས་ཙམ་དེ་རེད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན། དེ་ལས་གཞན་ནི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། དེ་རེད་ད། ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་ཙམ་ཅིག་ད་ག་རང་བཞག་ད་བདག་ཟེར། རེད་བ། དེ་མ་གཏོགས་རྣམ་ཤེས་བདག་ཁྱོན་ནས་གསུང་མ་ཐལ་འགྱུར་བས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྣམ་ཤེས་བདག་ཡིན་གསུང་ཡོང་དུས་ག་རེ་བསྟན་གྱི་ཡོད་རེད། འདི་གིས་བདག་རང་ངོས་ནས་ཡོད་པ་དེ། བདག་རང་ངོས་ནས་ཡོད། ད་ཁྱེར་ཤོག་ཟེར་དུས་ཙམ་པ་རྣམ་ཤེས་དེ་ཟེར་ལབ་དགོས་ཡ་ཅིག་དགོས་རེད་བ། ཨོ་ད་དེ་རེད། བྱས་ཙང་ཁུངས་གཅིག་དེ་རེད། དེ་ཐོ་གཅིག་བརྒྱབ་བཞག་རེད་སོང་ང་། རྟོག་གེ་འབར་བ། ཨོ་ད་འདུག་སེ་བྱས་ནས། ཨོ་ད་འདི་བར་དུ་འགྲིག་སོང་ཨ། ད་དེ་ནས་མར་ཅིག་འགྲོ་ད། རང་བཞིན་གྱིས་སྤྲོས། རང་བཞིན་གྱིས་སྤྲོས་ད་འདི་ཡིན་ད། ཨང་ཀི་གསུམ་པ་འདི་ཀློག་གི་ཡོད་ད། ཨང་ཀི་གསུམ་པ་འདི་ཀློག་གི་ཡོད་ད། གཞན་ཡང་སློབ་དཔོན་གསུམ་པ། གཞན་ཡང་སློབ་དཔོན་ཟླ་བ་གྲགས་པའི་དབུ་མ་ལ་འཇུག་པའི་རང་འགྲེལ་ལས། རང་བཞིན་གྱིས་གྲུབ་པའི་སྐྱེ་བ་འགོག་པའི་ཚེ་དོན་དམ་པར་གྲུབ་པའི་སྐྱེ་བ་ཁས་མི་ལེན་ཡང་། གཞན་གྱིས་ཁས་ལེན་པའི་ཕྱོགས་སྔའི་འདོད་ཚུལ་བཀོད་པ་དེ་ཡིས་ཀྱང་དབུ་མ་རང་རྒྱུད་པས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པར་གསལ་ཟེར་ནས་གཅིག་རེད། ད་འདི་ཏོག་ཙམ་མཁྲེགས་པོ་ཡོད་རེད། གཞུག་གུ་འགྲེལ་བཤད་རྒྱག་གི། ག་རེ་ཟེར་ན་འདི་ལ་ཆོས་ཅན་མཐུན་སྣང་བ་ཟེར་ཡ་འདྲ་པོ་དང་དབུ་མ་ཐལ་བཟློག་གི་རྩོད་པ་དེ་ཚོ་འགྲོ་དགོས་རེད། འདི་ཨ་ནི་གཞུག་གུ་ཞུ་གི་ཡིན་རེད་བ། ད་དེ་ནས་བཞི་པ། སློབ་དཔོན་ཀ་མ་ལ་ཤཱི་ལས་ད་དོན་དག་མདོར་བསྡུས་འདི་ཅིག་ལབ་བཞག་ན་ཁྱད་པར་གང་ཡང་མི་འདུག་རྡོག་རྡོག་ཅིག་ལབ་ཀྱི་འདུག་རྡོག་རྡོག་ཅིག་འགྲེལ་བཤད་རྒྱས་པ་དེ་ཞུ་གི་བྱས། ད་ལྟ་གསུམ་པ་དེ་ལ། གསུམ་པ་དེ་ག་རེ་ཆགས་བསྡད་ཡོད་ལབ་དགོས་པས། གསུམ་པ་དེ་ལ་ག་རེ་ཆགས་བསྡད་ཡོད་ལབ་ན། གསུམ་པ་གསུམ་པ། གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། གསུམ་པ་དེ་གི་འགྲེལ་བཤད་རྡོག་རྡོག་དེ། དབུ་མ་པའི་ལུགས་ལ་ཨ་ནི། ག་རེ་ཟ། ཆོས་ཀྱི་བདག་མེད་ལབ་ཀྱི་ཡོད་རེད། དབུ་མ་པའི་ལུགས་ལ་ཆོས་ཀྱི་བདག་མེད། དཔེར་ན་མྱུ་གུ་དེ་ཨ་ནི་བདེན་པར་མེད་ལབ་ད། ད་མྱུ་གུ་བདེན་པར་མེད་ལབ་དགོས་རེད་དེ། མྱུ་གུ་བདེན་པར་མེད་པའི་རྒྱུ་མཚན་འཁྱེར་ཤོག་ཟེར་དུས་མགོན་པོ་ཀླུ་སྒྲུབ་ཀྱི་གསུང་གཞི་ལ་བཞག་ན། ཨ་ནི་ག་རེ་རེད། བདག་ལས་སྐྱེ་བ་མ་ཡིན། གཞན་ལས་སྐྱེ་བ་མ་ཡིན། གཉིས་ལས་སྐྱེ་བ་མ་ཡིན། རྒྱུ་མེད་ལས་སྐྱེ་བ་མ་ཡིན་བྱས་ནས་མུ་བཞི་སྐྱེ་འགོག་གི་རིགས་པ་འདི་འགྲོ་གི་རེད། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན། དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་གསུང་རྩ་བ་ཤེས་རབ་ནང་། ད་དེ་ནང་ལོགས་ལ་བདག་ལས་མ་ཡིན་ལབ་ཚར་བ་དེ་འགྲིག་གི་འདུག་བ། གཞན་ལས་མ་ཡིན་ཟེར་ཡོད་རེད་ད། བྱས་ཙང་ཀ་དབུ་མ་རྩ་བ་ཤེས་རབ་ལ་མགོན་པོ་ཀླུ་སྒྲུབ་ཀྱིས་མྱུ་གུ་དེ་གཞན་ལས་སྐྱེ་བ་མ་ཡིན་ལབ་དགོས་དུས། ཨ་ནི་དབུ་མ་རྩ་བ་ཤེས་རབ་ཁས་ལེན་མཁན་གྱི་ཨ་ནི་ག་རེ་ཟ། ལེགས་ལྡན་འབྱེད་ཀྱི་ཡིན་ན་ཡང་གཞན་ལས་སྐྱེ་བ་མ་ཡིན་ཟེར་དགོས་རེད། དབུ་མ་རང་རྒྱུད་པ་ཚོ་གིས་ཡང་མྱུ་གུ་གཞན་ལས་སྐྱེ་བ་མ་ཡིན་ལབ་དགོས་རེད་བ། ད་མྱུ་གུ་གཞན་ལས་སྐྱེ་བ་མ་ཡིན་ལབ་ན། མྱུ་གུ་གཞན་ལས་སྐྱེ་བ་དེ་ག་འདྲ་བཞག་ཡོད་ལབ་ན། རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་དེ་བཞག་ཡོད་རེད་བ། ད་དབུ་མ་རང་རྒྱུད་པ་ཁོ་རང་རང་གི་མཚན་ཉིད་གྲུབ་པ་ཁས་ལེན་དུས། ཨ་ནི་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་མེད་པ་དེ་ལ་ཡང་དོན་དམ་གྱི་ཁྱད་པར་སྦྱར་ནས། དོན་དམ་པར་ཨ་ནི་མྱུ་གུ་རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་སྐྱེ་བ་མེད་པ་ཟེར་ཨེ་འདྲ་སྦྱར་དགོས་ཁེལ་གྱི་ཡོད་རེད་བ། བྱས་ཙང་འོ་འདི་བྱེད་ཡོང་དུས་ཐལ་འགྱུར་བའི་ངོས་ནས་བལྟས་ན་འོ་འདི་འགྲིག་གི་མི་འདུག་མྱུ་གུ་ག་རེ་ཟེར་དགོས་རེད། དོན་དམ་པར་བདག་ལས་སྐྱེ་བ་མེད་པ། ག་ས། དོན་དམ་པར་གཞན་ལས་སྐྱེ་བ་མེད་པ། བདག་ལས་སྐྱེ་བ་མེད་པ། དོན་དམ་ཁྱད་པར་སྦྱར་དགོས་ཡ་ཁོ་རང་ཡོད་མ་རེད། འོ་འདི་ཁྱོད་རང་སྦྱར་འགྲོ་གི་འདུག་ཁྱོད་སྦྱར་སྟངས་འདི་གིས་ག་རེ་ཆགས་རེད། ཁྱེད་རང་གི་ཞེ་འདོད་ལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་དེ་ཆགས་ཀྱི་འདུག་འདི་རེད་ད། རྡོག་རྡོག་དེ། ད་དེ་རིང་མར་འགྲོ། བཞི་པ། སློབ་དཔོན་ཀ་མ་ལ་ཤཱི་ལས་དབུ་མ་སྣང་བར་རང་བཞིན་གྱིས་མེད་པ་ལ་དོན་དམ་གྱི་ཁྱད་པར་སྦྱར་ནས་གསུངས། ད་འདི་རེད། མདོ་ལང་ཀར་གཤེགས་པ་ད་གིན་འདི་རེད། དབུ་མ་སྣང་བ་ནང་ལ་ཀུན་རྫོབ་ཏུ་ཡོད་སྟངས་ད་གིན་བཤད་ཡོང་དུས་མདོ་ལང་ཀར་གཤེགས་པའི་ལུང་དྲངས་སོང་བ། དེ་དྲངས་ཡོང་དུས་དེ་གཞི་ལ་བཞག་ནས་དབུ་མ་སྣང་བ་ནང་ལ་ཡང་ཨ་ནི་ཅིག་གི་སློབ་དཔོན་གྱིས་ག་རེ་གསུང་གི་ཡོད་རེད་ལབ་ན། དོན་དམ་པར་རང་བཞིན་གྱིས་མེད་ལབ་རེད། དེ་ལབ་དགོས་མ་རེད་བ། རང་བཞིན་གྱིས་མེད་ལབ་བཞག་ན་འགྲིག་གི་རེད་བ། ཁྱོད་རང་རང་བཞིན་གྱིས་མེད་ཡོད་པ་ཁས་ལེན་གྱི་མེད་ན་རང་བཞིན་གྱིས་མེད་ཁ་ཐུག་ལབ་ན་འགྲིག་གི་རེད། དོན་དམ་པར་རང་བཞིན་མེད་ཟེར་དགག་བྱ་ག་རེ་ཅིག་འཇགས་དགོས་རེད། འཇགས་དགོས་མ་རེད་ཟེར་ད། འོ་ད་དེ་རེད། གསུངས་པ་དང་། ལྔ་པ། དེ་དག་ལ་བརྟེན་ནས་ད་གོང་དུ་བཤད་པའི་ལུང་དང་རིགས་པ་དེ་དག་ལ་བརྟེན་ནས་ཨ་ནི་རྗེ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། འོ་ད་ད་གིན་དེ་རེད། ལེགས་བཤད་སྙིང་པོ་དེབ་160་ལས། དགོངས་འགྲེལ་ལས་གསུངས་པའི་མཚན་ཉིད་ཡོད་མེད་ངོ་བོ་ཉིད་ཡོད་མེད་ཀྱི་དོན་བཤད་པ་འདི་ཉིད་ཟེར་དུས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ལྟར་བཤད་པ་འདི་ཉིད། སློབ་དཔོན་འདི་ཡིས་ཟེར་དུས་ལེགས་ལྡན་འབྱེད་ཀྱིས་དངོས་པོ་ལ་རང་གི་མཚན་ཉིད་གྲུབ་པ་ཐ་སྙད་དུ་བཞེད་པའི་ཁུངས་གསལ་ཤོས་ཡིན་ནོ་ཞེས་དང་། པཎ་ཆེན་ཡིག་ཆར་ཡང་། ད་འདི་བར་དུ་འགྲིག་སོང་། ད་འདི་བར་དུ་རྗེ་རིན་པོ་ཆེ་གི་གསུང་སྟངས་དེ་ཚོ་ཚར། དེ་མཁས་པ་རྣམས་ཀྱི་གསུང་སྟངས་སྤྱི་དེ་ཚར། ད་པཎ་ཆེན་གྱི་ཡིག་ཆ་ཕར་ཕྱིན་སྤྱི་དོན་ནང་ལ་དཔེ་གསལ་པོ་ཡོད་རེད་ད། ཕར་ཕྱིན་སྤྱི་དོན་དེ་དབུ་མ་རང་རྒྱུད་པ་གཞི་བཞག་བྱས་ནས་སྒྲུབ་དགོས་རེད། མྱུ་གུ་བདེན་མེད་སྒྲུབ་པའི་རིགས་པ། དེ་ཁ་ཐུག་དེ་ལ་ཁ་ཅིག་གིས་ག་རེ་ལབ་རེད། ཡང་ཁ་ཅིག་གིས་དབུ་མ་རང་རྒྱུད་པའི་ལུགས་ལ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་མྱུ་གུ་བདེན་མེད་སྒྲུབ་པའི་རིགས་པའི་དགག་བྱའི་ཆོས་ཡིན་ལབ་པ་རེད་ད། དགག་བྱ་ཡིན་ལབ་རེད། མྱུ་གུ་རང་གི་མཚན་ཉིད་གྲུབ་པ་དེ་དགག་བྱ་ཡིན་ཟེར། འོ་ད་དེ་འགྲིག་གི་མི་འདུག་ཟེར་ཏེ། པཎ་ཆེན་ཡིག་ཆར་ཡང་ཁ་ཅིག་རང་གི་མཚན་ཉིད་ཀྱིས་གྲུབ་པ་སྐབས་འདིར་དགག་བྱའི་ཆོས་སུ་བྱས་པ་མི་འཐད་དེ། སྐབས་འདིར་ཟེར་དུས་རང་རྒྱུད་པའི་སྐབས་འདིར། རང་རྒྱུད་པའི་སྐབས་འདིར་རང་གི་མཚན་ཉིད་གྲུབ་པ་དགག་བྱའི་ཆོས་མ་རེད། ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་གྲུབ་པ་དེ་སྟོང་ཉིད་སྒྲུབ་པའི་རིགས་པའི་དགག་བྱའི་ཆོས་ལ་སླེབས་ཀྱི་རེད། ཡིན་ན་རང་རྒྱུད་པའི་ལུགས་ལ་འདི་སླེབས་ཀྱི་མ་རེད་ལབ་རེད། དེ་ཡིན་ལབ་ན་འགྲིག་གི་མ་རེད། བྱས་པ་མི་འཐད་དེ། འཇུག་འགྲེལ་ལས་ཟེར་དུས། འཇུག་འགྲེལ་དེ་སུས་བརྩམས་པ་རེད་ཟེར་ན་དཔལ་ལྡན་ཟླ་བ་གྲགས་པས། ཨ་ནི་དབུ་མ་འཇུག་པའི་རང་འགྲེལ་རེད། འཇུག་འགྲེལ་ལས། དེའི་ཕྱིར་ཁ་ཅིག་གིས་མདོ་སྡེ་པ་རྣམས་ཀྱི་ལུགས་ལ་ལུགས་གང་ཞིག་དོན་དམ་པར་སྨྲས་པ་དེ་ཉིད། དོན་དམ་པར་སྨྲས་པ་དེ་ཉིད། དབུ་མ་པ་རྣམས་ཀྱིས་ཀུན་རྫོབ་ཏུ་འདོད་དོ་ཞེས་སྨྲས་པ་གང་ཡིན་པ་དེ་ནི་དབུ་མའི་བསྟན་བཅོས་ཀྱི་དོན་གྱི་དེ་ཁོ་ན་ཉིད་མི་ཤེས་པ་ཁོ་ནས་སྨྲས་པ་ཡིན་ནོ་ཞེས་ཤེས་པར་བྱ་བ་ཡིན་ནོ་ཞེས་པའི་ཕྱོགས་སྔ་སྨྲ་བ་པོ་དེ་རང་རྒྱུད་པ་ལ་བྱེད་དགོས་པའི་ཕྱིར་ཞེས་གསུངས་བྱས། ད་འདི་དོན་དག་མདོར་བསྡུས་ཞུ་གིན་ད། ཚིག་ཁོ་རང་ནང་ད་ཡང་བསྐྱར་ཅིག་ལབ་གིན་ད། འཇུག་འགྲེལ་ལས་དེའི་ཕྱིར་ཁ་ཅིག་གིས་ཟེར། ད་ཁ་ཅིག་གིས་ཟེར་དུས་ཙམ་པ། དབུ་མ་རང་རྒྱུད་པས་ཀྱིས་ཟེར་གོ་རེད་ད། མདོ་སྡེ་པ་རྣམས་ཀྱི་ལུགས་གང་ཞིག་དོན་དམ་པར་སྨྲས་པ་དེ་ཉིད་ལབ་རེད། མདོ་སྡེ་པའི་ལུགས་ལ་ ཆོས་རྣམས་དོན་དམ་པར་ཡོད་ཡོད་ལབ་ནས་ཨུ་ཚུགས་རྒྱག་ཡ་ཅིག་ཡོད་རེད་ལབ་པ་རེད་ད། ད་དོན་དམ་པར་སྨྲས་པ་དེ་ཉིད་དེ་ག་རེ་ལབ་དུས་ངས་གུག་རྟགས་ནང་ལ་བཅུག་འདུག་བ། རང་རིག་དེ་གཅིག་རེད། ཨ་ནི་ག་རེ་ཟེར་རྡུལ་ཕྲན་ཆ་མེད་དེ་གཅིག་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་བུམ་པ་བདེན་པར་གྲུབ་པའི་བུམ་པ་བདེན་པར་གྲུབ་ཟེར་གྱི་མཐར་ཐུག་གཏུགས་ན་རྡུལ་ཕྲན་ཆ་མེད་ལ་ཐུག་གི་རེད། གཟུགས་རགས་པ་དེ་ཚོ། ཤེས་པ་དེ་ཚོ་གྲས་དེ་མཐར་ཐུག་ན་ཤེས་པ་སྐད་ཅིག་ཆ་མེད་ལ་ཐུག་གི་རེད། ཤེས་པ་སྐད་ཅིག་ཆ་མེད་དེ་ཡང་རང་ངོས་ནས་ཡོད་པའི་ཁུངས་འཁྱེར་ཤོག་ལབ་ན་ཤེས་པ་སྐད་ཅིག་ཆ་མེད་ཉམས་སུ་མྱོང་བའི་རང་རིག་ལ་ཐུག་གི་རེད། དེ་འདྲ་ཡིན་པ་ཡིན་ཙང་རང་རིག་འདི་རང་ངོས་ནས་གྲུབ་པ་གི་སྒྲུབ་བྱེད་མཐར་ཐུག་རེད། རེད་སོང་བ་རང་རིག་དེ། བྱས་ཙང་ཀ་མདོ་སྡེ་པ་རྣམས་ཀྱི་ལུགས་གང་ཞིག་དོན་དམ་པར་སྨྲས་པ་དེ་ཉིད་ཟེར་དེ་རང་རིག་བཞག་དེ་འདྲའི་རང་རིག་དེ་དབུ་མ་པ་རྣམས་ཀྱིས་ཀུན་རྫོབ་ཏུ་འདོད་དོ་ཞེས་སྨྲས། དབུ་མ་རང་རྒྱུད་པ་གིས་འདི་འདྲ་ཟེར་གྱི་འདུག་རེད་བ། མདོ་སྡེ་པའི་ལུགས་ལ་དོན་དམ་པར་ཡོད་ལབ་ཡས་ཀྱི་རང་རིག་དེ། དབུ་མ་པའི་ལུགས་ལ་དོན་དམ་པར་ཡོད་མ་རེད་དེ་ཀུན་རྫོབ་ཏུ་ཡོད་རེད་དེ་འདྲས་ཟེར་ནས་ལབ་ཀྱི་འདུག་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་འགྲེལ་བཤད་འདི་འདྲས་རྒྱག་མཁན་གྱི་ཨ་ནི་དབུ་མ་པ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཀུན་རྫོབ་ཏུ་འདོད་དོ་ཞེས་སྨྲས་པ་གང་ཡིན་པ་དེ་ནི། དབུ་མའི་བསྟན་བཅོས་ཟེར་དུས་དབུ་མ་རྩ་བ་ཤེས་རབ་རེད། དོན་གྱི་དེ་ཁོ་ན་ཉིད་མི་ཤེས་ཟེར་དུས་དབུ་མ་རྩ་བ་ཤེས་རབ་ནས་གསུངས་བཞག་པའི་ཚིག་གི་སྟོང་པ་ཉིད་དེ་ཤེས་འདུག་དོན་གྱི་སྟོང་པ་ཉིད་ཤེས་ཀྱི་མི་འདུག་ལབ་པ་རེད་ད། ད་དོན་དག་མདོར་བསྡུ་ན། ཐལ་འགྱུར་བས་ཀྱིས་ད་ལྟ་འཇུག་འགྲེལ་དེ་འདི་རེད་བ། འཇུག་འགྲེལ་དེ་དཔལ་ལྡན་ཟླ་བ་གྲགས་པ་རེད་བ། དཔལ་ལྡན་ཟླ་བ་གྲགས་པ་ག་ལབ་ཀྱི་ཡོད་རེད། དབུ་མ་རང་རྒྱུད་པ་ཁྱེད་རང་ཚོས་དབུ་མ་རྩ་བ་ཤེས་རབ་ཀྱི་སྐབས་ནས་བསྟན་པའི་སྟོང་ཉིད་དེ་ཤེས་མི་འདུག་ཟེར། ད་ཧ་གོ་སོང་ང་། ག་རེ་བྱས་ནས་ཟེར་ན། མདོ་སྡེ་པ་རྣམས་ཀྱི་ལུགས་ལ་དོན་དམ་པར་ཡོད་བཤད་བསྡད་པའི་རང་རིག་དེ་ཚོ་ཐལ་འགྱུར་བའི་ལུགས་ལ་ཀུན་རྫོབ་ཏུ་ཡོད་རེད་ཟེར་ནས་དེ་འདྲས་ཁྱེད་རང་འགྲེལ་བཤད་རྒྱག་གི་འདུག་བ། ཨེ་འདྲས་འགྲེལ་བཤད་རྒྱག་ཡ་དེ་ལྟར་ན་ཁྱེད་རང་ཨ་ནི་བས་དབུ་མ་རྩ་བ་ཤེས་རབ་ཀྱི་དོན་དག་ཤེས་ཀྱི་མེད་རེད་ཟེར་ད། དབུ་མའི་བསྟན་བཅོས་ཀྱི་དོན་གྱི་དེ་ཁོ་ན་ཉིད་མི་ཤེས་པ་ཁོ་ནས་སྨྲས་པ་ཡིན་ནོ་ཞེས་ཤེས་པར་བྱ་བ་ཡིན་ནོ་ཞེས་པའི་ཕྱོགས་སྔ་སྨྲ་བ་པོ་ཁ་ཅིག་དེ་རང་རྒྱུད་པ་ལ་བྱེད་དགོས་པའི་ཕྱིར་རོ་ཟེར་ད། རེད་སོང་བ། ཨ་དེ་རེད། ཞེས་གསུངས། རྒྱས་པར་གཞན་དུ་ཤེས་པར་འགྱུར་རོ། དེ་བཞག་ད་དེ་ནས་མ། ད་འདི་བར་དུ་འགྲིག་སོང་ཡ། ད་ཁྱེད་རང་ཚོ། དགག་བྱ་དེ་གསལ་པོ་ཆགས་སོང་ཡ། རང་རྒྱུད་པའི་ལུགས་ལ། རང་ངོས་ནས་གྲུབ་པ་སྟོང་ཉིད་ཀྱི་དགག་བྱ་མ་རེད། བདེན་པར་གྲུབ་པ་སྟོང་ཉིད་ཀྱི་དགག་བྱ་རེད་ཟེར་ཏེ་གསལ་པོ་ཆགས་སོང་ཨ། རང་ངོས་ནས་གྲུབ་པ་སྟོང་ཉིད་དགག་བྱ་མ་ཡིན་པའི་རྒྱུ་མཚན་དཔེ་དང་དོན་སྒང་ལ་དཔེ་ཆ་ཁུངས་མང་པོ་ཞིག་རག་སོང་ཨ། འོ་ད་དེ་ཡིན་དུས་དེ་བཞག་ད་དེ་དེ་འདྲས་དེ་ཐག་ག་དུས་ཡིན་ན་ཡང་ཅིག་བསམ་བློ་བཏང་བའི་སྐབས་ལ་སྒོམ་རྒྱབ་པའི་སྐབས་ལ་དཔྱད་པ་བྱེད་པའི་སྐབས་ལ། ཅིག་སོ་སོ་ལ་ཅིག་ཁྱད་ཅིག་དགོས་རེད་ཟེར། ཅིག་ནག་ཁུང་དཀྱིལ་ལ་ལྡིང་ལྡིང་ཟེར་ནས་ཅིག་ཞུས་བསྡད་པའི་བཟོ་བྱས་ན་དེ་དབྱིངས་ཁྱོན་ནས་ཡོད་མ་རེད། སྟོང་པ་ཉིད་རང་རྒྱུད་པའི་ལུགས་ལ་སྟོང་ཉིད་བསམ་བཏང་ཟེར་དུས་ཙམ་པོ་དེ་ཚོ་གི་གནད་འགག་དེ་ཚོ་ཤེས་ནས་དགག་བྱ་དེ་ཚོ་ངོས་འཛིན་ནས་ཨ་ནི་ཤེས་ནས་སྟོང་ཉིད་དེ་གཏན་ལ་འབེབས་དགོས་རེད། འོ་ད་དེ་རེད། བྱས་ཙང་ད་དེ་རེད་སོང་ཨ། གཉིས་པ། དགག་བྱ་དེ་འགོག་པའི་རིགས་པ་ལ། ད་དགག་བྱ་འགོག་པའི་རིགས་པ་དེ་ཤེས་དགོས་ད། རིགས་པ་ལ། དགག་བྱ་དེ་འགོག་པའི་རིགས་པ་ལ། གཉིས། སློབ་དཔོན་ལེགས་ལྡན་གྱི་གསུང་ཚུལ། སློབ་དཔོན་ཞི་བ་འཚོ་ཡབ་སྲས་ཀྱི་གསུང་ཚུལ་ལོ་བྱས། དེ་གཉིས་ལབ་དགོས་ག་རེ་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་ཚུལ་དེ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་བྱས། སློབ་དཔོན་ཞི་བ་འཚོ་ཟེར་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གསུང་ཚུལ། 95། ཤོག་གུ་95། དང་པོ་ནི། སློབ་དཔོན་ལེགས་ལྡན་གྱི་རིགས་པ་གཙོ་བོ་ནི། ད་སློབ་དཔོན་ལེགས་ལྡན་གྱི་རིགས་པ་མང་པོ་ཡོད་རེད་པ། གཙོ་བོ་དེ་དེ་རེད་ད། མིག་ཆོས་ཅན། དོན་དམ་པར་གཟུགས་ལ་མི་རྟག་སྟེ་ལབ་རེད་ད། མིག་ཆོས་ཅན་བྱས། དོན་དམ་པར་ལབ་པ་དང་བདེན་པར་གྲུབ་པ་ལབ་པ་གཅིག་པ་རེད། མིག་ཆོས་ཅན། དོན་དམ་པར་གཟུགས་ལ་མི་རྟག་སྟེ། བདེན་པར་གྲུབ་པའི་ཚུལ་གྱིས་གཟུགས་ལ་མི་རྟག་སྟེ། དབང་པོ་ཡིན་པའི་ཕྱིར། ད་དབང་པོ་རེད་ལབ་རེད། དཔེར་ན་རྣ་བའི་དབང་པོ་བཞིན་ནོ་ལབ་རེད། ད་དཔེ་དེ་ཡ་མཚན་པོ་ཅིག་བཀོད་འདུག་རྣ་བའི་དབང་པོ་དེ་ནང་བཞིན་རེད། རྣ་བའི་དབང་པོ་གཟུགས་ལ་ལྟ་གི་མ་རེད་བ། དབྱིབས་དང་ཁ་དོག་རྣ་བའི་དབང་པོ་སྒྲ་ཉན་གྱི་རེད་མ་གཏོགས། དབྱིབས་དང་ཁ་དོག་གི་གཟུགས་སྐྱེ་མཆེད་ལ་ལྟ་གི་མ་རེད་བ། བྱས་ཙང་རྣ་བའི་དབང་པོ་མ་ལྟ་བ་ནང་བཞིན་མིག་གིས་ཡང་དོན་དམ་པར་གཟུགས་ལ་ལྟ་གི་མ་རེད་ལབ་རེད། ད་དེ་དཔེ་དོན་ག་འདྲས་སེ་འགྲོ་དགོས་རེད་ད། ད་དེ་ཚོ་ཚང་མ་བསམ་བཏང་ས་ཚང་མ་འོག་ལ་ཡོད་རེད། རྣ་བའི་དབང་པོ་བཞིན་ནོ་ཞེས་པ་དང་། ས་ཡི་ཁམས་ཆོས་ཅན། ཁམས་བཞི་གི་ནང་ནས་ས་ཡི་ཁམས། ཆུ་ཡི་ཁམས། རླུང་གི་ཁམས་ཟེར་གྱི་ཁམས། ས་ཡི་ཁམས་ཆོས་ཅན། དོན་དམ་པར་སྲ་བའི་དངོས། ས་ཡི་གི་མཚན་ཉིད་ཁྱེར་ཤོག་བ་ཡི་ས་ཡི་མཚན་ཉིད། ས་ཡི་ཁམས་ཀྱི་མཚན་ཉིད་ཤོག་སྲ་ཞིང་འཐས་པ། སྲ་ཞིང་འཐས་པ། སྲ་ཞིང་འཐས་པ་ས་ཡི་མཚན་ཉིད་རེད་བ། བྱས་ཙང་ས་དེ། སྲ་ཞིང་འཐས་པ་ཡིན་ཟེར་དུས་ས་ར་བཏགས་སྲ། སྲ་བ་ཡིན་ལབ་དགོས་རེད་བ། ད་སྲ་བ་ཡིན་དེ་ཀུན་རྫོབ་ཏུ་སྲ་བ་རེད་བ། དོན་དམ་པར་སྲ་བ་མ་རེད་ལབ་རེད་དེ། ས་ཡི་ཁམས་ཆོས་ཅན། དོན་དམ་པར་སྲ་བའི་ངོ་བོ་ཉིད་མ་ཡིན་ཏེ། འབྱུང་བ་ཡིན་པའི་ཕྱིར། དཔེར་ན་ཆུ་བཞིན་ནོ། ད་དཔེ་དོན་ག་འདྲ་འགྲོ་དགོས་རེད་ད། ས་དེ་དོན་དམ་པར་སྲ་བ་མ་རེད། དཔེར་ན་ཆུ་དེ་ཨ་ནི་སྲ་བ་རེད་མི་འདུག་བ། འདི་ལ་ར་དཔེ་དོན་ག་འདྲས་འགྲོ་དགོས་རེད། ད་ཡང་དཔེ་དོན་སྒྲུབ་ཚུལ་འོག་ལ་ཡོད་རེད། ཆོས་བཞིན་ནོ། ཞེས་པ་ལ་སོགས་པའི་རྟགས་རྣམས་ཡིན། དེ་ཡང་ལེགས་བཤད་སྙིང་པོ་ཤོག་གྲངས་112་བཅུ་པ་ལྟར་ན། འདི་ནི་འཕགས་པ་ཡབ་སྲས་ཀྱི་གཞུང་ལས་རྒྱུ་མཚན་མཚུངས་པའི་མགོ་སྙོམས་མང་དུ་མཛད་པའི་རིགས་པས་འགྲུབ། དེ་ལ་འདི་འདྲའི་ལབ་དགོས་འདུག་བ། དེ་ཚོ་རིགས་པ་དེ་ཚོ་རྒྱུ་མཚན་མཚུངས་པའི་སྒོ་ནས་མགོ་སྙོམས་བྱས་པའི་རིགས་པ་ཡིན་ལབ་དགོས་ད་རེད་སོང་བ། ད་དེ་མགོ་སྙོམས་འགྲོ་སྟངས་ཅིག་དགོས་རེད་བ། དེ་ག་འདྲ་རེད་ཟེར་ན། མགོ་སྙོམས་འགྲོ་སྟངས་ཀྱང་བྱས། ད་འདི་ནི་མ་ངས་དཔེ་གསལ་པོ་འགྲེལ་བཤད་རྒྱག་ཡོད་ད་དེ། ས་ཡི་ཁམས་དེ་དོན་དམ་པར་གསལ་བ་དང་མིག་དེ་དོན་དམ་པར་གཟུགས་ལ་ལྟ་བའི་ངོ་བོ་ལ་གྲུབ་ཡོད་མ་རེད། གྲུབ་ན་ཟེར་དུས་གལ་ཏེ་ངོ་བོ་ལ་གྲུབ་པ་ཡིན་ན་ལབ་རེད་ད། ད་ག་རེ་ཆགས་རེད། འབྱུང་བར་མཚུངས་པ་ལ་ཟེར་རེད། ག་རེ། ས་དང་ཆུ་གཉིས། ས་དང་ཆུ་གཉིས་ཀ་འབྱུང་བ་ཡིན་པ་མཚུངས་པ་ལ་གསལ་དང་མི་གསལ་བའི་ཁྱད་པར་ཡོད་མ་རེད་ལབ་རེད་ད། ས་དེ་གསལ་བ་ཡིན། ཆུ་དེ་གསལ་བ་མ་ཡིན། དེ་འདྲས་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་ལབ། འདིར་ད་དོན་དམ་པར་རེད་ད། དོན་དམ་པར། ས་དང་ཆུ་གཉིས་ཨ་ནི་དོན་དམ་པར་ཨ་ནི་གྲུབ་པ་ཅིག་ཡིན་ན། ཨ་ནི་ས་དེ་གསལ་བ་རེད། ཆུ་དེ་གསལ་བ་མ་རེད། དབྱེ་བ་ཕྱེ་ཐུབ་ཀྱི་མ་རེད་ལབ། གཅིག་བྱས། རྒྱུ་མཚན་འོག་ལ་ཡོད་རེད་ད། དེ་ནང་བཞིན་དབང་པོར་མཚུངས་པ་ལ་ལྟ་མི་ལྟའི་ཁྱད་པར་མི་རུང་ཟེར། མིག་དང་རྣ་བ་གཉིས། མིག་གི་དབང་པོ་དང་རྣ་བའི་དབང་པོ་བྱས་ནས་མིག་དང་རྣ་བ་གཉིས་དོན་དམ་པར་གྲུབ་པ་ཡིན་ན། ཨ་ནི། མིག་གིས་ལྟ་གི་རེད། རྣ་བས་ལྟ་གི་མ་རེད་ཟེར་ནས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་ལབ་ད། དབང་པོར་མཚུངས་པ་ལ་ལྟ་མི་ལྟའི་ཁྱད་པར་མི་རུང་། མི་རུང་སྟེ་ཟེར་ལབ་སོང་ང་། མི་རུང་སྟེ་ཟེར་དུས་རྒྱུ་མཚན་བཀོད་དགོས་ད། མི་རུང་སྟེ། ཁྱད་པར་དེ་ལྟར་འབྱེད་པའི་གཏན་ཚིགས་མི་རྙེད་པའི་ཕྱིར་རོ། དེ་འདྲའི་གི་ཁྱད་པར་དེ་ལྟར་འབྱེད་ཐུབ་ཡག་གི་གཏན་ཚིགས་ཟེར་དུས་རྒྱུ་མཚན་རྙེད་ཀྱི་མི་འདུག་ལབ། གཏན་ཚིགས་མི་རྙེད་པའི་ཕྱིར་རོ་སྙམ་དུ་དགོངས་ཟེར། རྒྱུ་མཚན་མེད་པའི་རྒྱུ་མཚན་ག་རེ་ལབ་ན་དེ། འདི་ལྟར་བྱས། འདི་ལྟར་བྱས། འདི་ལྟར། དེ་གཉིས་བྱས་ད་དོ་སྣང་ཡག་པོ་སྤྲད་ཨ། འདི་ལྟར། དེ་གཉིས་དོན་དམ་པར་ཡོད་ན་ནི་ལབ་སོང་ང་། ཀུན་རྫོབ་ཏུ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། མིག་དང་རྣ་བ་གཉིས་དོན་དམ་པར་ཡོད་ན། ས་དང་ཆུ་གཉིས་དོན་དམ་པར་ཡོད་ན་ཟེར་རེད། དེ་གཉིས་དོན་དམ་པར་ཡོད་ན་ནི། ཇི་ལྟར་སྣང་བ་བཞིན་གྱི་བློ་ཡི་དབང་གིས་བཞག་པ་མ་ཡིན་པ་དོན་རང་ཉིད་ཀྱི་གནས་ལུགས་ཀྱི་དབང་གིས་ཡོད་པར་འགྱུར་ཟེར་རེད་ད། དོན་དམ་པར་ཡོད་ན་བདེན་པར་གྲུབ་དགོས་རེད་བ། བདེན་པར་གྲུབ་ན་བདེན་པར་གྲུབ་པའི་གྲུབ་ཚད་དང་གི་དེ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ངོས་ནས་ཡོད་དགོས་རེད། འདི་ལ་ཕར་འགྲོ་སོང་བ། དགག་བྱ་ལ་གཏུགས་སོང་བ་དེ་རེད། དོན་དམ་པར་ཡོད་ན་ག་རེ་ཆགས་སོང་། ཇི་ལྟར་སྣང་བ་བཞིན་གྱི་བློ་ཡི་དབང་གིས་བཞག་པ་མིན་པ་དོན་རང་གི་གནས་ལུགས་ཀྱི་དབང་གིས་ཡོད་པར་འགྱུར་ལ་ཟེར་དུས་ག་རེ་རེད། བདེན་པར་གྲུབ་པ་ཆགས་ཀྱི་རེད་བྱས། དེ་ལྟ་ན་ཟེར་གཞི་ནས་སླེབས་རེད་བ། ད་དེ་སྤེན་ཚེ་གི་རྟགས་རྒྱག་ས་དེ་རེད་དེ། དེ་ལྟ་ན་ཟེར་དུས་ཆོས་ཅན་གཉིས་པོ་དེ་རེད་ད། མིག་དང་རྣ་བ་གཉིས་དང་ས་དང་ཆུ་གཉིས་པོ་དེ་བདེན་པར་གྲུབ་པ་ཡིན་ན་ལབ་རེད་ད། དེ་ལྟ་ན་ཟེར་དུས་བདེན་པར་གྲུབ་པ་ཡིན་ན་རང་དབང་དུ་ཡོད་པར་འགྱུར། ཧ་གོ་སོང་ཨ། གནད་འགག་དེ་རེད་ད། རིགས་པ་ཡོད་ན་མེད་ན་འདི་རེད་ད། མིག་དང་རྣ་བ་གཉིས་དང་ས་དང་ཆུ་གཉིས་དེ་དོན་དམ་པར་ཡོད་ན་བདེན་པར་གྲུབ་དགོས། བདེན་པར་གྲུབ་ན་རང་དབང་གིས་ཡོད་དགོས་རེད། ཧ་གོ་སོང་ཨ། བདེན་པར་གྲུབ་ན་ག་རེ། རང་དབང་གིས་ཡོད་དགོས་རེད་བྱས། རང་དབང་གིས་ཡོད་ན་གཞན་སུ་གང་ལ་ལྟོས་དགོས་མ་རེད་བ། བྱས་ཙང་རང་དབང་གིས་ཡོད་པར་འགྱུར་བས་གཞན་སུ་ལ་ཡང་མ་ལྟོས་སོ་བྱས། དེའི་ཕྱིར་ཟེར་དུས་དེ་འདྲས་སོང་ཙང་། དེ་གཉིས་ལ་ཟེར་དུས་མིག་དང་རྣ་བ་ས་དང་ཆུ་གཉིས་ལ། ཁྱད་པར་དེ་དག་དབྱེ་བར་ནུས་པའི་ཚད་མ་མེད། མིག་གིས་ལྟ་གི་རེད། རྣ་བས་ལྟ་གི་མ་རེད། ཅི་ཞིག་དེ་དབྱེ་བ་ཐུབ་ཀྱི་མ་རེད། གང་ཡིན་ཟེར་ལབ་ན་ལྟ་བ་རེད་ཟེར་སྐད་ཆ་བཤད་ཚར་ན་ལྟོས་ནས་ལྟོས་གྲུབ་ཀྱི་སྟེང་ནས་སྐད་ཆ་བཤད་དགོས་རེད། དོན་དམ་པར་ཡོད་པ་དང་བདེན་པར་གྲུབ་ན་ལྟོས་མེད་ཀྱི་སྐད་ཆ་རེད་བ། ལྟོས་མེད་ཀྱི་སྐད་ཆ་སྒང་ལ་ཐུག་ན་གཅིག་པ་གཅིག་རྐྱང་རེད། ལྟ་ན་ཚང་མས་ལྟ་གི་རེད། མ་ལྟ་ན་ཚང་མས་ལྟ་གི་མ་རེད། ལྟོས་མེད་ཀྱིས་གྲུབ་པ་ཡིན་དུས་འོ་ད་དེ་རེད། དེའི་ཕྱིར་དེ་གཉིས་ལ་ཁྱད་པར་དེ་དག་དབྱེ་བར་ནུས་པའི་ཚད་མ་མེད་དེ། དཔེར་ན་དུ་བ་རྒྱུ་དེ་དཔེ་དེ་དཔེ་ཡག་པོ་གསུངས་པ་རེད་ཟེར་ཡ་དེ། དཔེར་ན། དུ་བ་དོན་དམ་པར་ཡོད་ན་དུ་བ་བདེན་པར་གྲུབ་དགོས། དུ་བ་བདེན་པར་གྲུབ་ན་དུ་བ་ལྟོས་མེད་ཀྱི་རང་དབང་གིས་གྲུབ་དགོས། དུ་བ་ལྟོས་མེད་རང་དབང་གིས་གྲུབ་ན་དུ་བ་རྒྱུ་ལ་ལྟོས་ཀྱི་མ་རེད། དེ་འདྲ་ཡིན་དུས་དུ་བ་རྒྱུ་ལ་མི་ལྟོས་པར་བྱུང་ན། ཡང་ན་ཐམས་ཅད་ལ་ལྟོས་པ་དང་ཡང་ན་མེ་ལ་ཡང་མི་ལྟོས་པར་ཐལ་བ་འཕེན་པ་ལྟ་བུའོ། དཔེ་ཡག་པོ་ཞེ་པོ་འདུག་བ། འདུག་བ། ལྟ་བུའོ་ཞེས་གསུངས་པ་ལྟར་ཡིན་ནོ། བྱས་གཅིག་འགྲིག་སོང་ངས། འོ་དེ་རེད་ད། ད་བསམ་བཏང་དགོས་རེད། ད་བསམ་བཏང་དུས་ཁྱེད་རང་ཚོ་ཆོས་ར་ན་རྩོད་ན་འདི་རྩོད་འདི་གཞན་དག་ག་ཡོད་མ་རེད། མ་གཏུག་ཡོང་དུས་མཐའ་མ་དེ་རེད་དེ། དེ་ལྟ་ན་རང་དབང་དུ་ཡོད་པར་འགྱུར་བས་གཞན་སུ་ལ་ཡང་མ་ལྟོས་སོ། འདི་དགོས་རེད་ད། འདི་ཁྱེད་ཞུ་ལབ་ད། མིག་དང་རྣ་བ་གཉིས་དང་ས་དང་ཆུ་གཉིས་ཆོས་ཅན། དོན་དམ་པར་ཡོད་ན་བདེན་པར་གྲུབ་དགོས། བདེན་པར་གྲུབ་པ་ཡིན་ན། ལྟོས་མེད་རང་དབང་གིས་གྲུབ་དགོས་པའི་རྒྱུ་མཚན་དེ་ག་རེ་རེད། ཧ་གོ་སོང་བས། རྟགས་གསལ་བཏང་ས་འདི་རེད་ད། ཐུག་ས་འདི་རེད། འོ་དེ་ཡིན་ད། ད་འདི་འགྲིག་སོང་། ད་འདི་འོག་དེ། སློབ་དཔོན་ཞི་བ་འཚོ་ཡབ་སྲས་ཀྱི་གསུང་ཚུལ་ནི། ལུགས་འདིས་ནི་ལང་ཀར་གཤེགས་པ་ལས་ཀྱང་། ཕྱི་རོལ་གཟུགས་ནི་ཡོད་མིན་ཏེ། རང་གི་སེམས་ནི་ཕྱི་རོལ་སྣང་། ཞེས་དང་། ད་དེ་སྐོར་བ་ད་ཡང་འདི་རེད། ད་ལྟ་ག་རེ་འགོ་བཙུགས་སོང་། སློབ་དཔོན་ཞི་བ་འཚོ་ཡབ་སྲས། སློབ་དཔོན་ཞི་བ་འཚོ་ཡབ་སྲས་དེ་ག་འདྲ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། སློབ་དཔོན་ཞི་བ་འཚོ་ཡབ་སྲས་དེ། ཕྱོགས་གཅིག་ནས་ཕྱི་རོལ་དོན་དུ་གྲུབ་པ་མེད་པ་ཁས་ལེན་དགོས་པ་རེད། ཕྱོགས་གཅིག་ནས་བདེན་པར་མེད་པ་ཁས་ལེན་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཁོ་རང་གིས་འདི་གཉིས་མཉམ་དུ་མཉམ་དུ་འགྲོ་དགོས་པ་ད་འདིར་མ་ཟེར་ཡ། ལུགས་འདི་ནི་ཟེར་དུས་ཙམ་པ་ཞི་བ་འཚོ་གི་ལུགས་འདི་ནི། ལང་ཀར་གཤེགས་པ་ལས་ཀྱང་ཕྱི་རོལ་གཟུགས་ནི་ཡོད་མིན་ཏེ། རང་གི་སེམས་ནི་ཕྱི་རོལ་སྣང་ཟེར་འདི་སྒྲ་ཇི་བཞིན་པ་ཁས་ལེན་ཞེས་དང་། དེ་གིས་ཕྱི་དོན་མེད་སྟངས་དེ་བྱས། དབུ་མ་རྒྱན་ལས་ཟེར་དུས་ཞི་བ་འཚོ་གིས་བརྩམས་པ་རེད་བ། ཞི་བ་འཚོས་མཛད་པའི་དབུ་མ་རྒྱན་ལས། ད་ཨང་ཀི་བྲིས་ཨ། སེམས་ཙམ་ལ་ནི་བརྟེན་ནས་སུ། ཕྱི་རོལ་དངོས་མེད་ཤེས་པར་བྱ། ཨང་ཀི་གཅིག་བྲིས། བྱས་ཙང་ཀ། སློབ་དཔོན་ཞི་བ་འཚོ་ལ་ཡ། རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་གི་རེད། རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་དེ་ག་རེ་རེད། སེམས་ཙམ་པ་དང་མཐུན་པའི་དབུ་མ་པ། སེམས་ཙམ་པ་དང་མཐུན་པའི་དབུ་མ་པ་ཟེར་གྱི་མཐུན་ལུགས་དེ་ག་རེ་རེད། ཆ་ཐམས་ཅད་མ་རེད། ཕྱི་དོན་མེད་པ་ཁས་ལེན་པའི་ཆ་ནས་མཐུན་པ། དེ་འདྲ་ཡིན་པ་ཡིན་དུས་དབུ་མ་རྒྱན་གྱི་ནང་ལ་ག་རེ་གསུངས་རེད། སེམས་ཙམ་ལ་ནི་བརྟེན་ནས་སུ། ཕྱི་རོལ་དངོས་མེད་ཤེས་པར་བྱ། བུམ་པ་ལ་སོགས་པ་ཕྱི་རོལ་གྱི་དངོས་པོ་ཡོད་མ་རེད། ཕྱི་དོན་ཡོད་མ་རེད། དེ་ཕྱི་དོན་མེད་སྟངས་དེ་སེམས་ཙམ་པས་ག་རེ་བྱས་པ་ནང་བཞིན་ཡིན་ལབ་པ་རེད། འགྲིག་སོང་ཨ། སེམས་ཙམ་ལ་ནི་བརྟེན་ནས་སུ། སེམས་ཀྱི་བག་ཆགས་སད་ཐབས་ལ་བརྟེན་ནས་གྲུབ་པ་ཡིན་ཙང་ཕྱི་རོལ་དངོས་མེད་ཤེས་པར་བྱ། ཨང་ཀི་གཅིག་བྱས། ཚུལ་འདིར་བརྟེན་ནས་དེ་ལ་ཡང་ཞེས་པའི་ཚིག་འདི་གིས་ཚུལ་འདིར་བརྟེན་ནས་ཟེར་དུས་ཙམ་པ་ཨང་ཀི་གཉིས་པ་བྲིས། ཚུལ་འདི་ཟེར་ཡ་དེ་སེམས་ཙམ་པ་མ་རེད། ཚུལ་འདི་ཟེར་དུས་ཉེ་བའི་ཚིག་རྒྱབ་རེད་བ། དབུ་མ་རང་རྒྱུད་པའི་གི་གཞུང་རེད། ད་དབུ་མ་རང་རྒྱུད་པའི་གི་གཞུང་ཡིན་ཙང་ཁོང་གཏུགས་ས་དེ་ཁོ་རང་ཚོ་གི་སློབ་དཔོན་ལེགས་ལྡན་འབྱེད་ལ་ཡང་ཨ་ནི་བདེན་པར་མེད་པའི་གི་གནད་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསུངས་པ་ནང་བཞིན་ཁས་ལེན་དགོས་པ་རེད། དེ་ཡར་གཏུགས་ན་སློབ་དཔོན་ཀླུ་སྒྲུབ་ནང་བཞིན་ཁས་ལེན་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཚུལ་འདིར་བརྟེན་ནས་ཞེས་པའི་ཚིག་འདི་གིས་ཨ་ནི་མགོན་པོ་ཀླུ་སྒྲུབ་དང་ཨ་ནི་ལེགས་ལྡན་འབྱེད་ཀྱི་གསུང་གི་ནང་ལ་བདེན་པར་མེད་པའི་ཚུལ་ཅིག་གསུངས་ཡོད་རེད་བ། འོ་དེ་ལ་ཟེར་བ་རེད། བདེན་མེད་ཀྱི་ཚུལ་འདི་ལ་བརྟེན་ནས། ཆོས་རྣམས་བདེན་པར་མེད་པའི་ཚུལ་དེ་ལ་བརྟེན་ནས། ཚུལ་འདི་བརྟེན་ནས། དེ་ལ་ཡང་ཟེར་དུས་ཙམ་པ། ཕྱི་རོལ་དོན་དུ་མེད་ཟེར་ཡས་ཀྱི་ཤེས་བྱ་དེ་ལ་ཡང་ཤིན་ཏུ་བདག་མེད་ཤེས་པར་བྱ་ཟེར་དུས། ཕྱི་རོལ་དོན་དུ་མེད་པའི་བདག་མེད་ཀྱི་སྒང་ལ་ཤིན་ཏུ་བདག་མེད་ཟེར་དུས་བདེན་པར་མེད་པའི་བདག་མེད་ཕྲ་མོ་ཅིག་ཤེས་ཀྱི་ཡོད་རེད་ལ། ཤིན་ཏུ་བདག་མེད་ཤེས་པར་བྱ་ཞེས་དང་། ཚུལ་གཉིས་ཤིང་རྟ་ཞོན་ནས་སུ། ད་བྱས་ཙང་ཀ་ཅིག་གི་དབུ་མ་རྒྱན་གྱི་ནང་ལ་ག་རེ་གསུངས་རེད་ལབ་ན། ངས་ད་རིང་མར་བཤད་ཡ་དེ་ཚུལ་གཉིས་ཀྱི་ཤིང་རྟ་ཞོན་ནས་བཤད་ཀྱི་ཡིན་ལབ་རེད། ཚུལ་གཉིས་དེ་སེམས་ཙམ་པས་བཤད་པའི་ཕྱི་དོན་མེད་པའི་ཚུལ་གཅིག་དབུ་མ་པས་བཤད་པའི་བདེན་པར་མེད་པའི་ཚུལ་གཅིག་གཉིས་རེད། རེད་སོང་ཨ། དེ་འདྲའི་གི་ཚུལ་གཉིས་ཀྱི་ཤིང་རྟ་ཞོན་ནས་སུ། རིགས་པས་སྲབ་མགྱོགས་འཇུ་བྱས་པ། རིགས་པ་དེ་འདྲའི་ལ་བརྟེན་ནས་དེ་དག་དེ་ཕྱིར་ཇི་བཞིན་དོན། ཐེག་པ་ཆེན་པོ་པ་ཉིད་དུ། སྐབས་འདིར་ཨ་ནི་ཐེག་པ་ཆེན་པོ་གི་ལྟ་བ་དེ་ཨ་ནི་སྒྲུབ་ཀྱི་ཡོད། ཐེག་པ་ཆེན་པོའི་དོན་སྒྲུབ་ཀྱི་ཡོད་གསུངས་རེད། ད་དེའི་ལུང་འདི་གི་དོན་དག་སྙིང་པོ་འོག་ཏུ་ཡོད་ཅེས་གསུངས་པ་ལྟར། ད་འདིར་ད་སློབ་དཔོན་ཞི་བ་འཚོ་གི་ལུགས་རྡོག་རྡོག་དེ་འདི་རེད། ད་དེ་རྟགས་བརྒྱབ། ཐ་སྙད་དུ་ཕྱི་རོལ་གྱིས་སྟོང་པའི་རྣམ་པར་རིག་པ་ཙམ་གྱི་ཚུལ། ཚུལ་གཅིག་བྱས། ཚུལ་གཉིས་ཤིང་རྟ་ཞོན་ནས་སུ་ཞེས་པའི་ཚུལ་གཅིག་འདི་རེད། ཐ་སྙད་དུ་ཕྱི་རོལ་གྱིས་སྟོང་པའི་རྣམ་པར་རིག་པ་ཙམ་གྱི་ཚུལ་གཅིག་དོན་དམ་པར་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་ཟེར་དུས་བདེན་པར་མེད་པ་དེ་རེད། ངོ་བོ་ཉིད་ཀྱིས་མེད་པའི་ཚུལ་གཉིས། འོ་ད་ཚུལ་གཉིས་འདུག་བ། ཚུལ་གཉིས། འོ་དེ་འདྲའི་གི་ཚུལ་འདི་གཉིས་ཀྱི་སྒོ་ནས་ཐེག་པ་ཆེན་པོ་ཐོབ་པར་བྱེད་པ་ཡིན་པར་གསུངས། ད་འོ་ན། སློབ་དཔོན་ཞི་བ་འཚོ་གི་སྐབས་སུ་བབ་པ་སྟོང་ཉིད་སྒྲུབ་པའི་རིགས་པ་ག་རེ་རེད་ཟེར་ན། སྐབས་བབ་ངོ་བོ་ཉིད་མེད་པའི་རིགས་པ་ནི་བྱས། དེ་ལ་སྤྱིར་ངོ་བོ་ལ་དཔྱོད་པ་སྤྱི་དུ་བྲལ་གྱི་གཏན་ཚིགས། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། གྲངས་ལ་དཔྱོད་པ་མུ་བཞི་སྐྱེ་འགོག་གི་གཏན་ཚིགས། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ལྔ་ཡོད། དེ་ཡང་སློབ་དཔོན་ཞི་འཚོ་དཔོན་སློབ་གཏན་ཚིགས་ལྔ་ཡི་ནང་ནས་སྤྱི་དུ་བྲལ་གྱི་གཏན་ཚིགས་ལ་མཆོག་ཏུ་བསྔགས་པ་མཛད། ད་འདི་རེད། སོ་སོ་སོ་འདུག་བ། སློབ་དཔོན་སོ་སོ་སོ། སློབ་དཔོན་ཞི་བ་འཚོ་གིས་སྟོང་ཉིད་སྒྲུབ་པའི་རིགས་པ་མང་པོ་ཡོད་རེད་དེ། དེ་ནང་ནས་སྤྱི་དུ་བྲལ་གྱི་རིགས་པ་དེ་ཨ་ནི་ཡག་ཤོས་མཆོག་ཏུ་བསྔགས་པ་མཛད་རེད། དེ་མཆོག་ཏུ་བསྔགས་པ་མཛད་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། གནས་གཞི་ཚང་བའི་གཏན་ཚིགས་ཡིན་པའི་ཕྱིར་ལབ་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ཆོས་ར་ནང་ལ། སྤྱི་དེ་འདྲ་གི་གཏན་ཚིགས་ཆོས་ཅན། ཁྱོད་ལ་སློབ་དཔོན་ཞི་བ་འཚོ་ཡིས་མཆོག་ཏུ་བསྔགས་པ་མཛད་པ་ཡིན་པར་ཐལ། འདོད། བསྔགས་པ་མཛད་དེ། གནས་གཞི་ཚང་བའི་གཏན་ཚིགས་ཡིན་པའི་ཕྱིར། ད་གནས་གཞི་ག་རེ། དགག་བྱ་ངེས་པའི་གནས། གཅིག་བྲལ་ངེས་པའི་གནས། དུ་བྲལ་ངེས་པའི་གནས། ཁྱབ་པ་ངེས་པའི་གནས་ཟེར་གནས་བཞི་ཡོད་རེད། དེ་བ་ད་འོག་ལ་ཡོང་རྒྱུ་བྱས། གནས་གཞི་ཚང་བའི་གཏན་ཚིགས་ཡིན་པའི་ཕྱིར་ཟེར་དེ་རེད། དབུ་མ་རྒྱན་ལས། ད་འདི་གི་ལུང་འདི་འདིར་འདུག་ཁུངས་གཏུགས་ས། བདག་དང་གཞན་མེད་དངོས་འདི་དག། བདག་ཡིན་ན་ཡང་འདྲ། གཞན་ཡིན་ན་ཡང་འདྲ། སུས་ཕར་ལབ་བསྡད་པའི་དངོས་པོ་རྣམས་ཆོས་ཅན། དངོས་པོ་འདི་དག་ཆོས་ཅན། ཡང་དག་པར་ནི་ཟེར་དུས་བདེན་པར་གྲུབ་པའི་ཚུལ་གྱིས་ལབ་པ་རེད། གཅིག་པ་དང་དུ་མའི་དངོས་དང་བྲལ་བའི་ཕྱིར་ཟེར་དུས་བདེན་པར་གྲུབ་པའི་ཚུལ་གྱིས་གཅིག་ཡང་མ་ཡིན་དུ་མ་ཡང་མ་ཡིན་པའི་ཕྱིར་རྟགས་བཀོད་རེད། རེད་བ། རང་བཞིན་མེད་དེ་ཞེས་པའི་ཚིག་འདི་གི་བསྒྲུབ་བྱའི་ཆོས་རེད། རང་བཞིན་གྱིས་ཡོད་མ་རེད་ལབ་པ་རེད། ད་འདི་རང་བཞིན་གྱིས་ཡོད་མ་རེད་ཟེར་ཡ་དེ། བདེན་པའི་རང་བཞིན་གྱིས་མེད་པ། བདེན་པར་གྲུབ་པའི་ཚུལ་གྱིས་རང་བཞིན་གྱིས་མེད་དེ། བསྒྲུབ་བྱའི་ཆོས་རེད། ད་རྟགས་བཀོད་ཚར་སོང་བ། ཆོས་ཅན་བཙུགས་སོང་བ། བདག་དང་གཞན་མེད་དངོས་འདི་དག་ཟེར་དུས་རྩོད་གཞི་ཆོས་ཅན། ཡང་དག་པར་ནི་གཅིག་པ་དང་དུ་མའི་དངོས་དང་བྲལ་བའི་ཕྱིར་ཟེར་དུས་རྟགས། རང་བཞིན་མེད་དེ་ཟེར་དུས་བསྒྲུབ་བྱའི་ཆོས། བདེན་པའི་རང་བཞིན་མེད་དེ། གཟུགས་བརྙན་བཞིན་ཟེར་དུས་མཐུན་དཔེ་ཡང་དག་གཟུགས་བརྙན་བཞིན་ཞེས་གསུངས་པ་ལྟར། ད་རྡོག་རྡོག་འདི་རེད། བདག་ཆོས་ཅན། བདེན་པར་མེད་དེ། བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར། དཔེར་ན་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་བཞིན། འགྲིག་སོང་བ། ད་ཁྱེད་རང་ཚོས་འདི་ནང་ལ་ཤེས་དགོས་རེད་བ་ཡི། གནས་བཞི་དེ་དེ། བདག་ཆོས་ཅན། བདེན་པར་མེད་དེ་ལབ་སོང་ཨ། བདེན་པར་མེད་དེ་ཞེས་པའི་ཚིག་འདི་གིས་བདེན་པར་མེད་པའི་གི་ལོག་ཕྱོགས་དེ་ག་རེ། བདེན་པར་གྲུབ་པ། འོ་དགག་བྱ་ངེས་པའི་གནས་ཟེར་དུས་ཞོག་ལབ་ན་བདེན་གྲུབ་ངེས་པའི་བདེན་གྲུབ་ངོས་ག་ས་བདེན་པར་གྲུབ་པའི་གྲུབ་ཚད་ངོས་འཛིན་པ་དེ་རེད། རེད་སོང་ཨ། དགག་བྱ་ངེས་པའི་གནས་ཟེར་དེ་ཧ་གོ་སོང་བས། དགག་བྱ་ངེས་པའི་གནས་ཞོག་བདེན་པར་གྲུབ་ན་གྲུབ་ཚུལ་འདི་འདྲ་རེད། བདེན་པར་འཛིན་ན་འཛིན་ཚུལ་འདི་འདྲ་རེད་ཟེར་ནས་ཤེས་པ་དེ་ལ་དགག་བྱ་ངེས་པའི་གནས་བྱས། ད་འདི་ནི་རྟགས་འདི་ལ་རྟགས་ག་ས་བདག་ཆོས་ཅན་བདེན་པར་མེད་དེ། ཨང་ཀི་བྲིས་ཨ། བདེན་པར་གྲུབ་པའི་གཅིག་དང་ཨང་ཀི་གཅིག་བྲིས་དང་། བདེན་པར་གྲུབ་པའི་གཅིག་དང་། དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཨང་ཀི་གཉིས་བྲིས་དང་། ད་ཨང་ཀི་གཉིས་ཡོད་ཙང་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར། ད་མ་གྲུབ་པ་དེ་ཡར་འཁྱེར་དགོས་རེད་བ། བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ། བདེན་པར་གྲུབ་པའི་དུ་མ་མ་གྲུབ་ལབ་དགོས་རེད་བ། བྱས་ཙང་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་པ་དེ་གཅིག་བྲལ་ངེས་པའི་གནས། བདེན་པར་གྲུབ་པའི་དུ་མར་མ་གྲུབ་པ་དེ་དུ་བྲལ་ངེས་པའི་གནས་ཟེར་དེ་རེད། འགྲིག་སོང་ཨ། ད་གཞི་ནས་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་ཡིན་པས་ཁྱབ་པ་བརྗོད་རོགས་ཡ། བདེན་པར་མེད་དེ་ཨ་ནི་ག་རེ། བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་མ་གྲུབ་པའི་ཕྱིར། ད་ཁྱབ་པ་སློང་དང་། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་ན་བདེན་པར་མེད་པས་ཁྱབ་ཟེར་གྱི་འདུག་བ། དེ་ཁྱབ་པ་ངེས་པའི་གནས་འདུག་ཟེར་ནས་གནས་བཞི། དཔེར་ན་མེ་ལོང་ནང་བཞིན་སུ་ཞེས་པ་དེ་ཡིན། རྩ་བའི་རྟགས་དེ་ཡི་ཕྱོགས་ཁྱབ་སྒྲུབ་ཚུལ་ལ་གཉིས། ཕྱོགས་ཆོས་དང་ཁྱབ་པ་སྒྲུབ་ཚུལ་ལོ། དང་པོ་ཕྱོགས་ཆོས་སྒྲུབ་པ་ལ་གཉིས། བདེན་པའི་གཅིག་བྲལ་དུ་སྒྲུབ་པ་ཨང་ཀི་གཅིག་བྲིས། དེ་རེད། ད་གནས་བཞི་གི་ནང་ནས་གཉིས་པ་འདི་རེད། གནས་དང་པོ་དགག་བྱ་ངེས་པའི་གནས། གནས་གཉིས་པ་བདེན་པའི་གཅིག་བྲལ་དུ་ངེས་པའི་གནས་ཟེར་དེ་སྒྲུབ་དགོས་རེད། ད་གཅིག་བྲལ་དུ་སྒྲུབ་པ། དུ་བྲལ་དུ་སྒྲུབ་པ་ཞེས་པའི་བདེན་པར་གྲུབ་པའི་དུ་བྲལ་སྒྲུབ་དགོས་ཡོད་ཙང་དུ་བྲལ་ངེས་པའི་གནས་དེ་སྒྲུབ་དགོས་པ་རེད་ད། སྒྲུབ་པའོ། ད་འདི་ནི་མར་གཅིག་བསུབ་བཞག་ད་ཚིག་གཅིག་སྣོན་པ་སླེབས་ཤག་དང་པོ་ནི་མ་བསུབ་པ། དང་པོ་ནི་བདག་ཆོས་ཅན། བདེན་པར་གྲུབ་པའོ་ཟེར་བར་དུ་ཤོག་གུ་96། ཐིག་ཕྲེང་དང་པོ། འདི་བར་དུ་ཐོད་པ་སླེབས་ཤག་ཚིག་དང་པོ་ནི་བདག་ཆོས་ཅན་བདེན་པར་གྲུབ་པའོ་ཟེར་འདུག་པས། 96། འོ་འདི་བར་དུ་བསུབ་དང་། དང་པོ་ནི་ཟེར་ཏག་ཏག་མ་གི་འོ་དེ་གི་འགྲིག་གོ་ར། གཅིག་རྙེད་སོང་ངས། འོ་འདི་ཅིག་བྲིས་ཨ། ཨ་ཡ། ད་ལྟ་ག་པར་སླེབས་སོང་། བདེན་པའི་གཅིག་བྲལ་དུ་སྒྲུབ་པ་དང་དུ་བྲལ་དུ་སྒྲུབ་པའོ་ཕྱིན་སོང་བ། ད་འདིར་མར་བསུབ་ཟེར་ཡིན་པ། དང་པོ་ནི། བདག་ཆོས་ཅན་བདེན་པར་བྱས་གྲུབ་པའོ་ཟེར་གྱི་ཡི་གེ་ནག་པོ་ཞིག་འདུག་བ། འོ་དེ་བསུབ་བཞག་བསུབ། ད་འདི་ཏག་ཏག་ཡོད་རེད་དེ། དང་པོ་ནི་ཟེར་འདུག་བ། དེ་ནི་མར་ཏག་ཏག་ཡོད་རེད། ཡ། དང་པོ་ནི་བྱས། གར་འདུག་ཤོག་གུ་རག་མ་སོང་ངས། འདི། ཁྱེད་རང་འདུག་བས། འོ་ཡ། ཡ་ད་འགྲིག་སོང་ཨ། ད་བསུབ་པ། ད་དང་པོ་ནི་ཟེར་དེར་མ་ཟེར་ཡ། དང་པོ་ནི་ཟེར་དེ་ག་རེ་རེད་ཝེ། དང་པོ་ནི་ག་རེ། བདེན་པའི་གཅིག་བྲལ་སྒྲུབ་པ་དེ་རེད་བ། བདེན་པའི་གཅིག་བྲལ་སྒྲུབ་པ་དེ། ད་བདེན་པའི་གཅིག་བྲལ་སྒྲུབ་པ་དེ་ཟེར་ཡ། དང་པོ་ནི་བདག་ཆོས་ཅན། བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་སྟེ་ཆ་བཅས་ཡིན་པའི་ཕྱིར། ཡ་ག་རེ་ལབ་སོང་ཝེ། བདག་ཆོས་ཅན་ག་རེ། བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་སྟེ་ཆ་བཅས་ཡིན་པའི་ཕྱིར། དེ་རེད། ད་ཆ་བཅས་དེ་ང་ཚོ་ཤེས་ཀྱི་ཡོད་པ། ག་རེ་ཟ་དེ། རང་གི་ཆ་ཤས་སུ་གྱུར་པའི་ཆ་དུ་མ་དང་བཅས་པ་ཡིན་ན་ཆ་བཅས་ཡིན་པས་ཁྱབ་རེད་བ། བྱས་ཙང་ཆ་བཅས། ད་འདི་ལ་གནད་འགག་དེ་ག་རེ་ཟེར་ན་འདི་རེད་དེ། བསམ་བློ་གཏོང་ས་ཡོད་ན་མེད་ན་དེ། བདེན་པར་གྲུབ་པ། བདག་ཆོས་ཅན་ཟེར་ཆོས་ཅན་བྱས། བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་སྟེ། བདེན་པར་གྲུབ་པའི་གཅིག་ཏུ་གྲུབ་ན་ཧ་གོ་སོང་བ། བདེན་པར་གྲུབ་པའི་རེད་ད། བདེན་པར་གྲུབ་པའི་གཅིག་ཏུ་གྲུབ་ན། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་གཅིག་ཏུ་གྲུབ་དགོས་རེད། དཔེར་ན་བདག་རེད་ད། བདག་དེ། བདེན་པར་གྲུབ་པའི་གཅིག་ཏུ་གྲུབ་ན་བདག་དེ་ག་རེ་ཆགས་བསྡད་རེད། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པའི་གཅིག་ཏུ་གྲུབ་དགོས་རེད། དེ་གྲུབ་ཚུགས་ན་ག་རེ་ཆགས་བསྡད་རེད། རང་དབང་བའི་གཅིག་ཏུ་གྲུབ་དགོས་རེད། ཧ་གོ་སོང་ང་། རང་དབང་བའི་གཅིག་ཏུ་གྲུབ་ན་བདག་དེ་རེད་ད། བདག་དེ་རང་དབང་བའི་གཅིག་ཏུ་གྲུབ་ན་ལྟོས་མེད་ཀྱི་གཅིག་ཏུ་གྲུབ་དགོས་རེད། བདག་དེ་ལྟོས་མེད་ཀྱི་གཅིག་ཏུ་གྲུབ་ན་བདག་དེ་ཕུང་པོ་ལ་མ་ལྟོས་དགོས་རེད། ཧ་གོ་སོང་ངས། བདག་དེ་ཕུང་པོ་ལ་མ་ལྟོས་ན་བདག་ཆ་བཅས་ཡིན་ཟེར་ནས་བཞག་ཐུབ་ཀྱི་མ་རེད། བདག་ཆ་བཅས་ཡིན་ལབ་ཡས་དེ་ག་རེ། ཕུང་པོའི་ཆ་དང་བཅས་པའི་ཕྱིར་འདི་རེད་བ། རང་གི་ཆ་ཤས། བདག་ཟེར་དུས། གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་ཆ་མང་པོ་དང་བཅས་ནས་བཞག་དགོས་རེད་བ། བྱས་ཙང་འདི་ཡིན་དུས་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་སྟེ་ཆ་བཅས་ཡིན་པའི་ཕྱིར་ལབ་ཡོང་དུས་ཆ་བཅས་ཡིན་ན་བདེན་པར་གྲུབ་པའི་གཅིག་དེ་བཞག་ཐུབ་ཀྱི་ཡོད་མ་རེད། བདེན་པར་གྲུབ་པའི་གཅིག་ཡིན་ལབ་ན་ཆ་བཅས་བཞག་ཐུབ་ཀྱི་མ་རེད། ཐུག་ས་ག་པར་ཐུག་རེད། བདེན་པར་གྲུབ་པའི་གཅིག་ཡིན་ན་རང་དབང་གི་ཡོད་པ་ཆགས་འགྲོ་གི་ཡོད་རེད། རེད་སོང་བ། གནད་འགག་དེ་དེ་རེད་ད། བདག་ཆོས་ཅན་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་སྟེ་ཆ་བཅས་ཡིན་པའི་ཕྱིར་བྱས། ད་གཉིས་པ་དེ་གཉིས་པ་ཁྱེར་ཤོག་གཉིས་པ་ག་རེ། དུ་བྲལ་སྒྲུབ་པ། དེ་ལས་སླ་པོ་རེད། བདེན་པར་གྲུབ་པའི་གཅིག་དེ་ཁེགས་ཚར་ན་བདེན་པར་གྲུབ་པའི་དུ་མ་དེ་ཡོད་མ་རེད་ཟེར་ལབ་ཆོག་རེད། སྒོར་མོ་གཅིག་དེ་མེད་ན་སྒོར་མོ་གཉིས་མེད་པས་ཁྱབ་རེད་བ། ཨ་ཁྱབ། ཨོ་ཁྱབ་ཀྱི་མ་རེད་མདོག་མདོག་བྱེད་ཀྱི་འདུག་ད། སྒོར་མོ་གཅིག་མེད་ན་གཉིས་མེད་པས་ཁྱབ་རེད་བ། གཉིས་མེད་ན་གཅིག་མེད་པས་ཁྱབ་ཀྱི་མ་རེད་བ། འོ་དེ་ནང་བཞིན་བྱས་ད་དེ་ནི་མ་འདས་ཟེར་ཡ་དེ། གཉིས་པ་ནི་ཡང་དེ་ཆོས་ཅན། བདེན་པར་གྲུབ་པའི་དུ་མར་མ་གྲུབ་སྟེ་བདེན་པར་གྲུབ་པའི་གཅིག་ཁེགས་པའི་ཕྱིར། ད་དཔེ་དེ་བསམ་སྟངས་འགྲིག་རེད་དེ། དཔེར་ན། གསོག་བྱེད། ཡར་བསགས་ཡག་གི། སྒོར་མོ་100་བསགས་པ་ལ་སྒོར་མོ་1་དགོས་རེད་བ། ནས་ཀྱི་ཕུང་པོ་100། ནས་འབྲུ་100་བསགས་པ་ལ་ནས་གཅིག་དགོས་རེད་བ། དེ་ནང་བཞིན་གསོག་བྱེད་ནས་རྡོག་གཅིག་མེད་ན་བསགས་པའི་ནས་ཕུང་མི་འབྱུང་བ་བཞིན་ནོ། ད་འགྲིག་གི་འདུག་བ། ད་འདི་ལས་སླ་རེད། ད་དེ་ན་མ་འགྲོ། ད་གཉིས་པ། རྩ་བའི་རྟགས་དེ་ཡི་ཁྱབ་པ་སྒྲུབ་པ། རྩ་བའི་རྟགས་དེ་ཡི་ཁྱབ་པ་སྒྲུབ་པ་ལ་གཉིས། རྗེས་ཁྱབ་དང་ལྡོག་ཁྱབ་བོ། དང་པོ་ནི། བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་ན་བདེན་པར་མ་གྲུབ་པས་ཁྱབ་སྟེ། དཔེར་ན། སྤྱིར་གཅིག་དང་དུ་མ་གང་རུང་དུ་མེད་ན་མེད་པས་ཁྱབ་པའི་ཕྱིར། རེད་བ། སྤྱིར་ཤེས་བྱ་ལ་གཅིག་ཏུ་ཡང་མེད། དུ་མ་ཡང་མེད་ན་མེད་པས་ཁྱབ་རེད་བ། ཤེས་བྱ་ལ་གལ་ཏེ་ཡོད་ན་ཡང་ན་གཅིག་གི་ཚུལ་དུ་ཡོད་དགོས་རེད། ཡང་ན་དུ་མའི་ཚུལ་དུ་ཡོད་དགོས་རེད་བ། གཅིག་དང་དུ་མ་གང་རུང་ནང་ལ་མེད་ན་མེད་པས་ཁྱབ་ཨ་རེད། འོ་དེ་ནང་བཞིན་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མེད་ན་བདེན་པར་མེད་པས་ཁྱབ་རེད། འོ་དེ་རེད། ཁྱབ་པའི་ཕྱིར། གཉིས་པ་ལྡོག་ཁྱབ་ནི། བདེན་པར་གྲུབ་ན་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་གྲུབ་པས་ཁྱབ་སྟེ། དཔེར་ན་སྤྱིར་ཡོད་ན་གཅིག་དང་དུ་མ་གང་རུང་དུ་ཡོད་པས་ཁྱབ་པ་གང་ཞིག་མཚུངས་པའི་ཕྱིར། ལས་སླ་པོ་འདུག་བ། ཡོད་ན་གཅིག་དང་དུ་མ་གང་རུང་དུ་ཡོད་དགོས་རེད་བ། དེ་ནང་བཞིན་བདེན་པར་ཡོད་ན། བདེན་པར་གྲུབ་ན། ཡང་ན་བདེན་པར་གྲུབ་པའི་གཅིག་ཡིན་དགོས་རེད། ཡང་ན་བདེན་པར་གྲུབ་པའི་དུ་མ་གང་རུང་དུ་ཡོད་དགོས་རེད། དེ་རེད། ད་འདི་བར་དུ་གོ་བདེ་པོ་ཐོག་ནས་འགྲེལ་བཤད་བརྒྱབ་ན་དེ་རེད། རེད་སོང་བ། ད་མ་གཅིག་ཞིབ་ཕྲ་ཅིག་བསམ་བཏང་ན་ཨ་ནི་ཚད་མ་རྣམ་འགྲེལ་ནས་གསུངས་པའི་རྗེས་ཁྱབ་ཟེར་དུས་ཙམ་པ་རྗེས་ཁྱབ་སྒྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་རེད། རྟགས་ཀྱི་མཚན་གཞི་ངེས་པའི་ཚད་མ། དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ། ཨ་ནི་ག་རེ་ཡིན་གོ། དགག་བྱ་སྒྲུབ་བྱེད་དངོས་འགལ་ངེས་པའི་ཚད་མ། དེ་འདྲའི་སྒང་ནས་བསམ་བློ་གཏིང་ཟབ་པོ་བཏང་ནས་འགྲོ་ཡ་ཅིག་ཡོད། ད་འདི་ཟེར་བ་དེ། ཡང་ཞིབ་པར་བྱས་ན་རྗེས་ཁྱབ་ངེས་བྱེད་ཀྱི་ཚད་མ་གསུམ་ལ་བརྟེན་ནས་ཁྱབ་པ་གཉིས་ངེས་པར་བྱ་བའོ། འོ་ད་འདིའི་སྐོར་འདི་ཞུ་མི་དགོས་པ་བྱས། ད་དུས་ཚོད་མང་པོ་འགོར་ས་རེད། ད་དེ་ནས་འདི་རིང་ཞུ་གི་དེ། སྟོང་ཉིད་སྒྲུབ་པའི་རིགས་པ་གཞན་རྣམས་ནི་ཟེར་དུས་ག་རེ་ཡིན་གོ། ད་སྤྱི་དུ་བྲལ་མ་ཡིན་པའི་གི་ག་རེ་ད་ལྟ་གཞན་ཡོད་བ། མུ་བཞི་སྐྱེ་འགོག་གི་གཏན་ཚིགས། ཡོད་མེད་སྐྱེ་འགོག་འོ་དེ་ཚོ་ལ་རེད་ད། སྟོང་ཉིད་སྒྲུབ་པའི་རིགས་པ་གཞན་རྣམས་ནི་འདིར་མང་བར་འགྱུར་བས་མ་བྲིས་སོ། མདོར་ན་ལུགས་འདིར་གོང་གསལ་རིགས་པ་ལ་བརྟེན་ནས། ད་འདི་འདྲ་ད་ཚུར་མདོར་བསྡུ་གི་ཡིན་ད། ཚོན་ཁྲ་བརྒྱབ་པ། ད་ཚུར་མདོར་བསྡུས་ན། ད་དབུ་མ་རང་རྒྱུད་པའི་ལུགས་ལ་སྟོང་པ་ཉིད་ཟེར་ཡ་དེ་བསམ་བློ་བཏང་ནས་ག་འདྲ་ཅིག་གི་ཐོག་ནས་ཤེས་དགོས་རེད་ལབ་ན་དེ། མདོར་ན་ལུགས་འདིར་གོང་གསལ་རིགས་པ་ལ་བརྟེན་ནས་མཐའ་གཉིས་སྤངས་པའི་དབུ་མའི་ལམ་སྟེ། ཆོས་རྣམས་བདེན་པར་མེད་ཀྱང་བློ་གནོད་མེད་ལ་སྣང་ཙམ་མམ་ཐ་སྙད་ཀུན་རྫོབ་ཙམ་དུ་གྲུབ་པར་ཤེས་པར་བྱ། ཅེས་འགྲིག་སོང་བས། འོ་ད་དེ་རེད། རེད་སོང་བ། དོ་སྣང་སྤྲད་དོ། དོ་སྣང་སྤྲད་ཨ། རྟགས་ཅིག་རྒྱག་ཨ་དེ། མདོར་ན་ལུགས་འདིར་གོང་གསལ་རིགས་པ་ལ་བརྟེན་ནས་མཐའ་གཉིས་སྤངས་པའི་དབུ་མའི་ལམ་ལབ་སོང་ཨ། ཨོ་ཡི་ག་རེ་ཟེར་སོང་། མཐའ་གཉིས་སྤངས་པའི་དབུ་མའི་ལམ། དེ་ག་འདྲ་རེད་ད་དེ་ཟེར་ཡ་དེ། ཆོས་རྣམས་བདེན་པར་མེད་ཟེར་དུས་མཐའ་ག་རེ་སྤངས། ཨོ་ཡི། ཆོས་རྣམས་བདེན་པར་མེད་ཟེར་དུས་མཐའ་ག་རེ་སྤངས། རྟག་མཐའ་ཞོག་བདེན་པར་ཡོད་པ་དེ་རེད་བ། བྱས་ཙང་ཆོས་རྣམས་བདེན་པར་མེད་ཟེར་དུས་བདེན་པར་ཡོད་པའི་རྟག་མཐའ་དེ་བཀག་འགྲིག་སོང་བ། རྟག་མཐའ་ལས་བྲལ། ཆོས་རྣམས་བདེན་པར་མེད་ཀྱང་། ད་ཆོས་རྣམས་བདེན་པར་མེད་ན་མཐའ་ཡིན་ན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་མ་རེད། ཡོད་རེད། ཡོད་སྟངས་ག་འདྲ་ཡོད་རེད་ཟེར་ན་དེ། བློ་གནོད་མེད་ལ་སྣང་ཙམ་མམ། ཐ་སྙད་ཀུན་རྫོབ་ཏུ་གྲུབ། ཡ། བློ་གནོད་མེད་ལ་སྣང་ཙམ་དུ་ཡོད། དོན་དག་མདོར་བསྡུ་ན་བློ་གནོད་མེད་ལ་སྣང་བའི་དབང་གིས་ཡོད། བློ་གནོད་མེད་ལ་སྣང་བའི་དབང་གིས་ཡོད་ཙང་ཡོད་རེད་བ། ཡོད་པ་ཡིན་ཙང་མེད་པ་མ་རེད་བ། དེ་ཡིན་ཙང་ཆད་མཐའ་བཀག་རེད་སོང་བ། ཆད་མཐའ་བཀག་སོང་བ། འོ་འདུག་སེ་བྱས་ནས་ད་ཁྱེད་རང་ཚོ་འདི་ལབ་ཐུབ་པ་བྱས། སློབ་སྦྱོང་ཆེ་ཆེ་བྱས་ནས་རང་རྒྱུད་པའི་ལུགས་ལ་དབུ་མ་ཞོག་ལབ་ན་འོ་དེ་ལབ་དགོས་རེད་ད། བདེན་པར་མེད་ཞེས་པ་དེ་གི་རྟག་མཐའ་བཀག་བྱས། བློ་གནོད་མེད་ལ་སྣང་བའི་དབང་གིས་ཡོད། སྣང་ཙམ་དུ་ཡོད། ཀུན་རྫོབ་ཏུ་ཡོད་ཞེས་པས་ཆད་མཐའ་བཀག་དེ་འདྲའི་གི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ་དེ་དབུ་མ་རང་རྒྱུད་པའི་ལུགས་ཀྱི་དབུ་མ་ཡིན། འགྲིག་སོང་ངས། ཡ་དབུ་མ་རང་རྒྱུད་ལུགས་ཀྱི་དབུ་མ་ཧ་གོ་སོང་ངས། ཨོ་ད་འདི་རེད་ད། དབུ་མ་ངོ་སྤྲོད་ཡོད་རེད་ད། ཡ་ད་འདི་འགྲིག་ཤག་ཡ། ད་དེ་ནས་འདི་འགྲིག་སོང་ཡ། ད་དེ་ནས་བྱས་ནས། དེ་འོག་དེ་ཅིག་ཀློག་ཨ་ནི་བཞག་བཞག་གོ་རོ། གསུམ་པ་དེ་ཡི་ཀུན་རྟོག་ལྡོག་ཚུལ་ནི་ད་ལས་སླ་བོ་རེད། དབུ་མ་རྩ་བ་ཤེས་རབ་ལས། ལས་དང་ཉོན་མོངས་ཟད་པས་ཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཞེས་གསུངས་པ་ལྟར། ལུགས་འདིར་ཡང་ཆོས་ཀྱི་བདག་འཛིན་གྱི་གང་ཟག་གི་བདག་འཛིན་དང་། ཆགས་སྡང་ཉོན་མོངས་སོགས་ཀུན་རྟོག་ཀུན་གྱི་གཞིའམ་རྟེན་བྱས་པས་ཆོས་ཀྱི་བདག་འཛིན་ལྡོག་པས། ཕྱིན་ཅི་ལོག་གི་ཀུན་རྟོག་ལྡོག་པ་ཡིན་ནོ། ད་ཡ་ཚིག་བཟང་པོ་དེ་ལ་བཞག་ཞུ། ད་ང་ཚོ་ཚང་མ་ཀུན་རྟོག་ལྡོག་ཡ་ཡིན་ད། འཇམ་པའི་